ལགས་སོ། ཨ་ནི་ད་ལྟ་ང་ཚོས་བདུན་ཕྲག་སྔ་མ་ནང་བཞིན་བྱས་བྱས་རེད་བ། ཨ་ནི་ད་ལྟ་ཕལ་ཆེར་དེ་རིང་ཆུ་ཚོད་དང་པོ་ཚོད་རུ་དེ་ཨ་ནི་ད་ལྟ་ང་ཚོས་དབུ་མ་འཇུག་པའི་སྟོད་ནས་མར་ད་ལྟ་ལྷག་པར་དུ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ད་ལྟ་དགག་བྱ་བདེན་གྲུབ་ངོས་འཛིན་རེད། ཨ་ནི་དེ་ལྟར་འཛིན་པའི་བློ་བདེན་འཛིན་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་མེད་བྱས། དེ་འདྲའི་ད་ལྟ་དབུ་མ་འཇུག་པའི་ད་ལྟ་འགྲེལ་པ་ད་ལྟ་ང་ཚོས་ལྟ་དེ་ད་ལྟ་རྗེ་རིན་པོ་ཆེས་མཛད་པའི་དབུ་མ་དགོངས་པ་རབ་གསལ་ནང་ལ་གང་གསལ་བ་དེ་གཞི་བཞག་བྱས་ནས་ང་ཚོ་མར་དེ་དཔེ་ཆ་ལ་གཞི་བཞག་གི་བཞག་གི་བྱས་ནས་ང་ཚོ་བགྲོ་གླེང་ཞུ་ཡ་ཡིན། ཨ་ནི་དེའི་རྗེས་ནས་ཨ་ནི་ང་ཚོའི་ཁ་སང་དགེ་བཤེས་ལགས་ཀྱིས་ཨ་ནི་ད་ལྟ་དབུ་མ་འཇུག་པའི་འཛིན་གྲྭ་ནང་ལོགས་ལ་སློབ་ཁྲིད་གནང་བཞག་པའི་གི་ཨ་ནི་གནད་དོན་གྱི་ཐད་ལ་ཡང་རྣམ་པ་ལྷན་རྒྱས་ཚོ་ནང་ཅིག་དོགས་པ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཞུ་རོགས་བྱས་ན་དེའི་ཐོག་ལ་ང་ཚོ་བགྲོ་གླེང་ཞུ་ཆོག་གི་རེད་བ། འོ་དེ་འདྲ་ཅིག་ཡིན། ཨ་ནི་ད་ལྟ་ངས་དབུ་མ་འཇུག་པའི་དཔེ་ཆ་དེ་ངས་ད་ལྟ་དགོངས་པ་རབ་གསལ་དཔེ་ཆ་དེ་ངས་སི་ཀི་རིན་ཤེར་བྱས་ཆོག་ཨ་ནི་དེ་དང་འབྲེལ་བྱས་ན་རྣམ་པ་ལྷན་རྒྱས་ཚོ་དྲི་བ་ཡོད་པ་ཡིན་ན་ར་དོགས་པ་ཡོད་པ་ཡིན་ན་གསུང་རོགས་གནང་། ད་འདི་ཕལ་ཆེར་ང་ཚོ་ཁ་སང་དེ་ནས་མར་བྱས་བྱས་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་ལུང་གི་ད་ལྟ་ཁུངས་ཁ་ཤས་ཤིག་དྲངས་འདུག་འདི་བྱས། ཡིན་ན་ད་མདོར་བསྡུས་པ་ནི་ས་བཅད་བྱས་པ་ནི་འདི་རེད་བ། ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེན་འཛིན་ངོས་བཟུང་བ་ལ་ཨ་ནི་དབུ་མ་ཐལ་འགྱུར་གྱི་ལུགས་ལ་ཨ་ནི་ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་གྱིས་འཇུག་ཚུལ་ཤེས་ན་དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བདེ་བླག་ཏུ་ཤེས་པར་འགྱུར་བས། གལ་སྲིད་རྟོག་པས་བཞག་སྟངས་ལ་ནི་རྟོག་པས་བཞག་པ་ལབ་ན་ག་རེ་ཡིན་མིན་རེད་བ། བཞག་ཙམ་ལབ་པའི་གོ་བ་དེ་ཨ་ནི་ཆགས་པ་ཡིན་ན། ཨ་ནི་རྟོག་པས་བཞག་ཙམ་མ་ཡིན་པའི་ཨ་ནི་བདེན་པར་གྲུབ་པ་རེད་བ། བདེན་གྲུབ་ཏུ་འཛིན་པ་དེ་ཨ་ནི་བདེ་བླག་ཏུ་ཨ་ནི་ཤེས་པ་ལ་དགེ་མཚན་ཡོད་རེད། དེ་ཡིན་ཙང་དང་པོ་ཆོས་རྣམས་རྟོག་པའི་དབང་གིས་བཞག་ཚུལ་དེ་ཨ་ནི་འཇོག་ཚུལ་དེ་གསུང་གི་ཡིན་གསུང་གི་ཡོད་ཟེར་བ། དེ་ལས་གཉིས་ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་དེ་བྱས། དེ་ནས་དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བསྟན་པའོ། རེད་བ། འདི་ནང་ལོགས་ནས་ད་ལྟ་ནང་གསེས་དང་པོ་དེ། ས་བཅད་དང་པོ་དེ་འདི་རེད་བ། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ག་རེ་ཡིན་མིན་དེ་རེད་བ། འདི་ད་ལྟ་ང་ཚོས་དེ་ནས་བཀའ་བསྟན་བཅོས་ཀྱི་ལུང་ཁ་ཤས་ཤིག་དྲངས་གནང་འདུག་ཉེ་བར་འཁོར་གྱིས་ཞུས་པ་རེད། ཨ་ནི་དེའི་གཤམ་ནས་ད་ལྟ་རིགས་པ་60་པ་རེད། དེ་མ་ཡིན་པ་ད་ལྟ་གཞན་པ་དེ་འདྲའི་ཕལ་ཆེར་ཡོད་དྲན་སོང་ར། དབུ་མ་བཞི་བརྒྱ་པ་ར། བཞི་བརྒྱ་པ་ལས་བྱུང་འདུག་དེ་ཡིན་ཙང་དེ་འདྲའི་གི་ལུང་ཁ་ཤས་དྲངས་གནང་བྱས་ད་ཅིག་བློ་གི་བཞག་ཚུལ་ག་རེ་ཡིན་མིན་ར། ཨ་ནི་ད་ལྟ་ཐག་ཁྲ་སྦྲུལ་དུ་བཏགས་པ་ནང་བཞིན་འདི་དཔེ་དེ་བཞག་བྱས་ར། ཨ་ནི་ཕུང་པོ་ལ་བརྟེན་ནས་ང་ལབ་ཡ་དེ་ག་འདྲ་ཅིག་བཞག་གི་ཡོད་མེད། ཨ་ནི་བཞག་པ་དེ་ཡང་ཨ་ནི་རྟོག་པས་བཏགས་པ་མ་གཏོགས་ཡུལ་ངོས་ནས་ཨ་ནི་ང་གི་མཚན་གཞིར་གྱུར་པའི་ཨ་ནི་ཕུང་པོའི་ཁྲོད་ལ་ཕུང་པོ་རེད། རེད། ཨ་ནི་ཕུང་པོ་ཚོགས་པ་རེད། ཨ་ནི་དེ་ལས་ཐ་དད་པ་གང་ཡང་ཨ་ནི་ང་ཕུང་པོ་ག་ལབ་རེད། གང་ཟག་གི་མཚན་གཞིར་འཇོག་རྒྱུ་མེད་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་གང་ཟག་ལ་བྱས་པ་བཏགས་པ་ཙམ་ཡིན་པ་ཅིག་དེ་འདྲའི་གི་ཐོག་ནས་དཔེར་བྱས་ན་ཐག་ཁྲ་དེ་སྦྲུལ་ལ་འཁྲུལ་སྣང་ཡོད་དུས་རེད་བ། ཐག་ཁྲ་སྦྲུལ་དུ་སྣང་བའི་བློ་དེ་ལ་ཨ་ནི་ཐག་ཁྲའི་ཨ་ནི་ད་རང་རང་གི་ཚོགས་པའི་ཆ་ཤས། སྔ་ཕྱི་ཀུན་གྱི་ཆ་ཤས་གང་གི་ཐོག་ནས་ཡང་ཐག་ཁྲ་དེ་སྦྲུལ་ལ་འཇོག་ཡ་མེད་ན་ཡང་། ཨ་ནི་ཐག་ཁྲ་ལ་བརྟེན་ནས་སྦྲུལ་ད་བཏགས་པ་ཙམ་ར་བློ་དེ་ཡང་བློ་ལོག་པའི་ལོག་ཤེས་ཅིག་གིས་བཏགས་པ་ཅིག་རེད་བ། དེ་ད་ཁྱད་པར་ཕྱེ་དགོས་ཀྱི་ཡོད་ཟེར་བ། ཡིན་པ་ཡིན་ན་ཐག་ཁྲ་དེ་སྦྲུལ་བཏགས་པ་ནང་བཞིན། ཡུལ་གྱི་ངོས་ནས་སྦྲུལ་ཅིག་མེད་པ་ནང་བཞིན་ཕུང་པོ་ལ་བརྟེན་ནས་ང་བཏགས་པ་མ་གཏོགས་ང་ཅིག་ཡུལ་གྱི་ངོས་ནས་མེད་པ་ཅིག་རེད་བ། དེ་འདྲའི་དཔེ་དང་དོན་ལ་སྦྱར་བྱས་ཨ་ནི་དེ་འདྲའི་གསུངས་ཡོང་གི་འདུག་འོ་འདི་ང་ཚོས་ཁ་སང་བདུན་ཕྲག་ནང་ལ་ཅིག་རོབ་ཕྱིན་ཚར་བ་རེད་རེད་བ། ཨ་ནི་ཡང་འདི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དོགས་འདྲི་ཡོད་པ་ཡིན་ན་གསུང་རོགས་བྱེད། རགས་པ་ལ་འདི་གང་ལ་ངའོ་སྙམ་ལ་ནི་ཚིག་ཞིག་འདུག་ལ། ཕུང་པོ་ལ་བརྟེན་ནས་ངའོ་ལ་ནི། དེ་བཞིན་དུ་འོ་དེ་ནི་མ་ཅིག་རགས་པ་ལ་ཅིག་ཀློག་གནང་བྱས་ཨ་ནི། འདི་ཆ་ཚང་ཅིག་ཀློག་གནང་ན་ཡག་པོ་ཡོང་ས་རེད། ལགས་སོ། ངའོ་ལ་ནི། ངའོ་ལ་ནི་འཆར་སྟངས་སྦྱོར་བ་ང་ཚོ་ལ། འོ་འདི་ཕར་ཚུར་ཅིག་གོ་བསྡུར་ཞུ་ཐུབ་པ་ཡིན་ན། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ལ་ནི། མ་ཅིག་ཀློག་རོགས་གནང་། ཨ་ནི་ངའོ་ལ་ནི་ང་ཚོའི་བློ་ལ་ག་འདྲས་འཆར་གྱི་འདུག་འོ་འདི་ཅིག་འགྲེལ་བཤད་ཅིག་ཞུས་པ་ཡིན་ན། ལགས་སོ། ཨ་ནི་ཡག་པོ་ཡོང་ས་རེད། རེད་རེད། འདི་གང་ང་ཚོ་བགྲོ་གླེང་ཞུས་ན་འགྲིག་འདུག་དེ་ཕལ་ཆེར་ད་ངའོ་ལབ་ཡ་དེ་དོན་དེ་བྱས། གང་གི་དཔེ་དེ་མཉམ་དུ་ཀློག་བཞག་ན་ར། ཕལ་ཆེར་ཡག་པོ་མེད་ན་དྲན་འདུག་དཔེར་བྱས་ན་ཞེས་གསུངས་ཏེ་ཡང་དག་དོན་ནི་རང་གི་ངོ་བོས་གྲུབ་པ། ད་དཔེར་བྱས་ན་རྟོག་པ་ནི་དེ་ལ་ལྟོས་ཕྱིར་བ། ཆོས་གཞན་ཐམས་ཅད་ཀྱང་ཐག་པ་སྦྲུལ་དུ་བཏགས་པ་ལྟར་རྟོག་པས་བཞག་པར་འཆད་པའོ། དེ་ལ་ཁྲ་བོའི་མདོག་དང་འཁྱིལ་ལུགས་སྦྲུལ་དང་འདྲ་ཞིང་། ཡུལ་མི་གསལ་བར་སྣང་བ་ན་ཐག་པ་ལ་འདི་སྦྲུལ་ལོ་སྙམ་པ་བྱུང་ངོ་། དེའི་ཚེ་ཐག་པ་ལ་ཐག་པའི་ཚོགས་པ་དང་ཆ་ཤས་ སྦྲུལ་གྱི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད་པས། དེའི་སྦྲུལ་ནི་རྟོག་པས་བཏགས་པ་ཙམ་མོ། ར། དེའི་སྦྲུལ་དེ་ཨ་ནི་རྟོག་པས་བཏགས་པ་ཙམ་ཡིན་སྟངས་དེ་ཨ་ནི་ད་ལྟ་དེ་རྒྱུ་མཚན་དེ་གོང་དུ་བཀོད་དོ། དེའི་ཚེ་ཐག་པ་ལ་ཨ་ནི་ཐག་པའི་ཚོགས་པ་དང་ཆ་ཤས། ཨ་ནི་སྦྲུལ་གྱི་མཚན་གཞིར་འཇོག་རྒྱུ་ད་ཅུང་ཟད་ཀྱང་ཡོད་མ་རེད་ཟེར་བ། དེ་གང་རུང་སྦྲུལ་གྱི་མཚན་གཞི་ལ་འགྲོ་གི་མ་རེད་དེ། ཡིན་པ་ཡིན་ན་ཨ་ནི་དེ་འདྲའི་གི་སྦྲུལ་གྱི་སྣང་བ་ཡོང་ཡས་དེ་ཨ་ནི་རྟོག་པས་བཏགས་ཙམ་ཅིག་རེད་ཟེར་བ། དེ་ནང་བཞིན་དེ་བཞིན་དུ་ཨ་ནི་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན། ད་ང་རང་ཚོ་སོ་སོ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་ཅིག་ཡོང་གི་ཡོད་རེད་བ། སོ་སོའི་ལུས་པོ་ལ་རེད། དཔེར་བྱས་ན་ལུས་ལ་ན་ཚ་ཡོང་པ་ཡིན་ན་ང་ན་གི་འདུག་ཞུ་ཡ་ལ་སོགས་པ། སེམས་བདེ་བོ་མེད་པ་ཡིན་ན་ཨ་ནི་ང་སེམས་པ་སྐྱིད་པོ་མི་འདུག་ང་བདེ་བོ་མི་འདུག་ལབ་ཡ་ཅིག་ཡོང་གི་འདུག་བ། དེ་འདྲས་ཅིག་དེ་ཡིན་ཙང་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ཕུང་པོའི་སྟེང་ནས་ཨ་ནི་སྔ་ཕྱིའི་རྒྱུན་གྱི་ཚོགས་པ་དང་། ཨ་ནི་དུས་གཅིག་པའི་ཚོགས་པ་དང་དེའི་ཆ་ཤས། ཨ་ནི་དེའི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད་དེ། རྒྱས་པར་འོག་ནས་འཆད་དོ། ད་འདི་མཚན་གཞི་དེ་འཇོག་ཡ་མེད་པ་དེ་རྒྱས་པ་དེ་ད་གཤམ་ནས་མར་གསུང་གི་ཡིན་གསུང་གི་ཡོད་རེད་བ། ཡིན་ན་ཡོད་མ་རེད། ད་མདོར་བསྡུས་པ་ཡིན་ན་ཕུང་པོའི་ཚོགས་པ་དང་ཨ་ནི་ཆ་ཤས་གང་ཡང་ཨ་ནི་དེ་འདྲའི་གི་ངའོ་སྙམ་པའི་ང་ཅིག་འདུག་བ། བདག་ཅིག་འདུག་བ། དེ་གི་ཨ་ནི་མཚན་གཞི་ལ་འཇོག་ཡ་ཡོད་མ་རེད་ཟེར་བ། འཇོག་རྒྱུ་མེད་དེ། དེའི་ཕྱིར་ར། དེའི་ཕྱིར་དང་། ཕུང་པོའི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པའི་ཨ་ནི་དེའི་གཞིར་འཛིན་རྒྱུ་ཡང་ཅུང་ཟད་ཀྱང་མེད་པས་ར། དེ་ཡིན་ཙང་ཡང་ཕུང་པོའི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པ་ར། ཕུང་པོ་ལས་ངོ་བོ་ཐ་དད་པ། དེ་འདྲའི་གི་ཨ་ནི་ང་ཅིག་ཡང་ཨ་ནི་ད་ངོས་བཟུང་རྒྱུ་མི་འདུག་གསུང་གི་ཡོད་ཟེར་བ། དེ་འདྲའི་ཅིག་ཡང་ཨ་ནི་ང་གི་མཚན་གཞིར་འཇོག་ཡ་མི་འདུག་ང་དེ་ནི་དེ་ཡིན་ཙང་ང་དེ་དེ་ན་ང་ཚོའི་བློ་ལ་ཤར་བསྡད་ང་དེ། རྟོག་པས་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་ཡིན་གྱི་རང་གི་ངོ་བོས་གྲུབ་པ་མེད་དོ། འོ་དེ་འདྲའི་ཅིག་གསུངས་གནང་འདུག་ད་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་དང་ཡང་དོགས་པ་དང་དྲི་བ་དེ་འདྲ་ཡོད་ན། འོ་འདི་ནང་ལ་ད་ལྟ་ག་རེ་གསུང་དགོས་ཡོད་ན། བློ་ལ་ག་རེ་ཤར་གྱི་ཡོད་མེད་འདི་སྒང་ལ་ཡང་དགོངས་ཚུལ་གསུང་དགོས་ཡོད་ན། ངའོ་སྙམ་པ་འདི་དགག་བྱ་རེད་པས། འདི་ང་ཚོས་དྲི་བའི་གི་ཚུལ་བཞག་པ་ཡིན་ན། ད་འདི་སྒང་ལ་རྣམ་པ་ལ་དགོངས་ཚུལ་ཡོད་ན། ད་ལྟ་དེ་གོང་དེ་ལ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་ལ་འདི་གསུངས་འདུག་དེ་འདྲའི་གི་ངའོ་ང་ཞུ་ཡས་དེ་དགག་བྱ་རེད་པས་ཟེར་བ། རྣམ་རྒྱལ་ལ་ད་ལྟ་དྲི་བ་དེ། དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན། ད་དགག་བྱ་དེ་ང་བདེན་པར་གྲུབ་པ་དེ་དགག་བྱ་རེད་བ། ཨ་ལས། ང་བདེན་པར་གྲུབ་པ་དེ་དགག་བྱ་རེད་ཟེར་ན། ད་ལྟ་དེ་ལ་ངའོ་གསུང་ཡས་དེ་དགག་བྱ་རེད་པས། ད་འདི་ཕལ་ཆེར་ག་ཞུ་རེད། ད་རང་བསྟན་གྱི་ཟེར་བ། ངའོ་ཟེར་དུས་ང་ཚོའི་བློ་ཡིས་ནི་ང་འདི་བདེན་པར་གྲུབ་ཤག་བསམ་པ་ཞིག་ད་བསྟན་གྱི་ཡོད་རེད་བ། དེ་སོང་ངའོ་སྙམ་པ་དེ་དགག་བྱ་ལ་ཆགས་ཡོད་ཆགས་ཡོད་འདྲ་བོ་འདུག་ང་རང་བསམ་ཚུལ། ཨ་ལས། བསོད་ནམས་རྒྱ་མཚོ་ལགས་གསུང་སྟངས་བྱས་པ་ཡིན་ན། ད་ལྟ་དེ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་ཞུས་པའི་ང་དེ་རེད་བ། ཨ་ནི་དགག་བྱ་རེད་རེད་བ། ད་འདི་ད་བསམ་བློའི་ནང་ལོགས་ལ་ཡ་བདེན་པར་གྲུབ་པ་དེ་བསམ་དགོས་རེད་བ། ད་ང་དངོས་སུ་བདེན་པར་གྲུབ་འདུག་ལབ་ཅིག་ད་ང་ཚོ་བཀག་དགོས་དེ་བདེན་པར་གྲུབ་པ་དེ་བཀག་དགོས་རེད་བ། རེད་རེད། བཀག་ཡ་དེ་བདེན་པར་གྲུབ་པ་དེ་བཀག་པ་རེད། ཡིན་ན་ད་ལྟ་དེ་ལ་སྐབས་སུ་བབ་པ་ད་ལྟ་འདི་ན་གསུངས་བཞག་པ་ངའོ་སྙམ་པའི་ང་དེ་ཨ་ནི་ག་འདྲ་ཡིན་ན། ཕུང་པོ་ལ་བརྟེན་ནས་བཏགས་པའི་ངའོ་སྙམ་པའི་ང་དེ་ཨ་ནི་དགག་བྱ་རེད་པས། ད་དེ་བསམ་བློ་གི་ཁྱད་པར་དེ་མེད་འགྲོ། ངའོ་སྙམ་ནས་ད་དེ་ཁོ་དེ་ག་ཞེ་ན་བདེན་པར་གྲུབ་པ་ཅིག་སྣང་བདེན་པར་གྲུབ་པ་ཅིག་སྣང་གི་ཡོད་ན་ད་ཁོ་དགག་བྱ་ད་རེད། དཔེ་བྱས་ན་ད་ལྟ་ལ་འདི་གསུངས་འདུག་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་གཅིག་བྱས། ཡང་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ང་བདེན་པར་གྲུབ་པ་སྙམ་པ་ལ་བྱས་ཡང་གཅིག་ཨོ་དེ། ཁྱད་པར་བྱ་ཡ་ཡོད་ན། ད་ལྟ་བསོད་ནམས་ལགས་གསུང་སྟངས་བྱས་ན་དེ་ཁྱད་པར་བྱ་མ་བྱ་ཁྱད་པར་ཡོད་མ་རེད་གསུང་གི་ཡོད་རེད་བ། ག་ལ་ནི་ངའོ་སྙམ་པ་ལ་བདེན་པར་གྲུབ་པ་གོ་དགོས་རེད། མཚམས་ག་བ་ལ་འགྲོ་མ་འགྲོ་ག་ཞེ་ན། ག་ཞེ་ན་ཁོ་ག་ཞེ་ན་སྟོང་ཉིད་ཀྱི་གོ་བ་ཡོད་མཁན་ཅིག་ཡིན་པ་ན་ནི་ཨ་ནི་ཡང་ཁོ་ག་ཞེ་ན་ཁོ་ཕ་ག་བ་ལ་ལིན་བྱས་ཆོག་ཆོག་འདུག་བ། ཨ་ལས་ཨ་ལས། སྟོང་ཉིད་གོ་བ་ཆགས་མཁན་ཅིག་ཡིན་ན་ད་ལྟ་དེ་ཕུང་པོ་ལ་བརྟེན་ནས་ངའོ་ལབ་ཡ་དེ་དགག་བྱ་མ་རེད་ཟེར་བ། ང་དེ་ད་དགག་བྱ་ཡིན་པ་བསམ་བྱ་བ་རེད། ཟེར་མེད་ད། སྟོང་ཉིད་ལ་གོ་བ་མ་ཆགས་ཆགས་ཡོད་མཁན་གང་ཟག་ཅིག་ཡིན་ན། ང་བདེན་པར་གྲུབ་ཡོད་མ་རེད། རྟོགས་མཁན་གྱི་རེད་བ། གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་དེ་འདྲའི་གང་ཟག་གིས་ཕུང་པོ་ལ་བརྟེན་ནས་ང་ཅིག་བཞག་གི་རེད་བས། ཨོ་ད་འདི་ངས་ད། སྟོང་ཉིད་རྟོགས་དུས། ངའི་དྲི་བ་རང་ཡིན་ད་འདི། འདི་སྒང་ལ་དགོངས་ཚུལ་ཡོད་ན། སྟོང་ཉིད་གོ་བ་ཡོད་མཁན་ཅིག་གིས་བཞག་ཐུབ་ཀྱི་མ་རེད། བཞག་གི་མ་རེད། ཨོ། སྟོང་ཉིད་གོ་བ་ཆགས་མཁན་གང་ཟག་ཅིག་གིས་ང་བཞག་ཐུབ་མ་རེད་བ། མདོར་བསྡུས་ན། ང་བཞག་གི་མ་རེད། ང་བཞག་གི་མ་རེད། ལགས་སོ་ལགས་སོ། ང་བཞག་ཐུབ་ཀྱི་མ་རེད་མ་རེད་ཀྱི། ང་བཞག་གི་མ་རེད། ང་མ་བཞག་ཡ་དེ་ག་རེ། བཞག་མ་ཐུབ་ཅིག་མ་བཞག་རེད་པས། བཞག་མཁན་མ་འཕྲོད་ཅིག་མ་བཞག་རེད། ད་ཁོ་བཞག་ཡ་མེད་པ་ཅིག་ནི་མ་བཞག་རེད་བ། ད་མདོར་བསྡུས་ན་བཞག་མ་ཐུབ་ནི་རེད་བ། བཞག་ཡ་མེད་ན་བཞག་མ་ཐུབ་རེད་བ། རེད། ད་བཞག་མ་ཐུབ་ནི་རེད། བཞག་མ་ཐུབ་ནི་རེད། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། གཞན་པ་དེ་འདྲ་ཡོད་ན། ཨ་ནི་མ་ད་ཨ་ནི་བསོད་ནམས་ལགས། དཔེར་ན་ཆ་བཞག་ན་ང་ཁ་ལག་ཟ་གི་ཡིན། ད་ང་འགྲོ་གི་ཡིན། ཨ་ནི་ང་ཉལ་གི་ཡིན་ལབ་ནི་འདི་ཨ་ནི་ད་བདག་ལྟ་ཆགས་ཀྱི་ཡོད་རེད་པས། ངའོ་ལབ་ནི་ངའོ་སྙམ་པ་འདི་ནང་ཚུད་ཀྱི་ཡོད་རེད་པས། ད་འདི་གང་ཟེར་ན་ཐ་སྙད་དུ་ང་ཚོ་བཞག་དགོས་རེད་གསུང་གི་འདུག་ཨ་ལ། ཐ་སྙད་དུ་བཞག་དགོས་རེད། ཁོ་དོན་དམ་པ་བག་ཆགས་དོན་ཟེར་ན་ཡོད་མ་རེད་དེ། ཡིན་ན་ང་ཚོ་ཐ་སྙད་དེ་མ་བཞག་ན་ཁོ་ཡང་ཁོ་སྐབས་སུ་ཆད་ལྟ་ལྷུང་འགྲོ་གི་རེད་བ། ང་ཡོད་རེད། ང་ཡོད་རེད། ང་འགྲོ་གི་རེད། ང་ཟ་གི་རེད། ང་སློབ་སྦྱོང་བྱེད་ཀྱི་རེད། ང་ཚོ་འདི་མ་བཞག་ན་ད་ཨ་ནི་རྦད་དེ་ཁོ་ར་ཨ་ནི་ཁོ་སྐབས་སུ་འདི་ཆགས་འགྲོ་གི་འདུག་བ། རྦད་དེ་ཁོ་ར་སྐབས་སུ་རེད། དེ་འདྲ་ང་ཀུན་ནས་མེད་པ་འདྲ་བོ་ཞིག་ཆགས་འགྲོ་འདུག་ད་ཐ་སྙད་དུ་ཀུན་རྫོབ་ཀྱི་བློ་དེ་གིས་བལྟས་པ་ན་ད་ཡོད་རེད། ཨ་ནི་དོན་དམ་པ་བདེན་པར་གྲུབ་པའི་གི་བདེན་པ་ད་ང་བདེན་པར་གྲུབ་པ་རེད་ལབ་བསམ་ཡས་ཡོད་རེད་བ། འདི་ག་འདྲས་ཅིག་ལ་བསམ་བློ་ག་འདྲས་ཅིག་ལ་བརྟེན་ནས་རེད་བ། ང་བདེན་པར་གྲུབ་པ་རེད་ཤག་ལབ་ངའོ་སྙམ་པ་ཅིག་བསམ་བློ་ག་འདྲས་ཅིག་ལ་བརྟེན་ནས་ཨ་ནི་འདི་ཤར་དགོས་ཀྱི་ཡོད་རེད། ང་འགྲོ་ང་ཟ་ལབ་ནི་ཡང་འདི་བཀག་དགོས་ཀྱི་ཡོད་རེད་པས། ཡང་བསམ་བློ་ག་འདྲས་ཅིག་ལ་བརྟེན་ནས་རེད་བ། ང་བདེན་པར་གྲུབ་པའི་གི་བློ་འདི་ཤར་དགོས་ཀྱི་ཡོད་རེད། ག་འདྲས་ཤར་དགོས་རེད། མ་རེད་ད་མ་རེད་ད་བདེན་པར་གྲུབ་པ་ད་ང་ཚོའི་ད་ལྟ་ཤར་བསྡད་ཀྱི་ཡོད་རེད་བ། ང་ཚོའི་གི་ད་ལྟ་བློ་ཐ་མལ་པ་གི་བློ་དེ་ལ་བདེན་པར་གྲུབ་པ་ད་ཤར་བསྡད་ཀྱི་འདུག་བ། ད་ང་ཚོས་ཤར་དགོས་དགོས་ཡ་དེ་ག་རེ་ཟེར་ན་བདེན་པར་མ་གྲུབ་པར་ཤར་དགོས་ཀྱི་ཡོད་རེད་བ། ད་བདེན་པ་མ་གྲུབ་པ་ཤར་དགོས་ཡ་གི་མཚམས་ལ་ཨ་ནི་ང་ཚོ་ཨ་ནི་དང་པོ་ད་དཔེར་ན་བྱས་ན་ང་ཚོ་ཕུང་པོ་ཁོ་རང་ཨ་ནི་ཁམས་དྲུག་ལ་ཡ་བརྟེན་བསྡད་པ་རེད། ད་དེ་ལ་ང་ཚོ་གཟུགས་པོ་ཁོ་རང་ག་ཚོད་ད་ཡོད་ན་ལུས་དང་སེམས་ལ་ཡོད་རེད། ད་ང་དེ་ང་ཟེར་གྱི་རྩ་ཆེ་བ་ན་ལུས་དང་སེམས་ལ་ཡོད་རེད། གལ་སྲིད་ལུས་དང་སེམས་ལ་ཡ། ད་ལུས་དང་སེམས་ཁོ་རང་ཨ་ནི་ཁམས་དྲུག་ལ་ཡ་བརྟེན་ནས་ད་ཁམས་དྲུག་ཡོད་ཟེར་བ། ད་དཔེར་ན་རུས་ཁོག་དང་དེ་ཚོ་རྡོག་རྡོག་གི་རིགས་ཚང་མ་ནི་ཨ་ནི་ད་སྐྱེ་འདི་དང་འདུག་ཨ། ད་སྐྱེ་བོ་བསམ་ཡས་ཆུ་མ་ཡིན། མེ་མིན་རླུང་མིན་གནམ་ཡིན། རླུང་ཞིག་མིན་ནམ་འདི་ལ་ཞེན་པ་སྐྱེ་བོ་གང་འོང་། སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། འོ་ད་འདི་ང་ཚོའི་ཁམས་དྲུག་ལ་ཡ་ཨ་ནི་རེ་རེ་བཞིན་དུ་རྩད་གཅོད་ཡ་བྱེད་དུས་ཙམ་ནི་ཨ་ནི་ང་དེ་རྙེད་མི་འདུག་ད་འོ་ན་ང་ག་བ་ཡོད་རེད་ཟེར་ན། བསམ་ལ་བར་ད་སྐུ་དགོངས་འགལ་མེད་པ་ཞུ་རོགས། ང་ཚོ་ད་དཔེར་ན་ཆ་བཞག་ན་དགག་བྱ་ངེས་པའི་གནད་སྒང་ལ་བབས་ཀྱི་ཡོད་པ་བཟོ་འདྲ་ཞིག་འདུག་རེད་བ། ད་དགག་བྱ་ངེས་པའི་གནད་དེ་ལ་བསམ་བློ་བཏང་བའི་སྐབས་སུ་ང་ལ་ནི་ང་ག་འདྲས་ཅིག་བློ་ལ་ཤར་དགོས་ཀྱི་ཡོད་རེད། ད་ང་འདི་བཀག་གི་ཡིན། ད་འདི་བཀག་གི་ཡིན་ལབ་ནི་རེད་བ། དགག་བྱ་འདི། དགག་བྱ་བདེན་པར་གྲུབ་པ་དེ་རེད་བ། འོ་འདི་ག་འདྲས་ཞིག་ནི་བློ་ལ་ཤར་དགོས་རེད། ད་བདེན་པར་གྲུབ་པ་འདི། ད་བདེན་པར་གྲུབ་པ་དེ་ང་ཚོ་ཤར་གྱི་འདུག་བ། དཔེར་ན་བྱས་ན་ངའོ་ང་འགྲོ་ང་ཟ་ང་འཐུང་ལབ་འདི་ད་འདི་བློ་ལ་ཤར་དགོས་རེད་བ། བདེན་པར་གྲུབ་པ་རེད་བ། ང་ཚོ་ཤར་ཡ་དེ། ང་ཚོ་དཔེར་ན་ཆ་བཞག་ན་ག་སུ་རེད། ང་ཚོ་གི་ཅིག་མཐོང་བསྡད་ཁོ་རང་ང་ཚོ་བློ་ལ་ཡ་དེ་དངོས་གནས་དཔེར་ན་ཆ་བཞག་ན་ག་སུ་རེད། ད་ཐག་ཁྲ་སྦྲུལ་ལ་དཔེ་ནང་བཞིན་རེད། ཨ་ནི་ཕ་གིའི་ཐག་ཁྲ་དེ་ཨ་ནི་ད་སྦྲུལ་དེ་དངོས་གནས་འདྲ་བོ་ར་རེད་འགྲོ་བསམ་ནས་ང་ཚོ་སེམས་པ་ལ་ཤར་གོ་བ་རེད་བ། ད་འདི་བདེན་པར་གྲུབ་པ་རེད་བ། ད་ད་ལྟ་དགག་བྱ་ངེས་མིན་དགག་བྱ་དེ་ད་ད་འདི་བདེན་པར་གྲུབ་པ་དེ་བཀག་ཡ་གི་ཆེད་དུ་ད་ད་འདི་རེད་བ། འདི་ལ་འབྲེལ་བ་ཡོད་དམ་མེད་ད་གང་ཤེས་རོགས། རྣམ་པའི་བདག་དང་དམིགས་པའི་བདག་ལབ་དེ་གསུང་གི་འདུག་བ། འོ་དེ་ར་པོ་ལ་ཅིག་འགྲེལ་བཤད་ཞིག་གནང་ན་ཡག་པོ་ཡོང་ས་རེད། ཨ་ལས་ལགས་འོ། ད་ལྟ་འདི་ད་ལྟ་གཤམ་ད་ལྟ་གང་ཟག་བདག་མེད་རིགས་པས་སྒྲུབ་པའི་གི་ད་ལྟ་སྟོད་དེ་ལ་ཡོད་ར། ད་ལྟ་རྣམ་རྒྱལ་ལགས་གསུངས་པ་འདི། ཉོན་མོངས་ཀུན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཏེ། ཨ་ནི་བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ལབ་ཅིག་ད་བདག་གཉིས་ཐོན་གྱི་འདུག་ད་ཚིག་རྐང་གསུམ་པ་དང་བཞི་པ་ནང་ལོགས་ལ། ཨ་ནི་འདི་ད་ལྟ་རྣམ་རྒྱལ་ལགས་གསུང་ཡ་འདི་ས་རེད། འདི་ནང་ལོགས་ནས་བདག་དང་པོ་འདི། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས་ལབ་དུས་དང་པོ་བདག་འདི་དམིགས་པའི་བདག་ཡིན་ཟེར་གསུངས་རེད་བ། ཨ་ནི་རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ལབ་ཡ་གི་རྣལ་འབྱོར་པ་ཡིས་བཀག་ཡ་གི་རེད་བ། བདག་འདི་རྣམ་པའི་བདག་དེ་རེད། ཡིན་ཙང་དམིགས་པའི་བདག་དང་རྣམ་པའི་བདག་ལ་གཉིས་ཕྱེ་འདི། ད་ལྟ་དགེ་བཤེས་ལགས་ཀྱིས་མ་ཉི་མ་སློབ་ཁྲིད་གནང་དུས་འདི་འདྲས་གསུངས་སོང་། དམིགས་པའི་བདག་དེ་ཨ་ནི་བདག་ཡོད་པ་དེ་རེད་ཟེར་བ། ཐ་སྙད་དུ་ཡོད་པའི་བདག་དེ་རེད། རྣམ་པའི་བདག་དེ་ཨ་ནི་བདག་བདེན་པར་གྲུབ་པ་ཅིག་ཡོད་རེད་བ། མེད་པའི་བདག་དགག་བྱའི་བདག་དེ་རེད། དེ་ག་འདྲ་རེད་ལབ་པ་ཡིན་ན། ང་རང་ཚོ་རྒྱུད་ལ་ད་རང་ལ་དམིགས་བྱའི་འཇིག་ལྟ་ཅིག་ཡོད་རེད་བ། གང་ཟག་གི་བདག་འཛིན་འཇིག་ལྟ་དེ་གི་དམིགས་པ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ཐ་སྙད་དུ་ཡོད་པའི་བདག་དེ་ཡོད་རེད་ཟེར་བ། ཐ་སྙད་དུ་ཡོད་པའི་བདག་ལབ་པ་ཡིན་ན་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་བདག་དེ་རེད་བ། དེ་ཐ་སྙད་དུ་ཡོད་པའི་བདག་དེ་རེད་བ། དེའི་བདག་དེ་ལ་དམིགས་བྱས། གང་ཟག་གི་བདག་འཛིན་འཇིག་ལྟ་གི་དམིགས་བྱས། ཨ་ནི་འཇིག་ལྟ་དེའི་རྣམ་པ་ཅན་ག་འདྲའི་རྣམ་པ་ཅིག་ཤར་གྱི་རེད་ལབ་པ་ཡིན་ན། དེའི་བདག་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་མ་ཡིན་པ། རང་གི་ངོ་བོས་གྲུབ་པའི་བདག་ཅིག་ཡོད་པ་ཅིག་རང་གི་ངོ་བོས་གྲུབ་པའི་ང་དེ་འདྲའི་ཅིག་ཡོད་པ་ཅིག་བློ་ལ་ཤར་གྱི་ཡོད་དུས། དེ་འདྲའི་གི་རྣམ་པ་དེ་རྣམ་པའི་བདག་དེ་ཨ་ནི་དགག་བྱའི་བདག་དེ་རེད། ཡིན་ཙང་དམིགས་པའི་བདག་དེ་ཡོད་པ་བྱས། ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་བདག་ཐ་སྙད་དུ་ཡོད་པའི་བདག་དེ་ཡིན་པ་བྱས། དེ་ལ་དམིགས་བྱས་འཇིག་ལྟ་ལ་རྣམ་པ་ག་འདྲའི་ཤར་གྱི་ལབ་པ་ཡིན་ན། བདག་དེ་ཨ་ནི་ཕུང་པོ་ལ་བརྟེན་ནས་རྟོག་པས་བཏགས་ཙམ་རེད་མི་འདུག་ཟེར་བ། ཁོ་རང་རང་གི་ངོས་ནས་རང་གི་ངོ་བོས་གྲུབ་པ་ཅིག་དེ་འདྲའི་གི་བདག་ཅིག་རེད་ཤག་ཟེར་གྱི་རྣམ་པ་ཤར་ཡོང་གི་ཡོད་རེད་བ། དེ་ལ་ང་ཚོས་བདག་འཛིན་ལབ་ཀྱི་རེད། འཇིག་ལྟ་ཡི་ད་བློ་ལ་དེ་འདྲའི་ཤར་གྱི་རེད་བ། ད་འཇིག་ལྟ་གི་འཛིན་ཡས་ཀྱི་ཡུལ་དེ་འདྲ་རུ་གྱུར་བ། འོ་དེ་འདྲའི་གི་ཐོག་ནས་དམིགས་རྣམ་གྱི་བདག་གཉིས་དབྱེ་བ་ཕྱེ་གནང་གི་འདུག་བ། འདི་ད་ལྟ་རྣམ་རྒྱལ་ལགས་ཡིས་གསུངས་པ་དེ་དེ་ལ་འབྲེལ་བ་འདུག་དྲན་གྱི་འདུག་ད་དཔེར་བྱས་ན་ད་ལྟ་ད་འདི་དང་འབྲེལ་གྱི་དྲི་བ་ཞུས་ན་རེད་བ། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ལབ་ཡ་དེ། ཕུང་པོ་ལ་བརྟེན་ནས་ང་ལབ་ཡ་དེ་ང་དེ་ཨ་ནི་རྣམ་པའི་བདག་རེད་པས་དམིགས་པའི་བདག་རེད་པས་ལབ་པ་ཡིན་ན། ག་འདྲ་ཅིག་ཡིན་ན། འདི་གཉིས་གང་རུང་མ་ཡིན་པའི་ཡང་འདི་བདག་ཞེས་པ་ཅིག་ཕལ་ཆེར་འདུག་ལྟ་བ་འགྲོ་བཞིན་ན་འདི་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ལ་ཞེས་པ་འདི་ཕལ་ཆེར་དམིགས་པའི་བདག་རང་ཡིན་ས་རེད་བ། ང་རང་ཚོ་ཐ་སྙད་པའི་བདག་བརྗོད་རེད་བ། གང་ཡིན་ཟེར་ན། ངའོ་སྙམ་པ་ཡོད་རེད་བ། ད་ཡོད་ཡ་དེ་ཐ་སྙད་པའི་ཡོད་ཡ་དེ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བཞག་པ་རེད་མ་གཞི་གཞན་པ་བཞག་ཡ་ཡོད་མ་རེད་བ། སོང་ཙང་འདི་དམིགས་པའི་བདག་དེ་ཡིན་ས་རེད། ད་དམིགས་པའི་བདག་དེ་ལ་ཨ་ནི་ཡ་གི་ཕུང་པོའི་སྟེང་ནས་སྔ་ཕྱི་རྒྱུན་གྱི་ཚོགས་པ་དང་དུས་གཅིག་པའི་ཚོགས་པ་དང་དེའི་ཆ་ཤས་མཚན་གཞིར་འཇོག་རྒྱུ་དེ་འགོག་པ་ཟེར་ལབ་ཀྱི་འདུག་བ། སོང་ཙང་འདི་ད་ཨ་ནི་ག་ལབ་དགོས་རེད། ད་དམིགས་པའི་བདག་དེ་ལ་དམིགས་ནས་ཨ་ནི་རྣམ་པ་འདི་ད་བདེན་པར་གྲུབ་པའི་བདག་ཅིག་ཟིན་དགོས་རེད་བ། ད་འདི་ཡོད་མ་རེད་ཟེར་ནས་རྒྱས་པ་འོག་ནས་བཤད་ཀྱི་ཡིན་ཟེར་ནས་གསུངས་འདུག་བ། སོང་ཙང་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ཟེར་ཏེ་ངའོ་འདི་ང་འདི་ང་རང་ཚོ་ཐ་སྙད་པའི་བདག་དེ་རེད། ད་རྟོག་པས་བཏགས་པ་ཙམ་གྱི་བདག་དེ་ཕལ་ཆེར་བདག་རང་ཡིན་ས་རེད་འོ་ཞིག་དྲན་གྱི་འདུག་ངས་འདུག་སྟེ་ཙམ་པ་ལ་གང་གི་འདི་ཡི་གེ་འདི་ཀློག་ཡོང་དུས། ཁོ་རང་བདག་རང་འདི་འདུག་ངའོ་སྙམ་པ་བྱུང་བ་ན། འདི་དགག་བྱ་མ་རེད་ཟེར་བ། མདོར་བསྡུས་ན་འདི་དགག་བྱ་མ་རེད། འདི་དགག་བྱ་མ་རེད། འདི་དགག་བྱ་མ་རེད་བསམ་གྱི་འདུག་ངས། གང་ཡིན་ཟེར་ན་དཔེར་ན་ཆ་བཞག་ན་ང་ཚོ་ལ་ངའོ་སྙམ་པ་ལབ་ཡ་ཅིག་ཡོད་ཡ་ཡོད་རེད་བ། ད་འདི་ཡོད་ཡ་དེ་ག་བ་ལ་བརྟེན་ནས་བཞག་པ་ཟེར་ན་ཕུང་པོ་ལ་བརྟེན་ནས་མ་གཞི་བཞག་ཐབས་ཡོད་མ་རེད་བ། སོང་ཙང་འདི་ངའི་དགག་བྱ་འདི་རེད་བསམ་གྱི་མི་འདུག་ད་དམིགས་པའི་བདག་ལ་བརྟེན་ནས་འདི་འདྲའི་ངའོ་སྙམ་པའི་བྱུང་གི་རེད། བྱུང་བའི་སྐབས་ལ་ཨ་ནི་ད་དེ་འདྲ་བའི་དམིགས་པ་དེ་ལ་བརྟེན་ནས་ཨ་ནི་ཕུང་པོའི་སྟེང་ནས་ལབ་འདུག་བ། ད་འདི་སྐབས་སུ་བ་འདི་བ་གི་སྐད་ཆ་དེ་ཚོ་པུ་ར་ཨ་ནི་བཀག་གི་འདུག་བ། འདི་པུ་ར་འདི་སྐད་ཆ་འདི་ཕལ་ཆེར་ད་རྣམ་པའི་བདག་དེ་ཡིན་གྱི་རེད་བསམ་གྱི་འདུག་ད་དེ་འདྲའི་འདྲ་བའི་ཕུང་པོ་ལ་བརྟེན་ནས་སྙམ་པའི་བྱུང་བའི་ང་འདི་ལ་བརྟེན་ནས་ཨ་ནི་ང་འདི་ད་ག་བ་བཙལ་ག་འགྲོ་འདུག་བསམ་པ་ལ་ཨ་ནི་ཕུང་པོའི་སྟེང་ནས་སྔ་ཕྱི་རྒྱུན་གྱི་ཚོགས་པ་དང་ཆ་ཤས་དང་དེ་ཚོ་མང་པོ་ཅིག་ལ་རྩོད་གཞི་བཏང་དགོས་རེད་བ། སོང་ཙང་འདི་ཚོ་ཨ་ནི་གོ་ལག་པར་ད་དོན་དམ་རིགས་པའི་གི་ཕར་བཙལ་ག་འགྲོ་ཡི་དགོས་རེད་བ། སོང་ཙང་འདི་ཚོ་ཨ་ནི་བཙལ་ནས་མེད་པ་འདི་དགག་བྱ་རེད། འདི་འོག་ནས་བཤད་ཀྱི་ཡིན་ཟེར་ནས་ཕལ་ཆེར་འདི་གསུངས་མེད་འགྲོ་བསམ་གི་འདུག་ལྟ་ན། ཁོ་གང་ཡིན་ཟེར་ན་དེ་གའི་ཚིག་གི་བཅད་མཚམས་འདི་ལ་ཏིས་ཅིག་འདི་འདུག་བ། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ཟེར་ནས་འདུག་བ། བྱུང་བ་ན་ཟེར་ནས་ཨ་ནི་ཕུང་པོའི་སྟེང་ནས་སྔ་ཕྱི་ཟེར་ནས། ཁོ་ཡ་གི་འདི་བྱུང་བ་ན་ཟེར་འདི་ཡར་ཅིག་ཁྱེར། འདི་བ་འདི་མ་ཡང་མ་ཕར་ཁོ་རང་གཉིས་ལོགས་ཀ་འགྲོ་ཅིག་ཆད་དགོས་ཡོད་ཀྱི་རེད་འགྲོ་བསམ་གྱི་འདུག་ངས། གང་ཡིན་ཟེར་ན་ཐ་སྙད་ལ་ད་ང་ཚོ་ངའོ་སྙམ་པ་ཡོད་རེད་བ། ད་འདི་མེད་རེད་ལ་ཡོད་མ་རེད་བ། འདི་ཡོད་དེ་ཡོད་རེད་བ། རེད། སོང་ཙང་འདི་བཞག་ས་ཅིག་དགོས་རེད་བ། ད་འདི་བཞག་ས་དེ་ནི་ཕུང་པོ་ལ་བརྟེན་ནས་མ་གཞི་བཞག་ས་ཡོད་མ་རེད་ཟེར། ད་ཡིན་ནའི་ག་ལབ་པར་བཀག་ཡ་གཙོ་བོ་དེ་ཕུང་པོ་ལ་བརྟེན་ནས་ད་བར་ཁོ་རང་ཕུང་པོའི་གསེང་ནས་ཡོད་པ་འགྲོ། ཕུང་པོའི་སྟེང་ནས་ཡོད་པ་འགྲོ། རྒྱུན་གྱི་ཐོག་ནས་ཡོད་པ་འགྲོ། ཚོགས་པ་གི་སྟེང་ནས་ཡོད་པ་འགྲོ། ཆ་ཤས་ཀྱི་སྟེང་ནས་ཡོད་པ་འགྲོ། ད་དེ་འདྲ་བོ་དེ་ཡོད་པ་དེ་ཨ་ནི་བདེན་པར་གྲུབ་པའི་བདག་དེ་བཞག་ཡོང་དགོས་རེད་བ། ད་འདི་ཨ་ནི་མེད་རེད་ཟེར་ནས། ད་འདི་རྒྱས་པ་འོག་ནས་བཤད་ཀྱི་ཡིན་ཟེར་ནས་ཕལ་ཆེར་ངེད་ཀྱི་གོ་བ་འགྲོ་ཅིག་ཨེ་འདྲ་འགྲོ་ཅིག་གོ་ཡོང་གི་འདུག་ཚིག་འདི་ལྟ་ཡོང་དུས་ཙམ་པ་ལ། འོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་གཞན་པ་དེ་འདྲས་འདི་གང་ལ་ཁོང་ཚོས་གསུང་གི་ཡིན། འདི་བསོད་ནམས་རྒྱ་མཚོ་ལགས་འདི་ག་འདྲས་བྱུང་ཡོད་ན་འདི་གང་ལ་ཡང་དོགས་འདྲི་ཞུ་ཡ་ཡིན་ན། ད་ལྟ་བསོད་ནམས་རྒྱ་མཚོ་ལགས་འདི་གསུངས་རེད་བ། ད་གིན་ད་སྤྱིར་བཏང་ང་ཚོ་གང་ཟག་ལས་དང་པོ་བ་ད་ཐ་མལ་པ་ལ་རེད་བ། ཨ་ནི་དེ་འདྲའི་ང་ཅིག་བློ་ལ་ཤར་ཡོང་དུས། ང་ཤར་བ་དང་ང་བདེན་པར་གྲུབ་པ་ཤར་བ་ད་ངོ་བོ་དབྱེར་མེད་ཀྱི་ཐོག་ནས་ཤར་གྱི་ཡོད་རེད། ད་འདི་གསུང་གི་ཡོད་རེད་བ། བསོད་ནམས་རྒྱ་མཚོ་ལགས། ང་ཚོའི་བློ་ལ་ཤར་དེ་དེ་ང་བདེན་པར་གྲུབ་པ་ཤར་གྱི་ཡོད་རེད་ཟེར་བ། ང་ཚོའི་བློ་ལ། ད་ལྟ་བློ་ལ་ཤར་དེ་དེ་ད་ག་རེད་བ། ང་ལ་ཡ། ང་ལ་ཡ་དེ་གཉིས་ཤར་ཡ་མི་འདུག་བ། དཔེར་ན་ཆ་བཞག་ང་ཚོའི་བསམ་བློ་རེད་དེ་ང་འགྲོ་གི་ཡོད་ལབ་ནས། ཁོ་ང་བདེན་པར་གྲུབ་པ་འགྲོ་གི་ཡོད་ལབ་མ་གཏོགས་ཅིག་གིས་འདི་ལ་ཡ་མཐའ་གཉིས་བཞག་ནས། ཨ་ནི་ཅིག་ང་ཅིག་ཡང་སྔོན་ལ་འགྲོ་ཡ་དང་ང་ཅིག་གཞུག་ལ་འགྲོ་ཡ་འདི་མེད་པ། ང་འགྲོ་གི་ཡོད་ལབ་ན་ང་ས་ཆ་འདི་ཟེར་ན་ང་བདེན་པར་གྲུབ་པ་ལ་འགྲོ་གི་རེད་བ། ང་ཚོའི་བློ་ལ་ཤར་ཡ་འདི་ད་དགག་བྱ་ཁོ་རང་འདི་ཆགས་འགྲོ་རེད་བསམ་གི། ང་ཚོའི་བློ་ལ་ཤར་ཡ་འདི་ད་ལྟའི་ཆ་ལ་རེད་བ། ལས་དང་པོ་བའི་བློ་ལ་ཤར་ཡ་འདི་དགག་བྱ་རེད། དེ་ད་ལྟ་ཕུང་པོ་ལ་བརྟེན་ནས་ངའོ། ད་འདི་བཀག་དགོས་པ། ད་འདི་བདེན་པ། ད་འདི་ང་ཚོ་ལ་བདེན་པར་གྲུབ་པ་སྣང་བསྡད་ཀྱི་ཡོད་རེད། ད་ཚ་ག་དུས་ཡིན་ན་རྒྱུན་རིང་དུ་ཀ་དེ་རྒྱུན་ཡོད་ཀྱི་ཐག་པ་རེ་ཞིག་ག་རེ་མཐོང་དེ་འོ་རེད། ད་འདི་བཀག་ཡ་གི་ཐབས་ཤེས་ཁོ་རང་དེ་རེད་དོ། ཨ་ནི། ཨ་རེད། ད་ཡང་ང་ལ་ཡ་དབྱེ་བ་ཕྱེ་ནས་གཉིས་ཙི་འདི་འདྲས་བཞག་ནས། ཨ་ནི་དེ་ནི་དེ་ང་ཚོ་སྟོང་ཉིད་རྟོགས་དགོས་མི་འདུག་བ། མ་རེད། ང་ཚོ་ལ། མི་ཐ་མལ་པའི་གི་བསམ་བློ་ལ་ཡ། ཨ་ནི་ང་ལ་ཡ་དབྱེ་བ་གཉིས་བཞག་པ་ཡིན་ན། ཨ་ནི་ད་སྟོང་ཉིད་དེ་ཡང་ག་པར་བཞག་འགྲོ་ད། འདི་ཡག་པོ་འདུག་ང་ཚོ་ལ་གལ་སྲིད་ང་ལ་ཡ་ཅིག་བདེན་པར་གྲུབ་པའི་ང་དེ་དང་ཨ་ནི་ཐ་སྙད་བཏགས་ཙམ་དུ་གྲུབ་པའི་ང་གཉིས་ཀའི་བློ་ལ་ཤར་གྱི་ཡོད་པ་བྱས། འདི་གཉིས་ཀའི་ཤར་གྱི་ཡོད་པ་ཅིག་ང་ཚོས་ཧ་གོ་གི་ཡོད་ན་ང་ཚོ་སྟོང་ཉིད་རྟོགས་དགོས་མི་འདུག་ག་ལ་ན་ང་ཚོའི་བློ་ལ། འོ་འདི་རེད། ཐ་སྙད་བཏགས་པ་དེ་ཐ་སྙད་བཏགས་ཙམ་གྱི་ང་དེ་ཡོད་པ་དེ་ང་ཚོས་ངོས་འཛིན་བྱས། བདེན་པར་གྲུབ་པ་དེ་ཡོད་མ་རེད་ལབ་ཅིག་ངོས་འཛིན་བྱས་བཞག་ན་འགྲིག་གི་འདུག་བ་གསུང་གི་ཡོད་རེད་བ། ཨ་ནི་འགྲིག་གི་འདུག་བ། དེ་ཨ་ནི་འདི་ཆེ་དེ་དེ་དེ་སྐྱེ་བོ་ཐ་མལ་པ་ཚང་མས་དེ་ནི་ཧ་གོ་གི་འདུག་བ་དེ་ནི། ལགས་སོ། ད་དེ་ལ་ཡང་། ཨ་ནི་སྟོང་ཉིད་སློབ་སྦྱོང་བྱེད་དགོས་ཁོ་རང་མི་འདུག་བ། ད་ད་ནི་ང་ཚོ་ལ་ཤར་དེ་ཁོ་རང་བདེན་པར་གྲུབ་པ་རེད། ཨ་ནི་ཤར་བ་རེད། དེ་ད་ང་ཚོ་གི་ང་ཚོ་ཕོངས་ཡ་ངོ་མ་ཁོ་དེའི་ཕོངས་པ་རེད་བ། དེའི་ཐད་ལ་ཡང་དགོངས་ཚུལ་གསུང་གི་ཡོད་ན། ད་འདི་ལ་ག་འདྲ་འདུག་ཟེར་ན། དཔེར་ན་ཆ་བཞག་ན་ད་རྒན་ལགས་ཀྱིས་དེ་འདྲ་ཅིག་གསུངས་སོང་བ། འདི་གསུངས་ན་ཨ་ནི་ཡང་དཀའ་ངལ་ག་རེ་འཕྲད་ཡོང་གི་འདུག་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོ་ཐ་སྙད་འཇིག་རྟེན་གྱི་ད་ཅིག་ངའོ་སྙམ་པ་ལ་སྦྱོར་བ། འདི་ཐ་སྙད་འཇིག་རྟེན་གྱི་ཚང་མ་ངའོ་སྙམ་དུས་ཙམ་པ་ལ་ལམ་སང་ཡིན་གཅིག་མིན་གཅིག་རྦད་ཁོ་རང་ང་བདེན་པར་གྲུབ་པ་ཅིག་ཕར་ཕྱིན། དཔེར་ན་ཆ་བཞག་ན་བརྡ་དང་རྟོག་པ་ལ་མ་སྦྱངས་མཁན་འདི་ཚོ་ལ། དཔེར་ན་ཆ་བཞག་ན་བདེན་པར་གྲུབ་པའི་བརྡ་དང་རྟོག་པ་ལ་མ་སྦྱངས་མཁན་འདི་ཚོ་ལ་ཨ་ནི་ངའོ་སྙམ་པའི་སྐྱེ་བློ་སྐྱེ་ཡོང་དུས་ཙམ་པ་ལ་ང་བདེན་པར་གྲུབ་པ་ཅིག་སྣང་གི་ཡོད་པ་ཅིག་འདི་འདྲ་སྐྱེ་གི་མ་རེད་བ། སྐྱེ་དགོས་ཡ་ཡོད་མ་རེད་བ། ད་ལྟ་དཔེར་ན་ཆ་བཞག་ན་ང་བདེན་པར་གྲུབ་པ་དང་ང་བདག་ཏུ་ག་རེ་ཟ་བདེན་པར་གྲུབ་པ་ལབ་ཡ་གི་འདི་ཚོ་པུ་ར་གང་ཅི་མ་ཅི་བརྡ་དང་ཐ་སྙད་ལ་ཏིས་ཅིག་སྦྱངས་ནས་གང་ཅི་མ་ཅི་ཐོས་ནས་ཨ་ནི་གོ་བ་དེ་སྐྱེ་དགོས་ཡ་ཅིག་རེད་བ། ད་འདི་འདྲའི་མ་སྦྱངས་མཁན་འདི་ཚོ་ལ་ཨ་ནི་ངའོ་སྙམ་པ་དེ་ཡོད་མ་རེད་པས། ད་འདི་འདྲའི་ཡིན་ན་ཨ་ནི་འདི་འདྲའི་ཡིན་ན། ཁོ་ཕལ་ཆེར་ཆེས་རྩ་བའི་ཆ་ནས་ཐལ་འགྱུར་གྱི་ལུགས་ལ་རེད། གང་ཅི་མ་ཅི་སོ་སོ་སྐྱེ་བོ་དང་ཐ་མལ་པའི་སྣང་བ་ཐམས་ཅད་གང་ཅི་མ་ཅི་བདེན་གྲུབ་ཀྱི་སྣང་བ་མ་ཞིག་མེད་ལ་གསུང་གི་ཡོད་རེད་བ། ཐ་མལ་པའི་གང་སྣང་བ་དེ་པུ་ར་བདེན་གྲུབ་ཀྱི་སྣང་བ་རེད། འདི་གསུང་གི་ཡོད་རེད། འདི་དངོས་ཡོད་གནས་ཚུལ་རེད། འདི་ཡོད་རེད། ཡིན་ན་ཡང་ཐལ་འགྱུར་བའི་དགོངས་པ་བཀྲལ་ཡོང་དུས་ཙམ་པ་ལ་ཨ་ནི་རྦད་ཁོ་ར་འདི་འདྲའི་སྣང་ཚད་ཐམས་ཅད་ཨ་ནི་བདེན་པར་གྲུབ་པ་གི་སྟོང་པ་རེད་ལབ་ནས་བཞག་ཡོང་དུས་ཙམ་པ་ལ་ཨ་ནི་ཐ་སྙད་ཀྱི་ག་ལབ་ར་ཀུན་རྫོབ་པའི་ང་ཅིག་ཡང་གང་ཅི་མ་ལྟར་བཞག་དགོས་ཡ་གི་བཞག་དགོས་རེད་བ། ད་འདི་བཞག་ཡ་དེ་ཨ་ནི་རྟོག་པས་བཏགས་པ་ཙམ་གྱི་ང་དེ་བཞག་གི་ཡོད་རེད་བ། སོང་ཙང་ད་འདི་ཚོ་ག་འདྲས་འདྲ་བོ་ཅིག་བྱེད་ཀྱི་ཡོད་ན། གང་ཡིན་ཟེར་ན་དཔེར་ན་ཞིག་ང་ཚོའི་འདྲ་བོ་ཅིག་ན་ངའོ་སྙམ་ལབ་དུས་ཙམ་པ་ལ་ད་ཏིས་ཅིག་ང་ཚོས་ད་འདི་འདྲས་མང་པོ་ཅིག་གོ་མྱོང་རེད་བ། ད་བདག་ཏུ་བདེན་པར་གྲུབ་པ་ལ་ཡ་འགྲོ་ད་ཅིག་འདི་འདྲས་འདྲ་བོ་ཞིག་ཏིས་གོ་མྱོང་ཡོད་རེད་བ། ང་ཚོས་མང་པོ་ཅིག་ཏིས་ཅིག་ཟ་ར་བ་ར་འདྲ་བོ་ཅིག་ད་འདི་འདྲས་ལ་ཁྱོན་ནས་གོ་ཐོས་མཐོང་ཐོས་ཅང་མེད་མཁན་འདི་ཚོ་ངའོ་སྙམ་དུས་ཙམ་པ་ལ་ཁོ་ཚོས་བདེན་པར་གྲུབ་པའི་ཐ་སྙད་ལ་ཡ་འགྲོ་བསམ་བློ་ནང་ལ་ཁོ་ར་བདེན་གྲུབ་ལ་ཡ་གི་འདི་གོ་བ་ཁོ་ར་མེད་རེད་བ་ཁོ་ཚོ་ལ། འདི་ཚོ་ལ་ག་འདྲ་ག་འདྲ་བཞག་དགོས་རེད་ད། འདི་ཚོ་ལ་ཁོ་ག་འདྲ་ག་འདྲ་རོ་ཞིག་བཞག་དགོས་ཡིན་ན། ཁོ་བདེན་གྲུབ་སྣང་ཡ་ད་སྣང་གི་ཡོད་རེད། ཡིན་ནའི་ཁོ་ཚོ་ལ་ད་འདི་ཁོ་ཁྱེད་རང་ང་སྙམ་པ་འདི་ཨ་ནི་ང་བདེན་པར་གྲུབ་པ་སྙམ་པ་རེད་ཟེར་ནས་ཁོ་ཚོས་དྲན་གྱི་མ་རེད་བ། བློ་ལ་འདི་འདྲས་དྲན་གྱི་མ་རེད། བསམ་མི་ཐུབ་ཀྱི་མ་རེད་བ། ཨ་ལས་ཁོ་ཚོས། ད་ཚེ་རིང་ལགས་ད་ལྟ་ངའོ་སྙམ་པ་འདི་ཚེ་རིང་ལགས་ཀྱི་འདི་ག་རེ་འདི་དགག་བྱའི་བདག་རེད་ག་རེ། འདི་ངའོ་སྙམ་པ་འདི། ངའི་བསམ་ཚུལ་ལ་ད་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ཟེར་ཏེ་ངའོ་འདི་ངས་ང་རང་ཚོ་མིང་རྐྱང་བཏགས་ཡོད་ཙམ་གྱི་དཔེར་ན་གཞན་ཀུན་རྫོབ་འཇིག་རྟེན་གྱི་བདག་སྦྱོར་བ། ང་ཚོ་ང་རང་ཚོར་རྒྱུན་ལྡན་ནས་ང་ཟ་གི་ཡོད་ལབ་སྦྱོར་བ། ང་ཡི་འདུ་ཤེས་ཅིག་སྐྱེ་གི་འདུག་བ། ད་ངའོ་སྙམ་པ་ལ་ང་ཡི་འདུ་ཤེས་འདི་རེད་བ། འོ་འདི་ལབ་ཀྱི་ཡོད་རེད་རོ་ཞིག་དྲན་གི་ཡོད་རེད་ད་ངས། ད་ང་ཡི་འདུ་ཤེས། འདི་དགག་བྱའི་བདག་མ་རེད་ལབ་པ་རེད་ད། ང་ཡི་འདུ་ཤེས་སྙམ་དེ་འདྲ་བའི་ངའོ་སྙམ་པ་བྱུང་བ་དེ་ལ་ཨ་ནི་དེ་ཕར་བཙལ་ཡོང་དུས་ཙམ་པ་ལ་ད་འདི་ག་བ་ཙམ་ཕུང་པོའི་སྟེང་ནས་ཨ་ནི་ཕུང་པོའི་རྒྱུན་ཕུང་པོའི་ཚོགས་པ་ཕུང་པོའི་ཆ་ཤས་དེ་འདྲ་ལ་བཞག་པ་འགྲོ་ཅིག་ན་ཨ་ནི་ཁོ་ང་བདེན་པར་གྲུབ་པ་ད་དགག་བྱ་དེ་ཆགས་ཡོང་གི་རེད། དེ་མཚན་གཞི་འཇོག་ཡ་དེ་རག་གི་མ་རེད་ཟེར་ད་འདི་གསུང་གི་མེད་འགྲོ་འགྲོ་བསམ་གི་འདུག་ངའོ་སྙམ་པོ་གཏན་ནས་བྱུང་བ་དེ་ཐལ་འགྱུར་བ་གི་ག་ལ་གོ་རེད། ཁས་ལེན་དེ་ལེན་རེད་བ། ད་ལྟ་ངས་གོ་ནོར་ཐེབས་མེད་ན་ཚེ་རིང་ལགས་ཡིས་དེ་འདྲས་གསུངས་སོང་། ད་ལྟ་བདག་ལ་མ་སྦྱངས་པའི་གང་ཟག་ཅིག་ཡིན་པ་ཡིན་ན་དེ་འདྲས་ཁོ་རང་ཚོ་ལ་ཅིག་གང་ཟག་བདེན་པར་གྲུབ་པའི་སྣང་བ་ཡོད་ཀྱང་། དེ་འདྲའི་སྣང་བ་ཡོད་པ་ཅིག་ཁོང་ཚོས་ངོས་འཛིན་ཐུབ་མ་རེད། མདོར་བསྡུས་ན། བདག་བདེན་པར་གྲུབ་པ་ཅིག་ཁོང་ཚོས་ཀྱིས་བདག་བདེན་པར་གྲུབ་པ་ཅིག་འདུག་ལབ་ཅིག་ཁོང་ཚོས་ཀྱིས་ད་ཞུ་ཐུབ་ཀྱི་མ་རེད་གསུང་རྒྱུ་འདྲ་ཅིག་གོ་ཟེར་བས། ཨ་ནི་དེ་འདྲ་ཡིན་པ་ཡིན་ན་ནི་དེ་འདྲའི་གི་བདག་ལ་མ་སྦྱངས་པའི་གང་ཟག་གི་རྒྱུད་ལ་གང་ཟག་གི་བདག་འཛིན་ཡོད་མ་རེད་པས། ཡོད་རེད། དེ་ཡོད་རེད། ཡོད་རེད་བ། གང་ཟག་གི་བདག་འཛིན་ཡོད་རེད་དེའི་རྒྱུད་ལ། ཨ་ནི་ཡིན་གཅིག་མིན་གཅིག་ཁོ་རང་ཚོས་གང་ཟག་བདེན་པར་གྲུབ་ཤག་ལབ་ཅིག་ལབ་དགོས་ཀྱི་རེད་པས། ག་རེ་ན་ཁོ་རང་ཚོ་རྒྱུད་ལ་རེད་བ། གང་ཟག་དེ་རང་ངོས་ནས་གྲུབ་པ་ཅིག་དེ་ཁོ་རང་ཚོ་གི་རྒྱུད་ལ་ཡོད་མ་རེད་པས། དེ་འདྲ་ཅིག་གྲུབ་ཡོད་པ་ཅིག་སྣང་བ་ལབ་ན་མི་འདུག་འཛིན་པ་ཅིག་འཛིན་པ་འདི་ཁོས་གི་ད་ཁོའི་རྒྱུད་ལ་ཡོད་རེད། ཡིན་ནའི་ཁོས་ངོ་ཆ་འཕྲོད་ཀྱི་ཡོད་མ་རེད་བ། ད་ཁོའི་རྒྱུད་ལ་ཡོད་ན་ཡང་། འདི་ཕྱི་ནས་ད་དཔེར་ན་ཆ་བཞག་ན་སྣང་བ་ཐམས་ཅད་ད་གང་སེམས་ཅན་གྱི་གང་སྣང་བ་ཐམས་ཅད་ཚང་མ་འཁྲུལ་ཤེས་རེད། གང་ཅི་མ་ད་རེད་འདི་རེད་ལབ་གསུང་ཡས་དེ་ཕལ་ཆེར་འདི་བཞིན་ནས་གསུང་གི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་འདི་ངོ་ཆ་མ་འཕྲོད་ཞུ་ན་ངོ་ཆ་འཕྲོད་དགོས་རེད་བ། ད་ གསུང་དགོས་རེད། ངོ་རེད་བ། ངོ་ཆ་འཕྲོད་པ་ལ་ད་ག་འདྲས་འགྲོ་རྒྱུ་དགོས་རེད་དཔེར་ན་ཆ་བཞག་ན། ངོ་ཆ་འཕྲོད་པ་ལ་ད་དཔེར་ན་ཆ་བཞག་ན་ད་དཔེར་ན་ཆ་བཞག་ན་ད་ང་རང་ཚོ་ཅིག་འདི་འདྲས་ལ་ཅིག་ཐོས་བསམ་འདྲ་ཅིག་བྱས་ཕྱིན་ནས་ཨ་ནི་དང་པོ་ཐོས་པའི་གི་བག་ཆགས་ཅིག་བཞག་ཨ་ནི་དེ་ནས་བསམ་བྱུང་གི་ངེས་པ་རྙེད། དེ་ནས་ཨ་ནི་སྒོམ་པའི་སྟོབས་ཀྱིས་འདི་འདྲས་བྱས་ནས་ཕར་ཡར་འགྲོ་དགོས་ཡོད་ཀྱི་རེད་ ཨ་ལས། ཐོས་བསམ་ད་ལྟ་དེ་ཡང་འདི་རེད་དོ། དེ་འདྲས་ཀྱི་འཛིན་པ་དེ་དགག་བྱ་ཡིན་པ་ངོ་ཆ་འཕྲོད་ཡ་འདྲ་ཅིག་གོ་གི་འདུག་རེད་པས། ག་འདྲས་ད་འདི་ག་རེ་ཟེར་ དཔེར་ན་ཆ་བཞག་ན་དེ་འདྲའི་ཨ་ལས་ང་རང་ངོས་ནས་གྲུབ་པ་ཅིག་ཡོད་མ་རེད། ང་རང་ངོས་ནས་གྲུབ་པ་དེ་རིགས་པའི་དགག་བྱ་རེད་ལབ་དེ་འདྲའི་ཅིག་ངོ་ཆ་འཕྲོད་པ་རེད་པས། འོ་དེ་འདྲ་ཞིག་ངོ་ཆ་འཕྲོད་པ་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་རང་ཚོས་དེ་འདྲའི་ཅིག་དེ་འདྲའི་ལ་སློབ་སྦྱོང་མ་བྱེད་མཁན་གང་ཟག་ཅིག་ཡིན་ན་ཁོ་རང་ཚོ་ལ་ང་དེ་བདེན་པར་གྲུབ་པ་ཅིག་ཁོ་རང་ཚོ་བློ་ལ་ཤར་བ་ནང་བཞིན་འཛིན་གྱི་རེད་བ། ཁོ་རང་ཚོ་དཔེར་ན་ཆ་བཞག་ན་ག་ལབ་དགོས་རེད། ད་དེ་འདྲས་ཀྱི་ག་ལབ་དགོས་རེད། བརྡ་དང་ཐ་སྙད་ལ་ད་མ་སྦྱངས་པའི་ཅིག་ཡོད་རེད་བ། ཁོ་ཚོའི་རྒྱུད་ལ་ང་བདེན་པར་འཛིན་པའི་བདེན་འཛིན་ཡོད་རེད་ད་རེད་བ། ང་བདེན་པར་འཛིན་པའི་བདེན་འཛིན་ཡོད་རེད། ཡིན་ན་ཡང་ཁོ་ཚོའི་གི་དཔེར་ན་ཆ་བཞག་ན་ངའོ་སྙམ་དུས་ཙམ་པ་ལ། འདི་དཔེར་ན་ཆ་བཞག་ན་ངས་འདི་ལབ་དགོས་རེད། ད་ཐ་སྙད་པའི་ང་འདི། ང་ལབ་ཡ་དེ་ཐ་སྙད་པའི་ང་དེ། ང་ག་པར་ཡོད་ལབ་དུས་ཙམ་པ་ལ་ཡང་མིན་ན་ནི་ལག་པ་བརྐྱང་གི་རེད། ཡང་མིན་ན་ནི་བྲང་ཁ་ལ་གཞུས་ནས་ང་བསྡད་ཡོད་ལབ་གི་རེད། དེ་ལབ་དུས་ཙམ་པ་ལ་ཕུང་པོ་ལ་བརྟེན་ནས་ལབ་ཡོང་གི་རེད་བ་ད། འདི་ཁོ་ཚོ་འདི་འདྲའི་རིགས་འདི་ཚོ་ད་ང་ཚོ་ཡིན་རུང་ཡིན་ན་ང་ག་པར་ཡོད་ལབ་ན་ང་བསྡད་ཡོད། ལག་པ་བརྐྱང་ང་བསྡད་ཡོད་འགྲོ་འདི་ལབ་གི་རེད་བ་ད། དེ་མིན་ཞིག་ཨ་ནི་ར་འཕྲོད་ཐུབ་མ་རེད་བ་ད། ད་དེ་ད་དཔེར་ན་ཆ་བཞག་ན་ལག་པ་བརྐྱང་ང་བསྡད་ཡོད་ལབ། ཨ་ནི་ཁྱོད་ག་པར་ཡོད། ད་ཁྱོད་གང་གི་རེད། ཁྱོད་ལག་པ་འདི་མ་རེད་ཤག་འདི་མ་རེད་ཤག་གཉིས་མ་རེད་ཤག་ལབ་དུས་ཙམ་པ་ལ་དེ་ནི་དོན་དམ་དཔྱོད་བྱེད་ཀྱི་སྒང་ལ་བབས་ཡོང་གི་རེད་བ་ད། རེད་རེད་རེད་རེད། ཡིན་ན་ད་ངའི་དྲི་བ་འདི་ད་དོན་དམ་དཔྱོད་བྱེད་ལ་ད་དེ་འདྲའི་གི་དྲི་བ་མ་བཏང་པའི་དབང་དུ་བཏང་ན་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ལབ་ཡ་ཅིག་ཁོ་རང་ཚོ་བློ་ལ་ཤར་གི་རེད་བ། ང་དེ་ལ་ཡོད་ལབ་རེད་རེད། ང་བློ་ལ་ཤར་བ་དེ་ཁོ་རང་ཚོ་གི་བདེན་པ་གྲུབ་པ་འཛིན་པ་དེ་དུས་མཉམ་རེད་པས། ག་འདྲ་ཡིན་ན། འདི་ཕལ་ཆེར་ད། ག་ལ་ན་བསོད་ནམས་ལགས་ཀྱི་དྲི་བ་དེ་ཕལ་ཆེར་དེ་འདྲའི་ཅིག་ལ་དོགས་པ་དེ་དེ་ལ་བབས་ཀྱི་ཡོད་འགྲོ་ཞིག་མཐོང་གི་འདུག་ར། ང་བློ་ལ་ཤར་བ་དང་ང་བདེན་གྲུབ་བློ་ལ་ཤར་བ་གཉིས་ངོ་བོ་དབྱེར་མེད་ཀྱི་དུས་མཉམ་ཡིན་པ་འདྲ་བོ་ཅིག་ར། དེ་འདྲའི་ཡིན་དུས་ ངས་ག་ཟེར་ན། ཨ་ལས་ལགས་གསུངས་དང་། ག་ཟེར་ན་ད་ད་ལྟ་ཁོ་རང་གིས་གསུང་ཡ་དེ་ངས་ག་ཟེར་ན། ད་ལྟ་བདེན་པར་གྲུབ་བདེན་པར་མ་གྲུབ། དོན་དམ་པ། ཀུན་རྫོབ་བདེན་པ། དེ་ཚང་མ་ཆོས་ཀྱི་ཚིག་རེད་བ་ལ། ད་འདི་དེ་ཁོ་ག་ཟེར་རེད། ག་ལེ་ག་ལེ་དེ་ནི་ཁོ་ག་ཟེར་རེད། ཆོས་ཀྱི་ཐོག་ལ་ཡ་འཇུག་ནས་ད་འདིའི་ཐོག་ལ་ཡ་ཞིབ་འཇུག་བྱེད་དུས་ཙམ་ད་འདི་ཚིག་དེ་ཚོ་བེད་སྤྱོད་བྱེད་ཡོང་གི་རེད་བ། སྤྱིར་བཏང་གི་ང་ཚོ་མི་ཐ་མལ་པ་ལ་ཨ་ནི་སྣང་བསྡད་ཀྱི་ཡོད་རེད་བ། འདི་བདེན་འཛིན་ཁོ། བདེན་འཛིན་ད་ག་རང་དགག་བྱ་བྱེད། བདེན་འཛིན་ད་ག་རང་བཀག་ཡས་དེ་དགག་བྱ་ཆགས་དགོས་རེད་བསམ་གྱི་འདུག་ག་ནས། འོ་ལ། ག་ཟེར་ན་ད་འདི་ལ་ཁོ་མི་ཐ་མལ་པ་ལ་ད་ལྟ་བདེན་པར་གྲུབ་པ་དང་ཀུན་རྫོབ་བདེན་པ་ག་ཟེར་རེད། དོན་དམ་བདེན་པ་ཟེར་མཁན་འདི་འདི་ནོ་ལེཇ་ཁོ་རང་ཡོད་མ་རེད་བ། ད་འདི་ག་ཟེར་ན་ད་ཞུ་ག་ད་ཁོ་ག་ཟེར་ན་མི་ཐ་མལ་པའི་གི་ད་ བསམ་ཚུལ་བཏང་སྟངས་དེ་ཚོ་ག་འདྲ་ག་འདྲ་འདུག་འོ་འདི་ལ་ཨ་ནི་ཐ་སྙད་དེ་ཚོ་བེད་སྤྱོད་བྱས་བཞག་རེད་བ། འོ་ད་དེ་ནི་ད་ང་ཚོ་གི་ཨ་ནི་མཐོང་ཡ་དེ་དང་པོ་ག་སུ་རེད། ཐ་སྙད་དུ་ང་ཚོ་དེ་ནི་མཐོང་ཡ་དེ་འདི་འདུག་ཨ་ནི་དེ་ནས་ཀྱི་འདུག་ནི་བརྟག་ཞིབ་དཔྱད་བྱས་པ་ཡིན་ན་ཨ་ནི་མི་འདུག་ལབ་ཡ་ཅིག་འོ་ད་དེ་ཞུ་ད་ལྟ་ང་ཚོ་ཅིག་ག་སུ་རེད། ཐ་མལ་པ་ལ་སྣང་བསྡད་ཀྱི་ཚང་མ་ཅིག་བདེན་གྲུབ་སྣང་བསྡད་གོ་ད་ཆོས་ནང་ལ་འདི་ཡོད་ཀྱི་རེད་འདུག་ཨ། ད་ག་ད་བདེན་གྲུབ་སྣང་བསྡད་དེ་བདེན་གྲུབ་སྣང་ཙང་འདི་གི་ད་ཁོ་འདི་སེལ་ཡ་གི་ཆེད་དུ་དེ་ནི་ད་རིམ་པ་དེ་ཚོ་དེ་ནི་ད་བདེན་པར་གྲུབ་པ་ལབ་ཡ་དང་བདེན་པ་མ་གྲུབ་པ་ལབ་ཡ་དང་བདག་ཡོད་པ་ལ་བདག་མེད་པ་ མདོར་བསྡུ་ན་བསོད་ནམས་ལགས་ད་ལྟ་གསུང་སྟངས་བྱས་པ་ཡིན་ན་རེད་བ། གང་ཟག་ད་ལྟ་སྐྱེ་བོ་ཐ་མལ་པའི་རྒྱུད་ཀྱི་ཤེས་པ་ཅིག་ཡིན་ན་བདེན་འཛིན་ཡིན་པས་ད་ཁྱབ་ཀྱི་འདུག་ཡིན་དགོས་ཀྱི་འདུག་དེ་ད་རེད། འདི་ད་རེད་ཟེར། ལགས་སོ། ད་ང་དྲི་བ་ལགས་ཤིག་རབ་དགའ་ལགས། ཨ་ལེ་ལགས་སོ། ཨ་ཅེ་སྐལ་བཟང་སྒྲོལ་ལགས་སོ། འོ་དེ་བསོད་ནམས་ལགས་དྲི་བ་ལགས་ཤིག་ཡོད། ང་བསོད་ནམས་ལགས་ཀྱི་གསུང་ཡས་དེ་མུ་མཐུད་ཡོད་ར། འདི་བསམ་གྱི་འདུག་ད་བདེན་འཛིན་ལབ་ཡས་དེ་ངོ་འཕྲོད་དུས་ཙམ་པ་ད་ཕྱིས་སུ་ད་ང་ཚོ་ད་དོན་དམ་དང་ཀུན་རྫོབ་དེ་ཚོ་མིང་བཏགས་ར། ཐ་སྙད་དེ་བཞག་རེད། མ་གཞི་སྐྱེ་བོ་ཐ་མལ་པ་ཡིན་ནའི་རེད། ད་སྲོག་ཆགས་འབུ་སྲིན་ཚུན་ཆད་ལབ་པའི་ང་ལབ་དེ་ང་བདེ་བ་འདོད་ཀྱི་འདུག་སྡུག་བསྔལ་མ་འདོད་ར་ང་ངང་ཤུགས་ཤུགས་ཀྱིས་ཅིག་སྐྱེ་གི་ཡོད་ར། དེ་ལ་ཨ་ནི་ང་ཚོ་གི་ང་ལབ་ནི་མིང་བཏགས་ཡོད་མ་རེད། དོན་དམ་བདེན་པ་ཀུན་རྫོབ་བདེན་པ་མིང་བཏགས་ཡོད་མ་རེད། ཡིན་ནའི་ད་སྐྱེ་བ་ལེན་ཕྱིན་ཆད་ལ་ང་ཚོ་ད་མ་རིག་པ་རྐྱེན་གྱིས་སྐྱེ་བ་ཐོག་མ་མེད་ཀྱི་བག་ཆགས་ཀྱི་འདི་ཡོད་ར། ང་ངང་ཤུགས་ཤུགས་ཡོད་རྒྱུ་གི་བདེན་འཛིན་འདི་ཨ་ནི་འདི་བློ་ལ་སླེབས་པ་ད་བདེན་འཛིན་འདི་མཉམ་དུ་ཤར་གྱི་ཡོད་ས་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་བསོད་ནམས་ལགས་གསུངས་པ་ད་ག་རང་ནང་བཞིན་རེད་བསམ་གྱི་འདུག་ད་ཕྱིས་སུ་ད་གྲུབ་མཐའ་ཡིས་ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དང་ད་ཕྱི་རོལ་དོན་དུ་གྲུབ་པ་དང་ད་དེ་ཚོ་ག་ལེ་ག་ལེ་ག་ལེ་རྗེས་ལ་མིང་བཏགས། ཨ་ནི་ང་ཚོ་ད་དངོས་གནས་འདི་སོ་སོ་ད་རྒྱུད་ཀྱི་བདེན་འཛིན་འདི་དགག་བྱ་དེ་ངོས་འཛིན་བྱེད་ཐབས་ཤེས་བྱེད་དགོས་ར། འདིའི་ཐབས་ཤེས་དེ་ངོས་འཛིན་བྱེད་ཐུབ་ཡའི་ཐབས་ཤེས་ལ་ནི་མིང་དང་ཐ་སྙད་དེ་ཚོ་ད་གྲུབ་མཐའ་མ་འདྲ་མ་འདྲ་གི་བཏགས་ནས་ད་ཕྲ་ཤོས་དེ་ད་དབུ་མ་ཐལ་འགྱུར་བ་གི་རང་བཞིན་ནས་གྲུབ་པའི་རྟགས་དེ་ཆགས་དུས་དེ་དགག་བྱ་དེ་དགག་ཡའི་ཐབས་ཤེས་བྱེད་དགོས་ར། ཡིན་ནའི་འདི་ད་སྲོག་ཆགས་འབུ་སྲིན་ཚུན་ཆད་ལ་ད་ང་ཚོ་སྐྱེ་བ་ཐོག་མ་མེད་ནས་ཡོད་ར། འོ་འདི་ཞུ་ཡ་ཡིན། ཨ་ནི་བསོད་ནམས་ལགས་ལ་ང་དྲི་བ་གཅིག་རེད་བ། ཨ་ནི་སྟབས་བདེ་བོ་ཡོད་ན་གསུང་རོགས་གནང་དང་རེད་བ། སྟབས་བདེ་བོ་ཡོད་ན་གསུང་རོགས་གནང་རེད་བ། ཨ་ནི་བསོད་ནམས་ལགས་ཀྱིས་ཨ་ནི་སྟོང་ཉིད་སྒོམ་པའི་སྐབས་སུ་ཨ་ནི་དང་པོ་དེ་ལ་ཡ་ཐོག་མ་དེ་ལ་ཡ་དགག་བྱ་དེ་ཨ་ནི་བསམ་བློ་བཏང་དགོས་ཀྱི་ཡོད་འདུག་ག་ལ། ཨ་ནི་བསོད་ནམས་ལགས་ཀྱིས་དགག་བྱ་དེ་ག་འདྲའི་འདྲ་བོ་ཅིག་སེམས་ལ་ཤར་གྱི་ཡོད་ན་ད་འདི་སྟབས་བདེ་བོ་ཡོད་ན་གསུང་རོགས་བྱེད་དང་རེད་བ། དཔེར་ན་ཆ་བཞག་ན་གང་ཟག་གི་བདག་འཛིན་འདིའི་སྒང་ལ་ཡ་ཨ་ནི་སྟོང་ཉིད་སྒོམ་པའི་སྐབས་སུ་ཨ་ནི་ཐོག་མ་དེ་དགག་བྱ་དེ་གང་ཟག་དེ་རྣམ་པ་ག་འདྲའི་ཅིག་རེད་བ་བློ་ལ་ཤར་གྱི་འདུག་རེད་བ། དེ་ཅིག་གསུང་གནང་རོགས་གནང་། སྟབས་བདེ་བོ་ཡོད་ན་གསུང་རོགས་བྱེད་རེད་བ། དེ་མེད་ན་གལ་མི་འདུག་ད་ང་ཚོ་གང་ཟག་གི་བདག་འཛིན་ད་བདག་འཛིན་ག་སུ་རེད། གང་ད་ད་ལྟ་ད་དགེ་བཤེས་ལགས་ཀྱིས་ད་ག་སུ་རེད་གསུངས་གནང་ད་རེད། ང་ཚོ་གང་ཟག་ལ་བདག་འཛིན་སྒོམ་དུས་ཙམ་ད་ངས་འདུག་སེ་འབད་བརྩོན་འདྲ་བོ་ཞིག་བྱེད་ཡོད། ག་ཟེར་ན་ང་ཚོ་ག་སུ་རེད། ད་གཟུགས་པོ་ཁོ་རང་གླིང་རྣམ་པ་ཁམས་དྲུག་ལས་གྲུབ་བསྡད་པ་ཞིག་རེད་འདུག་ཨ་བསམ་བསམ་བསམ་ཟེར་བ། གཟུགས་པོ་ཁོ་རང་ཨ་ནི་ཁམས་དྲུག་ཁོ་རེ་རེ་བཞིན་དུ་ཨ་ནི་ཁོ་ད་བསྡུས་པ་ལ་གསུངས་བཞག་པ་ན་ཨ་ནི་ཁ་ས་ཆུ་མེ་རླུང་ནམ་མཁའ། ཨ་ནི་ས་ལ་མི་འདུག་ཆུ་ལ་མི་འདུག་ནམ་མཁའ་ལ་མི་འདུག་ད་ག་འདུག་ག་ཚོད་ག་ཚོད་དེ་ག་ཚོད་ས་བརྩིས་བྱས་པ་ནི་ད་པགས་པ་དང་རུས་ཁོག་དང་རྡོག་རྡོག་རིགས་ལ་མི་འདུག་ཁྲག་དེ་ལ་མི་འདུག་ཨ་ནི་དབུགས་བཏང་ཡ་དེ་ལ་མི་འདུག་འདི་མི་འདུག་ཟེར་ནི་ད་འདི། ཨ་ནི་ད་མི་འདུག་ལབ་དུས་ཙམ་ནི་ད་ཨ་ནི་ད་ཁོ་སྟོང་ཚང་ཅིག་སྐད་ཆ་བཤད་པ་ཡིན་ན་ཨ་ནི་ཡང་འདུག་ཡ་ནི་འདུག་ཨ། ཡང་ང་ཟེར་གི་འདི་ཡང་ཅིག་འདུག་ཡ་ནི་འདུག་འདི་ཁོ་ད་ད་གི་རེ་རེ་ལ་ད་ཅིག་ག་ཚོད་ན་འདུག་ད་གཅིག་སྒྲིལ་ངེས་པའི་ངེས་དུད་འགྲོ་ངེས་པའི་ངེས་འདུག་སེ་རེ་རེ་ལྟ་དུས་ཙམ་ནི། ཨ་ནི་མི་འདུག་ཡང་འདུག་ཨ་ནི་འདུག་ང་ཅིག་སྐད་ཆ་བཤད་ཀྱི་འདུག་ང་ཁ་ལག་ཟ་གི་འདུག་ང་གཅིག་པུ་བྱེད་ཀྱི་འདུག་ཨ་ནི་འདུག་ཨོ་ད་འདུག་དེ་ནི་ཁམས་དྲུག་ལ་བརྟེན་ནས་རྟོག་པས་བཏགས་ཙམ་གྱིས་བསྡད་ཤག་ལབ་མ་ནི་བདེན་པ་གྲུབ་པ་ཞིག་མི་འདུག་ཨོ་ད་འདི་དགག་བྱ་ད་ག་རང་ལ་སེམས་བྱས་ཀྱི་ནི་བདེན་པ་གྲུབ་པ་ཞིག་མི་འདུག་ལབ་ཡ་ཅིག་སེམས་ལ་འཇགས་བསྡད་ཅིག་ཕྱིན་ཅི་ད་འདི་འདྲ་ཡོང་མ་རེད་པ། ད་ཕྲན་བུ་ཅིག་ཤར་ཡའི་འབད་བརྩོན་བྱེད་དགོས་རེད་པ། ཨ་ནི་ད་འདུག་སེ་བྱས་པ་ཡིན་ན་ཏོག་ཙམ་སེམས་བློ་བདེ་བ་རེད་ཟེར་འདུག་ཨ། དེ་ནས་དུ་བཙལ་ག་ཕྱིན་ན་ནི་ག་བ་ལ་མི་འདུག་དངོས་ཡོད་གནས་ཚུལ་རེད། ད་འདི་ང་ཚོ་བཙལ་ག་ཕྱིན་པ་ཡིན་ན་ཨ་ནི་མེད་པ་ནི་རེད་མི་རེད། ད་འདི་ད་མེད་ཅིག་གི་རྒྱུ་ནི་ད་མེད་པ་ཡིན་ན་ནི་ཨ་ནི་ཁོ་ད་ཁོ་ག་རེ་ཡིན་ན་བཞག་ཤེས་ཀྱི་མ་རེད་པ། ད་ བྱས་ཁོ་རང་ཤེས་མི་དགོས། ཐ་སྙད་དུ་འདུག་ད་ཡོད་པ་དེ་ཨ་ནི་ད་གང་བྱས་ཁམས་དྲུག་ལ་ཁོ་རང་ལ་ཡ་མིང་བརྡ་བཞག་ཙམ་གྱིས་མི་རྟོག་པས་བཏགས་ཙམ་གྱིས་མ་ཤེས་ད་མི་འདུག་ལབ་དེ་འདི་རེད་འདུག་ཨ་ནི་བསམ་བློ། ཁམས་དྲུག་ལ་ག་རེ་འཚོལ་ག་འགྲོ་གི་ཡོད་རེད། ད་གཙོ་བོ་ངའོ་སྙམ་པ་བློ་འདི་འཚོལ་ག་འགྲོ་གི་ཡོད་རེད་པས། ག་འདྲས་རེད། བཀག་ཡ་ཡོད་རེད་པ། བཙལ་ག་འགྲོ་ཡ་འདི་ཨ་ནི་ག་རེ་བཙལ་ག་འགྲོ་གི་ཡོད་རེད། ང་བདེན་པར་གྲུབ་པ་དེ་བཙལ་གྱི་ཡོད་རེད་པ། ང་ཟ་ང་འགྲོ་ང་བཏུང་ལབ་ད་འདི་རེད་པ་ལ། ང་དེ་ག་པར་འདུག་ད། ང་ཚོས་ག་སུ་རེད། ད་ང་དེ་གི་ད་ག་སུ་རེད། ང་བདེན་པར་གྲུབ་པ་དེ་གི་དེ་ནི་ད་ལུང་པ་གཡོ་ཡ་ངོ་མ་དེ་ཡོད་པ་རེད་པ། ང་ཚོ་ད་འཁོར་བ་འཁོར་ཡ་འཁོར་དེ་རེད། ད་དེ་བཙལ་འགྲོ་ཟེར་ན་ཁོ་རྙེད་ཀྱི་མི་འདུག་བ། ག་ཚོད་རྙེད་མི་འདུག་ཟེར་ན་ད་དེ་རྙེད་མི་འདུག་པའི་འདྲ་བོ་ཞིག་ང་ཚོས་མཐོང་གི་འདུག་བ། ད་ང་ཚོས་སྟོང་ཉིད་ད་གོ་བ་ཆལ་ཆུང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 ་མ་ཆོད། སྟོང་ཉིད་དུ་གང་གཏོང་ཡ་ད་ཕ་རི་པང་རྒྱག་ཡིན་ན་འདི་ང་ཚོ་གོ་བ་འདུག་ཡ་ཡ་ཡ་དེ་ནི་ཕྱིན་པ་ཡིན་ན་ཨ་ནི་ཨོ་ད་ང་དེ་ཧ་ལམ་མི་འདུག་བ། དེ་མེད་པ་ནི་མ་རེད། ཨ་ནི་ཡ་དཔེར་ན་ང་ཚོ་འདུག་བསམ་བློ་འདུག་བཏང་པ་ཡིན་ན་ཨ་ནི་ག་སོ་སོ་ཅིག་ཡར་ལངས་གི་ཡོད་རེད། ཅིག་མཆོད་པ་ཅིག་ཕུལ་གི་ཡོད་རེད། ཨ་ནི་ཁ་འདོན་འདྲ་བྱེད་དགོས་རེད། བྱེད་མཁན་ཅིག་ནི་འདུག་བ་བསམ། བྱེད་མཁན་དེ་བྱེད་པ་པོ་ཞིག་འདུག་བ་ཡ། འདི་བྱ་ཁོ་གཉིས་བར་ལ་ཡ་ཊ་ལི་བྱེད་དུས་ཙམ་ནས་འོ་ན་ད་འདི་ད་ང་བཞག་ཤེས་མི་འདུག་བ་བསམ་བསམ་བཟོ་འདྲ་ཞིག་འདི་ད་དགག་བྱ་འདྲ་བོ་ཆགས་འགྲོ། ད་ང་བདེན་པ་གྲུབ་པ་དེ་ད་འདི་ང་རང་འདི། ཨོ་ལགས་སོ། ཡག་པོ་བྱུང་། ཡིན། ད་འདི་ཤེས་པ་ལབ་དེ་རོ། དགག་བྱ་ལབ་དེ་དགག་བྱ་བཀག་ཡ་དེ་ཤེས་པ་ལབ་དེ་བཀག་ར། ད་ཤེས་པ་ལབ་དེ། མ་རེད། གང་ཟག་གི་བདག་འཛིན་བཀག་པའི་སྐབས་སུ་ཨ་ནི་ཐོག་མ་དེ་ལ་ཡང་དགག་བྱ་ངེས་པའི་གནད་འདི་ང་ཚོ་བློ་ལ་ཡང་ཤར་དགོས་ཀྱི་ཡོད་རེད་བ། ང་རང་ག་རེ་བཀག་གི་ཡིན་ཟེར་བ། འདི་བློ་ལ་ཤར་དགོས་དུས་སྒང་ལ་ཨ་ནི་བསམ་བློ་ག་འདྲས་ཅིག་བཏང་དགོས་ཀྱི་ཡོད་རེད་ཟེར་བ། ང་འདི་དགག་པ་ལབ་དུས་སྒང་ལ་ང་ལ་ཡང་བློ་ལ་ཤར། གང་ཟག་ག་འདྲས་ཅིག་ད་ག་འདྲས་ཅིག་ང་ལ་ཡང་ཤར་དགོས་ཀྱི་འདུག་ད་འདི་ང་བཀག་གི་ཡིན་ཟེར་ན་ནི། ད་འདི་ནི་མ་རིམ་པ་ད་འདི་བཀག་སྟངས་བཀག་ལུགས་འདི་ད་འདི་ནི་མ་སྐད་ཆ་གཉིས་པ་ཆགས་སོང་ཨ། ད་སི་ཊེབ་དང་པོ་གཉིས་པ་གསུམ་པ་ཆགས་སོང་ཨ། སི་ཊེབ་དང་པོ་འདི་ག་རེ་དགག་བྱ་འདི་ཁོ་རང་བློ་ལ་ག་འདྲས་ཅིག་ཤར་གྱི་འདུག་ལབ་ནི་ད་ངས་ཀྱིས་བསོད་ནམས་ལགས་ལ་འདི་དྲི་བ་ཞུས་ཡིན་པ། ལགས་རེད། ཨ་ནི། རེད་རེད། རྣམ་རྒྱལ་ལགས་ད་ལྟ་ཁྱེད་རང་གིས་གསུངས་པ་དེ་གནད་འགག་ཆེན་པོ་འདུག་ར་བ། ཡིན་ན་ངས་བསམ་ན་ད་ལྟ་འདི་རྗེ་རིན་པོ་ཆེ་གི་ས་བཅད་འབྲི་སྟངས་འདི་གནད་འགག་ཞེ་པོ་ཅིག་མེད་ན་དྲན་གྱི་འདུག་ད་ལྟ་ཁྱེད་རང་གི་དྲི་བ་འདི་དགག་བྱའི་བདག་དེ་ག་རེ་རེད་གསུང་གི་ཡོད་རེད་བ། དགག་བྱའི་བདག་ལབ་པ་ཡིན་ན་ག་འདྲས་ཅིག་བློ་ལ་ཤར་དགོས་ཀྱི་རེད་ཟེར་བ། དགག་བྱ་ངེས་པའི་གནད་ལབ་ཡོང་དུས། དེ་ཡིན་ཙང་རྗེ་རིན་པོ་ཆེ་ད་ལྟ་དེ་ཐལ་འགྱུར་ལུགས་ད་ལྟ་མར་གསུངས་ཡོང་དུས་ཐོག་མར་དེ་ལ་དགག་བྱའི་བདག་ལབ་ན་དེ་འདྲས་ཅིག་རེད་ལབ་ནས་དང་པོ་གསུངས་མི་འདུག་ཨ། དང་པོ་དེ་ལ་ས་བཅད་བཏབ་པ་ཡིན་ན་དང་པོ་དེ་ལ། ཆོས་རྣམས་རྟོག་པས་བཏགས་ཚུལ་ག་འདྲས་ཡིན་མིན་ར། ཆོས་རྣམས་རྟོག་པས་འཇོག་ཚུལ་ག་འདྲས་ཡིན་མིན་དེ་དང་པོ་གསུངས། ཨ་ནི་དེ་ལས་ལྡོག་པའི་བདེན་འཛིན་ངོས་བཟུང་བ་གསུངས་འདུག་ཨ། དེ་ཡིན་ཙང་དེའི་གནད་འགག་མེད་ན་དྲན་གྱི་འདུག་ར་བ། དང་པོ་དངོས་ལ་ཆོས་རྣམས་རྟོག་པས་བཞག་སྟངས་ག་རེ་རེད་ཟེར་བ། རྟོག་པས་བཞག་པའི་དཔེ་གི་ཐོག་ནས་ད་ལྟ་དེ་ཐག་ཁྲ་སྦྲུལ་དུ་བཏགས་པའི་དཔེ་དེ་བྱས་བྱས། ཨ་ནི་ཆོས་ཐམས་ཅད་རྟོག་པས་བཞག་ཚུལ་ག་རེ་ཡིན་མིན་གྱི་དཔེ་གི་ཐོག་ནས་ཅིག་སྟོན་གནང་གི་འདུག་ཨ། དེ་ཡིན་ཙང་ད་ལྟ་ང་ཚོ་འགྲོ་ཡས་དེ་ཆོས་རྣམས་རྟོག་པས་བཏགས་ཚུལ་ག་འདྲ་རེད་ཟེར་བ། རྟོག་པས་བཏགས་ནས་བཞག་སྟངས་ག་རེ་རེད། ད་དེ་གོ་བ་ཡིན་ན་ཨ་ནི་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་ཅིག་ཡོད་སྟངས་ཡོད་ན་ཨ་ནི་ག་འདྲས་ཅིག་རེད་ཤག་ལབ་ཅིག་གོ་བ་ཆགས་ཀྱི་རེད། དེ་གསུང་གི་ཡོད་ས་རེད་བ། དེ་ཡིན་ཙང་དང་པོ་ང་ཚོ་དེ་ནས་མར་དེ་འགྲོ་བ་ཡིན་ན། ལགས་རེད་ལགས་རེད། རག་པ་ལགས་རག་པ་ལགས་མུ་མཐུད་ཡོད། ལགས་སོ། ཨོ་དེ་ཡིན་ཙང་ད་ལྟ་ང་ཚོ་དྲི་བ་ཡོང་ཡ་འདི་འདི་རེད་བ། ད་ལྟ་དེ་ནས་མར་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ལབ་ཡོང་དུས་ད་ལྟ་རྣམ་རྒྱལ་ལགས་ཀྱི་དྲི་བ་འདི་དེ་འདྲའི་གི་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་ང་འདི་ཨ་ནི་དགག་བྱའི་བདག་དེ་རེད་དམ་མ་རེད་ལབ་ཅིག་དྲི་བ་འདི་རེད་བ། ཨ་ནི་དེའི་ཐོག་ལ་ད་ལྟ་བསོད་ནམས་རྒྱ་མཚོ་ལགས་ཀྱིས་གསུང་སྟངས་བྱས་པ་ན་འདི་དགག་བྱའི་བདག་རེད། ག་ཅི་ལབ་པ་ཡིན་ན་གང་ཟག་ད་ལས་དང་པོ་བ་ལ་ནི་མི་འདུག་གང་ཟག་ཐ་མལ་པའི་བློ་ལ་ཤར་བསྡད་ཀྱི་ང་འདི་ཨ་ནི་ང་བདེན་པར་གྲུབ་པ་ཅིག་བློ་ལ་ཤར་གི་རེད་མ་གཏོགས། ཨ་ནི་དེ་འདྲའི་གི་ཐ་སྙད་བཏགས་ཙམ་གྱི་ང་ཅིག་བློ་ལ་ཤར་ཡ་གི་མི་འདུག་ཟེར་བ། ང་བདེན་པར་གྲུབ་པ་རྐྱང་བློ་ལ་ཤར་གི་འདུག་དེ་གསུང་གི་ཡོད་རེད་བ། ཨ་ནི་ད་ལྟ་གཤམ་ནས་མར་ད་ལྟ་ཚེ་རིང་ལགས་ཀྱིས་འདི་གསུངས་སོང་བ། ད་ལྟ་ཕུང་པོ་ལ་བརྟེན་ནས་ང་བཞག་ཡ་འདི་དེ་དགག་བྱའི་བདག་མ་རེད། དེ་ཐ་སྙད་དུ་ཡོད་པའི་ང་དེ་རེད་ཟེར་བ། ང་ཚོས་ཀྱི་ཅིག་ང་འགྲོ་ང་ཟ་ལབ་ཡ་ཅིག་རེད་བ། ང་སྐྱེ་བ་གཅིག་ནས་ཕྱི་མ་ལ་འགྲོ། དེ་འདྲའི་ལབ་ཡ་གི་ང་དེ་དེ་འདྲའི་གི་བྱ་བྱེད་ཐེབས་པའི་ང་ཐ་སྙད་དུ་ཡོད་པའི་ང་དེ་དེ་གསུང་གི་ཡོད་རེད་ཟེར། འདི་གསུང་སྟངས་མི་འདྲ་བ་གཉིས་བྱུང་སོང་བ། འོ་དེའི་ཐོག་ལ་ཡང་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲས་འདི་དང་འབྲེལ་བྱས་དགོངས་ཚུལ་གསུང་གི་ཡོད་ན། ཨོ་ལགས་སོ། ད་དེ་ད་ལྟ་རྣམ་རྒྱལ་ལགས་བཀའ་འདྲི་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལ། ཨ་ནི་དེའི་སྒང་ལ་ཚེ་རིང་ལགས་རེད། རབ་དགའ་ལགས་དང་ཨ་ནི་བསོད་ནམས་ལགས་རྣམ་པ་ཚོ་ཚང་མས་ཨ་ཅག་ཁ་སང་ལགས་རེད། ཚང་མས་གསུངས་གནང་སོང་། ཨ་ནི་ང་ལ་འདི་ དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན། ཨ་ནི་ཕུང་པོ་སྟེང་ནས་ཟེར་པེ་ར་གྲབ་ཞིག་འདུག་ག་ལ། འདི་ངས་ཡག་པོ་གོ་ཁྱོན་ནས་ཚོར་རོགས་བྱས་མ་སོང་། ད་ད་ལྟ། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ཟེར་ཡ་བྱས། དེ་ནས་མར་བྱས་ན་ཟེར་ནས་ཚེ་རིང་ལགས་ཀྱིས་ཅིག་གི་འགྲེལ་བཤད་སྐྱོན་སོང་བ་འདི་ཏན་ཏན་ད་ག་རང་ཡིན་ས་རེད་བསམ་བྱས། ད་ང་ལྟས་གསལ་པོ་འདྲ་བོ་ཆགས་སོང་། རྣམ་པ་ཚོ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཡང་ང་རས་ཀྱི་འདིའི་སྐོར་ལ་ཡང་དམིགས་བསལ་གྱི་ད་ལྟ་རྣམ་པ་ཚོ་མ་གསུང་བ་གསར་པ་ཞུ་ཡས་ནི་གང་ཡང་མི་འདུག་ཐུགས་རྗེ་གནང་། འདི་ ཨོ་གསུངས་དང་། ང་ཏོག་ཙམ་ལེ་ཊི་བྱས་སོང་ར། ད་ལྟ་རང་ཇོན་བྱས་ཡིན་པ། གང་ལྟར་དྲི་བ་འདི་ག་འདྲ་རེད། ད་གང་ལྟར་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་གི་བློ་དེ་ལ་འོ་རེད། བློ་དེ་མ་རེད། ད་དེ་འདྲའི་གི་བློ་ལ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་ཅིག་བྱུང་གི་འདུག་བ་ཟེར་བ། ང་རང་ཚོ་བློ་ལ་དེ་འདྲའི་ཤར་ཡོད་པ་ཡིན་ན། དེ་འདྲའི་ཤར་རྒྱུའི་གི་ང་ཅིག་འདུག་བ། དེ་འདྲའི་གི་ང་དེ་ཨ་ནི་དགག་བྱའི་ང་དེ་རེད་པས་མ་རེད་པས། དགག་བྱ་རེད་དམ་མ་རེད། མདོར་བསྡུས་ན། དགག་བྱ་མེད་པའི་ང་དེ་རེད་པས། ད་མདོར་བསྡུས་ན་ང་བདེན་པར་གྲུབ་པ་དེ་རེད་པས། ད་དེ་ཞུ་དགོས་རེད་བ། རྣམ་རྒྱལ་ལགས། ལགས་སོ་ལགས་སོ་ལགས་སོ། རབ་དགའ་ལགས། དེ་པེ་ཇི་ནམ་བར་ག་ཚོད་ཡིན་ན། ཨོ་དེ་དེ་རེད་ཤག་ཨ་ཅག་ལགས། ཤོག་གྲངས་ད་ལྟ་དཔེ་ཆ་རང་ཤོག་གྲངས་བྱས་ན་168ཀྱི་གཤམ་དེ་ལ་འདུག་པེ་ར་གྲབ་མཐའ་མ་དེ་རེད་ཤག་ངེད་ཀྱི་བསམ་ཚུལ་ལ་ན་ར། རབ་དགའ་ལགས། ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་འདི་ནང་ལོགས་ལ་རྣམ་པའི་བདག་དང་དམིགས་པའི་བདག་གཉིས་ཆ་འདྲེས་ཡོད་རེད་བསམ་གྱི་འདུག་ར། ཐ་སྙད་དུ་ཡོད་པའི་བདག་དང་ཨ་ནི་དགག་བྱའི་བདག་གཉིས་ཆ་ཁ་ཤས་ན་ད་ང་ཚོ་ཐ་མལ་པ་ལ་བདེན་འཛིན་གནང་བསྡད་དགོས་ར། འོ་འདི་བྱས་ནས་གཉིས་ཆ་ངའོ་འདི་ནང་ལོགས་གཉིས་ཆ་འདྲེས་ཡོད་རེད་བསམ་གྱི་འདུག་ད་དགག་བྱ་ངོས་འཛིན་བྱེད་དུས་ད་ལྟ་ཚེ་རིང་ལགས་རེད། རྣམ་རྒྱལ་ལགས་གསུངས་ནང་བཞིན། ད་འདི་གཉིས་ཀྱི་ནི་དབྱེ་བ་དེ་ཕྱེ་དགོས་ར། དབྱེ་བ་ཕྱེ་དུས་འདི་ནས་ཨ་ནི་དགག་བྱའི་བདག་དེ་ག་རེ་ཡིན། ཐ་སྙད་དུ་ཨ་ནི་ཁས་ལེན་པའི་བདག་བྱ་བྱེད་དེ་ཡིན། ད་ང་ཁ་ལག་ཟ་གི་ཡོད་འགྲོ་གི་ཡོད་ལབ་མཁན་དེ་ཐ་སྙད་དུ་ཡོད་པའི་དམིགས་པའི་བདག་དེ་ལྷག་གི་ར། དེ་ཡིན་དུས་ཙམ་པ་ལ། ངའོ་སྙམ་པ་དེའི་ནང་ལོགས་ལ་ད་དམིགས་པའི་བདག་དང་རྣམ་པའི་བདག་གཉིས་ཆ་ཡོད་དུས་ཙམ་པ་ལ་ཨ་ནི་རྣམ་པའི་བདག་དེ་ད་རང་བཞིན་ནས་གྲུབ་པའི་བདག་དེ་དགག་དགོས་ར། ཨ་ནི་དེ་བསམ་བློ་བཏང་དུས་ཙམ་པ་ལ་ཕལ་ཆེར། དེ་ད་ང་ཤར་བ་འདི་ནང་ལོགས་ནས་ང་དེ་གི་ཁྱད་ཆོས་རང་ཚུགས་ཐུབ་པ་ཡོད་མཁན་ཅིག་ཡོད་ར། གཞན་དང་ཁྱད་རྟོག་པ་ཡིན་ནའི་རེད། ཨ་ནི་ཆ་ཤས་དང་ཨ་ནི་གཞན་གང་ཡང་ལ་མ་ལྟོས་པའི་རང་ཚུགས་ཐུབ་པ། རང་དབང་བ་ད་རང་གི་ངོས་ནས་ཡོད་རྒྱུ་འོང་དེ་ཨ་ནི་དགག་བྱ་དེ་བཀག་ཡས་དེ་རེད་བསམ་གྱི་འདུག་ཡིན་ནའི་འོང་དེ་ཁེགས་ནས་ཨ་ནི་ཐ་སྙད་དེ་ཡོད་པའི་ཨ་ནི་དམིགས་པའི་བདག་དེ་ཁེགས་ཀྱི་མ་ར། ང་ལས་ཀ་བྱེད་ཀྱི་ཡོད། ང་བསམ་བློ་བཏང་གི་ཡོད་ལབ་ཡས་དེ་ཚོ་ལྷག་བསྡད་ཡོད་རེད་བསམ་གྱི་འདུག་ད་དྲི་བ་འདི་རྡོག་རྡོག་དེ་རེད་པས། གང་ལྟར་དགག་བྱ་འདི་གཟུགས་འདི་དགག་བྱ་རེད། གཟུགས་ལ་བརྟེན་ནས་ངའོ་སྙམ་པའི་གི་བློ་འདི་དགག་བྱ་རེད། དགག་བྱ་གང་གི་རེད་ལབ་དགོས་རེད། དེ་རང་ཡིན་ས་མ་རེད། བློ་འདི་ད་དགག་བྱ་མ་ཡིན་པ་བྱས་ག་ལ་བློ་འདི་ཡོད་པ་ཅིག་རེད་བ། ཡིན་ན་ད་ལྟ་དེ་ལ་ཕུང་པོ་ལ་བརྟེན་ནས་རེད་བ། ཕུང་པོ་ལྔ་ལ་བརྟེན་ནས་ད་ངའོ་སྙམ་པ་ཅིག་བྱུང་བ་ན་ལ་ང་ཅིག་འདུག་བ། ད་ལྟ་དེ་ལ་བློ་ལ་ཤར་ཡས་ཀྱི་ང་དེ། འོ་དེ་འདྲའི་ང་དེ་ཨ་ནི་དགག་བྱ་ཡིན་དམ་མིན། དེ་སྐལ་བཟང་ལགས་ཀྱིས་དཔེ་གཙང་མ་གསུངས་སོང་བསམ་སོང་ར། དམིགས་པའི་བདག་དང་རྣམ་པའི་བདག་ནང་ལོགས་ནས་ད་ལྟ་དེ་རང་ཚུགས་ཐུབ་པ་ཅིག་ང་རང་ཚུགས་ཐུབ་པ་རེད་བ། ཡང་ན་ལྟོས་པ་མེད་པ། དེ་ད་ལྟ་སྐལ་བཟང་ལགས་དཔེ་གསལ་པོ་གསུངས་སོང་བསམ། འདི་དགག་བྱ་འདི་རེད་ཟེར་ན་ནི། ང་ཚོ་བཀག་དགོས་ཡ་གི་བདག་དེ་འདི་རེད་ཟེར་ན་ནི། འདི་སྐལ་བཟང་ལགས་བདག་རང་རེད་བ་ལ། རྣམ་རྒྱལ་ལགས་ད་ལྟ་གང་དེ་ལ་ད་ལྟ་འདི་གསུངས་འདུག་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་གསུངས་འདུག་འདི་ང་འདི་ག་རེ་ཡིན་ན། དགག་བྱ་ཡིན་དམ་མིན། འདི་ནང་ལོགས་ལ་ད་ལྟ་སྐལ་བཟང་ལགས་ཀྱིས་འདི་གསལ་པོ་ཅིག་གསུངས་སོང་བསམ། དམིགས་པའི་བདག་དང་རྣམ་པའི་བདག་གཉིས་ཀ་ཚུད་ཡོད་རེད། ཡིན་ནའི་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་ཟེར་བ། ང་འགྲོ་ང་ཟ་ལབ་ཡ་དེ་བྱ་བྱེད་འཐད་པ་དེ་གང་ཡང་མ་རེད། བཀག་དགོས་ཡ་དེ། ཨ་ནི་ང་རང་ཚུགས་ཐུབ་པ་རྨི་ལམ་ལྟ་བུ་མ་ཡིན་པ་བྱས། གཞན་ལ་ལྟོས་པ་མེད་པར་རང་ཚུགས་ཐུབ་པ་ཅིག་འདི་ང་ཚོ་གིས་བཀག་དགོས་ཀྱི་ཡོད་རེད་ཟེར་བ། ཡིན་ན་ཡང་འདི་ཁྱབ་སྟངས་དེ་ཡང་ད་ཅིག་ལྟ་ན་ད་རེད་བ། ད་ངས་འདི་ལྟ་ན་ནི་སྐལ་བཟང་ལགས་ཀྱིས་གསུངས་པ་ཅིག་ཡོད་རེད་བ། འདི་ང་བློ་ལ་དེ་ཞིབ་པོ་འདྲ་བྱུང་སོང་། ད་མདོར་བསྡུས་ན་རྣམ་རྒྱལ་ལགས་དང་ཨ་ཅེ་སྐལ་བཟང་འགྲོ་བ་ལ་གསུང་སྟངས་བྱས་ན་དེ་ངའོ་སྙམ་པའི་ང་འདི་ནང་ལ་ད་དགག་བྱ་ཡིན་པ་དང་མ་ཡིན་པའི་ཆ་གཉིས་ཀ་ཡོད་གསུངས་རེད་བ། ད་དམིགས་པའི་བདག་འདི་དགག་བྱ་མ་ཡིན། ཡིན་ན་ཡང་རབ་དགའ་ལགས། དགག་བྱ་ཡིན། ད་གིན་རབ་དགའ་ལགས་གསུངས་པ་ནང་བཞིན་གང་ལ་དེ་བཞིན་དུ་ལབ་ཚིག་འདུག་ཨ། གང་ལ་ཚིག་དེ། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་ཅིག་གདགས་གཞི་གཅིག་ཏུ་དགོངས་པ་བྱེད་ཀྱི་རེད་བསམ་གྱི་འདུག་ར། ངས་གཅིག་དེ་གཅིག་ཞུ་བསམ། འདི་ཟེར་ཡ་གང་ཟེར་ན། འདི་གང་གིས་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན། ངའོ་སྙམ་པ་བྱུང་བ་ན། ད་འདི་གི་ད་ ད་ནི་ངའོ་སྙམ་པ་བྱུང་བ་དང་། མ་གི་གི་ཤུལ་ལ་ཡ་རང་གི་ངོ་བོས་གྲུབ་པ་མེད་དོ་ལབ་ཡ་སྦྱོར་བ་ལ། འདི་མཚམས་ནས་བལྟས། འདི་ག་འདི་གི་འདི་རང་གི་ངོ་བོས་གྲུབ་པ་མེད་དོ་ལབ་ཡ་སྦྱོར་བ་ལ། ལའོ་ལའོ། འོ་ད་དེ་ག་རེ་གསུངས་འདུག་ཟེར་དུས་ནི། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ཟེར། འདི་ཤོད་ཚིག་དེ་གི་ཏག་ཏག་ཡ་གི་དེ་ལ་ཡ་ང་བདེན་པར་གྲུབ་པ་དེ་བསྟན་གྱི་འདུག་བ་ལ། ཟེར་ན་ང་བདེན་པར་གྲུབ་པ་བསྟན། ད་ང་བདེན་པར་གྲུབ་པ། ང་བདེན་པར་གྲུབ་པ་རེད་བསམ་པ་བྱུང་བ་ན་གསུང་དགོས་ས་རེད། ད་ང་ཚོ་ཕུང་པོའི་སྟེང་ནས་ད་འདི་གི་ལན་འདི་ལ་ག་རེ་ཟེར་ན། ད་གལ་སྲིད་འདི་འདྲ་བདེན་པར་གྲུབ་པ་ཞིག་ཡོད་པ་ཡིན་ན། ཕུང་པོའི་སྟེང་ནས་སྔ་ཕྱིའི་རྒྱུན་གྱི་ཚོགས་པ་དང་། དུས་གཅིག་པའི་ཚོགས་པ་དང་། འདི་ཡི་ཆ་ཤས། འདི་ཡི་མཚན་གཞི། འཇོག་རྒྱུ་ཅུང་ཟད་ཀྱང་མི་འདུག་གསུངས་འདུག་བ། འཇོག་རྒྱུ་ཅུང་ཟད་ཀྱང་མི་འདུག་མེད་དེ་རྒྱས་པར་འོག་ནས་བཤད་དོ། ད་འདི་ནས་མར་ཡོང་གི་རེད་གསུང་གི་ཡོད་རེད་ད། དེའི་ཕྱིར། ད་འདི་སོང་ཙང་དེའི་ཕྱིར་ཕུང་པོའི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པའི་ཡི་དེ་བཞིན་འཇིག་རྒྱུ་ཡང་ཅུང་ཟད་ཀྱང་མེད་པས། ང་ནི་ང་ཀ་སུ་ར་ང་ཟེར་དེ་གསལ་པོ་བྱས་བཞག་འདུག་ང་དེ་ནི་རྟོག་པའི་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་གྱིས་མ་གཏོགས། རྟོག་པས་བཏགས་ཙམ་གྱིས་མ་གཏོགས་རང་གི་ངོ་བོས་གྲུབ་པ་མེད་དོ་ཟེར་ན་དེ་ལས་ཀ་ཏག་ཏག་དེ་རང་གི་ངོ་བོས་གྲུབ་པ་མེད་དོ་དང་ཡ་གི་ཨ་ནི་ཕུང་པོ་ལ་ངའོ་སྙམ་པ་དེ་འདི་གཉིས་དོན་གཅིག་པ་འདྲ་བོ་ཅིག་ང་རང་ཡང་འདི་ཚོར་གི་འདུག་ད་ངས་ཅིག་ང་ཅིག་ ལའོ་དེ་ད་ལྟ་དཔེ་ཆ་རབ་དགའ་ལ་དགོངས་དག་ང་ད་ང་ཡི་དེ་ཕྱི་དྲགས་ནས་འཛུལ་ཡིན། དེ་དཔེ་ཆ་ལ་གོང་དེར་གཟིགས་ན་ད་ག་རང་རེད་དོ། ཐག་པ་ལ་བརྟེན་ནས་ཨ་ནི་སྦྲུལ་དེ་རྟོག་པས་བཏགས་ཙམ་ཡིན་པ་ནང་བཞིན་ཨ་ནི་ཕུང་པོ་ལ་བརྟེན་ནས་ངའོ་དེ་རྟོག་པས་བཏགས་ཙམ་རེད་གསུང་གི་འདུག་རེད་རེད། མི་ཆ་ལོ། མི་ཆ་ལོ། ངས་ཏོག་ཙམ་ལྟ་དུས་ར་ང་རང་བསམ་ཚུལ་ལ་དེ་ད་དགག་བྱ་གི་ཕྲ་རགས་ལ་དབྱེ་བ་སྤེལ་ཡ་རེད་ཤག་ར་འདི་ལ། ཨ་ལེ་ལའོ། ད་གཟུགས་དང་དེ་ཚོ་མ་ཕྱི་རོལ་གྱི་གཟུགས་ཚོ་ཡོད་རེད་བ། དངོས་པོ་དང་གཟུགས་ག་འདྲ་བྱས་ན་ད་གང་ལྟར་ཅིག་གིས་དེ་བཞིན་དུ་ཟེར་དུས་གོ་དུས་ད་གང་ལྟར་གཟུགས་ལ་བརྟེན་ནས་ཨ་ནི་འདི་བུམ་པའོ་ཀ་བའོ་ལབ་ཀྱི་བློ་ཅིག་སྐྱེ་གི་ཡོད་རེད་བ། འདི་དེ་བཞིན་གྱི་ང་རང་ཚོ་གི་གཟུགས་འདི་ངའོ་སྙམ་པའི་གི་བློ་འདི་ང་ཚོ་ཕུང་པོ་ལྔ་ལ་བརྟེན་ནས་ཨ་ནི་ངའོ་སྙམ་པའི་ང་ལབ་ཅིག་ང་རང་ཚོ་སྐྱེ་གི་ཡོད་རེད་བ། ད་གང་ལྟར་ཀ་བ་འདྲ་བོ་ཅིག་ལ་ལྟ་བར་བྱས་ན་ཀ་བ་དེ་གཟུགས་ཅིག་རེད་བ། དེ་ཀ་བ་དེ་ལ་བརྟེན་ནས་ཉིད་ཀྱིས་དེ་ཀ་བ་འདུག་ལབ་ཡ་དེ་བློ་དེ་གཅིག་པ་སྐྱེ་བ་ནང་བཞིན། ང་རང་གི་གཟུགས་ཕུང་པོ་ལྔ་ཡོད་རེད་བ། ཁམས་དྲུག་ལ་བརྟེན་ནས་ཨ་ནི་ངའོ་སྙམ་པའི་གི་ངའི་གཟུགས་ལ་བརྟེན་ནས་ངའོ་སྙམ་པའི་གི་བློ་ཞིག་སྐྱེ་གི་ཡོད་རེད་བ། དེ་གཅིག་པ་འདྲ་བོ་ཅིག་ག་ལ་གོ་བ་ཅིག་ལེན་ར། ད་གཟུགས་འདི་ག་ཚོད་དེ་ཕ་གི་ཕུང་པོ་ལ་མ་ལྟོས་པ་ངའོ་ལབ་ཡ་དེ་ཡོད་མ་རེད་བ། ད་ཡིན་ནའི་ཕུང་པོ་འདི་དགག་བྱ་ཡིན་པ་རེད། གང་ཟེར་ན་ཁོ་ཕུང་པོ་ཁོ་རང་རང་བཞིན་གྲུབ་མེད་པ་དེ་ང་ཚོ་ཚང་མ་ཧ་གོ་རེད་བ། ཕུང་པོ་གྲུབ་མེད་པ་འདྲ་ཞིག་ན་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་གི་བློ་དེ་ཁོ་རང་གིས་ཨ་ནི་རང་བཞིན་གྱིས་མེད་པ་ཡིན་པ་རེད། གང་ཟེར་ན་ཁོ་ལྟ་ས་ཁོ་རང་ཕུང་པོ་ཁོ་རང་རང་བཞིན་གྱིས་མེད་པ་འདྲ་ཞིག་ན་དེ་ལ་བརྟེན་ནས་བློ་དེ་ཁོ་ཕུང་པོ་ལ་བརྟེན་ནས་བློ་དེ་སྐྱེ་དགོས་པ་ཞིག་གི་ཕུང་པོ་མེད་པ་ལ་ངའོ་སྙམ་པའི་གི་བློ་དེ་སྐྱེ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་བ་དུས་བསམ་བློ་བཏང་ཡ་དེ་ང་རང་བསམ་ཚུལ་ལ་དགག་བྱ་དེ་གཉིས་ཆ་དགག་བྱ་ཡིན་པ་ཅིག་ལ་གཅིག་དགག་བྱ་དེ་རགས་པ་བྱས་གཅིག་དགག་བྱ་དེ་ཕྲ་མོ་དེ་ད་ཐལ་འགྱུར་བའི་ལུགས་ལ་ཕྲ་མོ་དེ་བཀག་ཐུབ་པ་ཞིག་དགོས་ར། རགས་པ་དེ་ད་ཁོང་ཚོ་མང་ཆེ་བཀག་ཐུབ་པ་ར། ད་མང་ཆེ་བཀག་ཐུབ་པ་ར། ད་ཡིན་ནའི་ཐུག་ས་དེ་ང་ཚོ་ང་ལ་དེ་བདག་ལ་དེ་བཀག་པ་ར། བདག་འཛིན་བཀག་པ་ར། དེ་ཕྲ་མོ་དེ། ད་འདིར་ཕྲ་མོ་དེ་བློ་དེ་ད་གང་ལྟར་ཁོ་རང་བཞིན་གྱིས་འདུག་མི་འདུག་ལ་དེ་རྩད་གཅོད། རང་བཞིན་འདུག་མི་འདུག་རྩད་གཅོད་ལ་བློ་སྐྱེ་ཁོ་རང་སྐྱེ་ས་ཁོ་རང་གི་ཡུལ་ལ་བརྟེན་ནས་ཡུལ་ཅན་གྲུབ་པ་རེད་བ། ཡུལ་ཅན་ཁོ་རང་སྔོན་ལ་ཡོད་མ་རེད། ཡུལ་ལ་བརྟེན་ནས་ཡུལ་ཅན་གྲུབ་པ་རེད་བ། ཡུལ་ཁོ་རང་རང་བཞིན་གྱིས་མེད་པ་འདྲ་ཞིག་ན་དེ་ལ་བརྟེན་ནས་ཡུལ་ཅན་དེ་རང་བཞིན་མེད་པ་ཡིན་པ་རེད་བ། དེ་ཡིན་དུས་ད་ལྟ་བྱམས་པ་ལགས་ནི་ང་ཚོ་གི་དགག་བྱ་ངེས་པའི་ངས་བསམ་བློ་བཏང་བའི་སྐབས་སུ་རེད་བ། ང་ད་བདག་རེད་བ། ཕུང་པོ་ལ་བརྟེན་ནས་ང་གཅིག་འདུག་བ་ཟེར་ལབ་ནི། ད་འདི་ང་དགག་གི་ཡིན་ཟེར་ལབ་ནི། འདི་བསམ་བློ་བཏང་དགོས་ཀྱི་རེད་བ། དེ་ནས་ཕུང་པོ་ནང་ལ་ག་བ་འདུག་ཟེར་བ། ཕུང་པོ་གཅིག་སྐྱེ་བོ་ཁམས་མིན། ས་མིན་ཆུ་མིན་ལབ་ནི་མར་དེད་དགོས་ཀྱི་རེད་བས། ག་འདྲ་རེད། ཡང་གཅིག་བསམ་བློ་བཏང་སྟངས་ཁོ་རང་རེད་བ། ཡང་མིན་ན་ཕུང་པོ་ལ་མ་བརྟེན་པ་རེད་བ། ང་རྦད་དེ་རང་རྐྱ་ཐུབ་པ་ཅིག་རེད་བ། དངོས་གནས་རང་ཚུགས་ཐུབ་པ་ཅིག་ཨ་ནི་རྨི་ལམ་ལྟ་བུ་མ་ཡིན་པ་བྱས། གཞན་ལ་ལྟོས་པ་མེད་པ་ཅིག་དེ་འདྲའི་ཅིག་བདག་ཅིག་དགག་བྱ་དེ་འདྲའི་ཅིག་བདག་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་པས། ཡང་ང་དེ་ཕུང་པོ་ལ་བརྟེན་ནས་ངའོ་ཅིག་ངའོ་སྙམ་པ་ཅིག་འདུག་བ། འདི་ལ་ང་དགག་གི་ཡིན་ལབ་དགོས་རེད་པས། དགག་བྱ་དེ་ག་འདྲ་རེད། ཕུང་པོ་ལ་བརྟེན་ནས་རེད་པས། མ་བརྟེན་ནས་རེད་པས། ཕུང་པོ་ལ་བརྟེན་ནས་ང་ལབ་ཡ་དེ་གི་བློ་དེ་སྐྱེ་གི་མ་གཞི་ཕུང་པོ་ལ་མ་བརྟེན་པ་ང་ལབ་ཡ་ཅིག་བློ་ཅིག་སྐྱེ་ཁོ་རང་ཡོད་མ་རེད། ང་ལབ་ཡ་དེ་ཤར་ཡ་ཁོ་རང་ཡོད་མ་རེད། ད་འདི་ལ་དུ་དགག་བྱ་དེ་ཕུང་པོ་ལ་བརྟེན་ནས་བདག་པའི་ང་དེ་རེད་པས། འོ་འདི་ང་རང་ངའི་སེམས་པ་ལ་འོ་འདི་དགག་བྱ་རེད་བ། ད་ང་ཚོས་ལབ་ན་བྱམས་པ་ལགས་གསུངས་ན་དགག་བྱ་འདི་ཡིན། ཨ་ལས། ཕུང་པོ་ལ། སྐལ་བཟང་ལགས་ཨ་ནི་འདི་ར་བ་ལགས་ད་ར་བ་ལགས་མོས་མཐུན་ཡོད་ན་ཨ་ནི། ད་ལྟ་བྱམས་པ་ལགས་ཡིས་འདི་རེད་གསུངས་གནང་སོང་། ཕུང་པོ་འདི་དགག་བྱ་རེད་གསུངས་རེད་བ། ཕུང་པོ་འདི་ཕུང་པོ་འདི་གི་དགག་བྱ་ཡིན་པ་ཞིག་ར། ཡིན་ནའི་དགག་བྱ་འདི་དགག་བྱ་རགས་པ་དེ་རེད་དེ། ཨ་ནི་ཕུང་པོ་དགག་བྱ་ཡིན་ན་དགག་བྱ་དེ་མེད་པ་ཅིག་རེད་བ། དེ་གང་འདྲ་ཡིན་ན་དཀོན་མཆོག་ཡོད་པ་ཅིག་ད་བཀག་ཡ་ཡོད་མ་རེད་བ། དཔེ་ཅིག་ནི། ལ། ཡོད་པ་ཅིག་བཀག་ཡ་གང་ཡང་ཡོད་མ་རེད་བ། ཡོད་པ་ཅིག་བཀག་ཡ་ལབ་ན་གི་ཁོ་པད་ཁོ་རོ་ཐ་སྙད་དུ་མེད་པ་ལབ་དགོས་མ་རེད་བ། ཡོད་ཡོད་རེད་ཟེར་ཡིན་ན་ཁོ། ཟེར་བ་ད་འོ་དེ་ཡིན་ཙང་དེ་ཡིན་ཙང་ད་ལྟ་དེ་ཐ་སྙད་དུ་ཡོད་མེད་ཀྱི་ཁྱད་པར་སྦྱར་ཡ་འདུག་བ། དེ་ཡིན་ཙང་ཕུང་པོ་ཡོད་དང་མེད། ཕུང་པོ་དགག་བྱ་ཡིན་དང་མེད་ལབ་ཡ་དེ་ཕུང་པོ་བདེན་གྲུབ་དགག་བྱ་ཡིན་པ་དང་ཕུང་པོ་ཙམ་དེ་དགག་བྱ་རེད་བས། ཕུང་པོ་ཁོ་རང་དགག་བྱ་ཆགས་ཀྱི་ཡོད་མ་རེད། ཨོ་དེ་ཡིན་ཙང་མ་ད་ང་ཚོ་ད་ལྟ་དགག་བྱ་ལབ་དུས་མ་ད་ང་ཚོ་དགག་བྱ་ལབ་དུས་གོ་དུས། ཁོ་རང་བཞིན་གྱིས་མི་འདུག་བདེན་པར་གྲུབ་པ་མི་འདུག་ལབ་འདི་གི་སྟེང་ལ་མ་གཏོགས་ཅིག་གི་ཕུང་པོ་ཁོ་རང་མི་འདུག་ཟེར་ནས་རྩ་བ་ཉིད་ལབ་ཡོད་མ་རེད། ད་ག་རང་ཐ་སྙད་དུ་མེད་པ་ལབ་ཡོད་མ་རེད། རེད་རེད་རེད་རེད། དེ་ཡིན་ཙང་འདི་ད་དགག་བྱ་དེ་ཡག་པོ་བྱས་ནས་དགག་བྱ་དེ་དགག་བྱ་དགག་སྟངས་དེ་ཡག་པོ་བྱས་ནས་ཧ་གོ་སོང་ན་ཨ་ནི་ཁོ་ཐལ་འགྱུར་བའི་དགག་བྱ་དེ་ཡག་པོ་བཀག་དེ་ཧ་གོ་སོང་ན་ཨ་ནི་ག་ལེ་བ་ལབ་ན་ཁོ་རྟག་མཐའ་དང་ཆད་མཐའ་གཉིས་ཆ་ལོ་མཐའ་གཉིས་ནས་བྲལ་ཐུབ་འདུག་བ། གང་ཡིན་ཟེར་ན་ཁོ་ག་ཅིག་ལབ་ན་ཐལ་འགྱུར་བ་གི་བཀག་སྟངས་དེ་ག་ལེ་བ་ལབ་ན། སོ་སོ་གི་རང་བཞིན་གྱིས་མེད་པའི་གི་ཧ་གོ་སོང་ན། ཨ་ནི་ཁོ་དོན་དམ་པ་མེད་པ་དེ་ཧ་གོ། ཨ་ནི་དོན་དམ་པ་མེད་པ་གི་ཧ་གོ་དུས་ཁོ་རང་བཞིན་མེད་པ་དེ་ཧ་གོ། རང་བཞིན་མེད་པ་དེ་ཧ་གོ་དུས་རྟེན་འབྱུང་ཡིན་པའི་གི་ཧ་གོ་ར། རྟེན་ནས་བྱུང་བའི་ཡོད་རྒྱུ་དེ་ཧ་གོ་དུས་ཨ་ནི་གཅིག་ལ་ག་ལེ་བ་རེད་ཁོ་རྟག་མཐའ། ག་ལེ་བ་རེད་ད་གང་ལྟར་རྟག་མཐའ་རང་བཞིན་གྱིས་ཡོད་པའི་གི་མཐའ་གཅིག་བཀག་ཨ་ནི་ཡང་གཅིག་གི་ཆད་མཐའ་ཐ་སྙད་དུ་མེད་པའི་གི་ཁ་ཚ་འདི་ཡས་བཀག་ནས་ཨ་ནི་ཁོ་དགག་བྱ་འདི་གཉིས་ཆ་ལོ་གཅིག་ཁོ་མཐའ་གཅིག་ལ་མ་ལྷུང་བའི་གི་དཀྱིལ་དེ་ལ་ཏག་ཏག་ཅིག་བསྡད་ཐུབ་ཀྱི་འདུག་ཁོ་མེད་པ་ལ་མེད་པ་མ་རེད་ཡོད་རེད། ཡིན་ནའི་ཡོད་རྒྱུ་དེ་རང་བཞིན་ཡོད་མ་རེད་ཟེར། དེ་ཚ་ཕུང་པོ་དགག་བྱ་རེད་མི་འདུག་བྱས་ན་ཕུང་པོ་བདེན་གྲུབ་དེ་དགག་བྱ་རེད་བ། ཕུང་པོ་བདེན་གྲུབ་དེ་དགག་བྱ་རེད། རེད་རེད། ཕུང་པོ་དགག་བྱ་མ་རེད། ཕུང་པོ་དགག་བྱ་མ་རེད། དེ་ཡིན་ཙང་ཕུང་པོ་ལ་བརྟེན་ནས་ངའོ་དེ་དགག་བྱ་མ་རེད་བ། ཕུང་པོ་ལ་བརྟེན་ད་ཕུང་པོ་ལ་བརྟེན་ནས་མ་རེད། ད་ཕུང་པོ་ལ་བརྟེན་ནས། བདེན་པར་གྲུབ་པ་དེ་འཛིན་མཁན་དེ་བློ་དེ་དགག་བྱ་རེད་བ། ད་བདེན་པར་གྲུབ་པའི་དགག་བྱ་དེ་ལ་ཕུང་པོ་ད་འདི་བསམ་བློ་བཏང་ཡ་འདུག་དེ་ལ་ཡང་བསམ་བློ་བཏང་ཡ་འདུག་སྤྱིར་བཏང་ཕུང་པོ་ཁོ་རང་ད་དགག་བྱ་མ་རེད་བ། ཡིན་ནའི་ང་ཚོས་ཀྱི་ཕུང་པོ་འདི་དཔེ་ཁོ་རང་རང་བཞིན་གྱིས་འདུག་རང་ངོས་འདུག་བསམ་ནས་འདི་ཁོ་རང་གི་ཨ་ནི་བློ་ལ་འདི་འདྲས་ཅིག་ཆགས་བྱས་ཁོ་རང་ཚུགས་ལྡན་པ་དང་། འདི་གི་ང་ཚོས་ཀྱི་ཤུགས་འདི་ཐེབས་བྱས་ང་རང་ཚོ་ང་ཚོས་འདི་མཉམ་དུ་ལ་ཡ་ག་ལ་བར་ད་བྷི་ལེན་ཌི་ཆགས་འགྲོ་གི་རེད། དཔེ་ཁོ་རང་རང་བཞིན་མེད་པ། རེད་རེད་རེད། ད་དེ་ཕུང་པོ་དེ་ལ་ཡག་པོ་བྱས་ནས་བལྟས་ནས་ཕུང་པོ་དེ་དངོས་གནས་ཁོ་རང་ད་ང་ཚོས་ཀྱི་འདི་ག་དུས་དེ་སྔོན་མ་དེ་ལ་ང་ཚོས་ཨེ་འདྲས་ཌིས་ཀ་ཤན་ཞིག་དེ་ག་དུས་འཕགས་པའི་གི་ཨ་ནི་ག་ཚོད་དགག་བྱ་ངོས་འཛིན་སྟངས་དང་ཨ་ནི་སོ་སོ་སྐྱེ་བོའི་དགག་བྱ་ངོས་འཛིན་ཚུལ་བར་ལ་ཡ་ཁྱད་པར་བཞག་གི་འདུག་ད་དེ་གསུང་ཨེ་འདྲ་འདུག་ཨ། ཨེ་འདྲས་གང་ལྟར་འཕགས་པའི་གི་དགག་བྱ་བཞག་དུས་ག་དུས་ཕུང་པོ་གཟུགས་ཁོ་རང་ཨ་ནི་དཔེ་ཁོ་རང་དགག་བྱ་བཞག་འགྲོ་གི་རེད་ཟེར་ལབ་ནས་འཕགས་པའི་གང་ཟག་གི་ཨ་ལས་རེད། སོ་སོ་སྐྱེ་བོ་གི་ཨེ་འདྲས་ངས་གོ་མྱོང་། འཕགས་པའི་གང་ཟག་གིས་ཨ་ནི་གང་ཟག་དགག་བྱ་ངོས་འཛིན་དུས་ག་དུས་ཨ་ནི་ཕུང་པོ་འདི་ཁོ་རང་དགག་བྱ་ཆགས་འགྲོ་གི་རེད། ཕུང་པོ་དང་ཕུང་པོ་འདི་ཕུང་པོ་ལ་བརྟེན་ནས་འཛིན་པ་སྦྱོར་བ་འདི་གཉིས་ཆ་ལ་དགག་བྱ་ཆགས་འགྲོ་གི་རེད། ཡིན་ནའི་སོ་སོ་སྐྱེ་བོ་གིས་དགག་བྱ་ངོས་འཛིན་དུས་ག་དུས་ཕུང་པོ་འདི་གཟུགས་འདི་དགག་བྱ་བཞག་རྒྱུ་ཡོད་མ་རེད། གཟུགས་རང་བཞིན་གྱིས་ཡོད་པ་འདི་དགག་བྱ་བཞག་དགོས་རེད། གང་ཡིན་ཟེར་ན་གཟུགས་འདི་ཁོ་རང་དགག་བྱ་བཞག་སོང་ན་ཨ་ནི་ཆད་ལྟ་ལྷུང་འགྲོ་བའི་ཉེན་ཁ་ཆེན་པོ་ཡོད་རེད་ཟེར་ཡང་། ཨ་ནི་འཕགས་པ་ཡིན་ན་མཉམ་གཞག་གི་ཡེ་ཤེས་ལ། ལ། འཕགས་པ་ཡིན་ན་གཟུགས་འདི་དགག་བྱ་འཛིན་པ་ཡིན་ན་ཆད་ལྟ་ལྷུང་མ་རེད། འཕགས་པ་ཡིན་ན་ང་རང་ཚོ་བསམ་བློ་འདྲ་བོ་བཏང་བ་རེད་ཟེར་ན་གི་ཁོ་ག་ཅིག་དཔེ་ཆ་བཞག་ན་ཀ་བ་བུམ་པ་འདྲ་བོ་ཞིག་ལ་ང་རང་ཚོ་དམིགས་ནས་ཨ་ནི་ཁོ་ག་འདྲས་འདུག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 ་ལབ་དཔྱད་པ་བྱས་ནས་མར་མར་འགྲོ་དུས་གོ་དུས་ཁོ་བརླག་འགྲོ་གི་འདུག་དེ་རེད་རེད། བརླག་ཕུང་པོ་བརླག་འགྲོ་གི་འདུག་དཔེ་ཆ་བཞག་ན་རེད་བ། དཔེ་ཆ་བཞག་ན་ད་ལྟ་ང་ཚོས་དོན་དམ་དཔྱོད་བྱེད་བློ་ཡིས་བརྟག་བྱས་རེད་བ། ཨ་ནི་ཀ་བ་བུམ་པ་ལ་སོགས་པ་ཆོས་འདི་ཚོ་རྙེད་མ་རེད་བ། རེད་བ། ཁོ་རང་གི་ཆ་ཤས་དང་ཚོགས་པ་གང་རུང་ནས་བལྟས་པ་ཡིན་ན་ཁོ་རང་མཚན་གཞི་འཇོག་ཡས་གང་ཡང་མི་འདུག་ལབ་ཅིག་ད་རང་ངོས་གྲུབ་པའི་ཆ་མི་འདུག་ལབ་ཅིག་ད་རྙེད་ཡས་གང་ཡང་ཡོད་མ་རེད་བ། ཨ་ནི་དེ་ཡིན་ཙང་དོན་དམ་དཔྱོད་བྱེད་བློ་གིས་ཀ་བ་དང་བུམ་པ་དེ་དོན་དམ་དུ་གྲུབ་ཡོད་མེད་དཔྱད་པའི་ཚེ་ན། ཨ་ནི་ཀ་བ་དང་བུམ་པ་མ་རྙེད་པ་དེ་ཀ་བ་དང་བུམ་པ་མེད་པ་རྙེད་པ་རེད་པས། རང་བཞིན་ད་འདི་ལ་དཀོན་མཆོག་གང་འདྲ་ད་འདི་ཚོ་ལ་བལྟས་ཤིང་པད་ད་འགྲིག་ཞུ་བར་ད་ཡིན་དཀོན་མཆོག་ག་ཅི་ལབ་པས་ན་ཀ་བ་བུམ་པ་དེ་མ་རྙེད་པའི་རྒྱུ་མཚན་གྱིས་དོན་དམ་དཔྱོད་བྱེད་བློ་གིས་ཀ་བ་བུམ་པ་མ་རྙེད་པའི་རྒྱུ་མཚན་གྱིས་ཀ་བ་བུམ་པ་མེད་པ་རྙེད་རེད་ལབ་པ་ཡིན་ན་ཀ་བ་བུམ་པ་མེད་པ་ཆགས་རེད་བ། མེད་པ་རྙེད་ན་ཧ་ལམ་དོན་དམ་དཔྱོད་བྱེད་བློ་དེ་བློ་ཚད་མ་རེད་བ། ཨ་ནི་ཀ་བ་བུམ་པ་མེད་པ་ཆགས་སོང་། ཀ་བ་བུམ་པ་མེད་པ་ལྟ་ན་དེ་ཆད་ལྟ་མ་འགྲོ་དང་གང་ཡིན་ན། དཔེ་ཆ་བཞག་ན་ག་འདྲ་ལབ་དགོས་རེད་ད་དེ། རྟེན་འབྱུང་བཞག་ཕྱིན་མ་སོང་ཨ་ནི། ད་དེ་ད་ཁྱེད་རང་ཚོ་དེ་ཌི་སི་ཀ་ཤན་བྱས་བསམ་བློ་ཅིག་བཏང་ད། ད་དེ་ང་ཚོ་དེ་བགྲོ་གླེང་ལྷུག་པོ་རུ་ཡག་པོ་བྱུང་རེད་བ། ད་དེ་ག་ལ་ངས་དེ་འདྲས་ཅིག་དྲན་གྱི་འདུག་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་བསོད་ནམས་རྒྱ་མཚོ་ལགས་གསུང་ཡས་རེད། དེ་ཐུག་ས་དེ་ད་ལྟ་ཨ་ནི་ད་ལྟ་བྱམས་པ་ལགས་གསུང་ཡས་དེ་གང་ཟག་མང་པོ་ཅིག་ངས་བསམ་ན་ད་དེ་དང་འབྲེལ་ཏེ་གྱུར་འགྲོ་ང་ཚོ་སྐྱེ་བོ་ཐ་མལ་པ་བློ་ལ་ཤར་དེ་དེ་ད་ཕུང་པོ་ལ་བརྟེན་ནས་ང་ལབ་ན་མི་འདུག་ག་རེ་ཡིན་ན་གང་ཟག་ཡིན་ན་ང་ཡིན་ན་འདི་ཨ་ནི་བློ་ལ་ཤར་ཕྱིན་ཆད་ལ་བདེན་པ་གྲུབ་པ་ཅིག་བློ་ལ་ཤར་གྱི་ཡོད་པ་དང་བདེན་པ་གྲུབ་པ་འཛིན་གྱི་ཡོད་རེད། དེ་འདྲས་ཅིག་གསུངས་གནང་གི་འདུག་འདི་ཡིན་དུས་ད་ལྟ་གཤམ་དེ་ནས་མ་དེ་འདྲས་ཤིག་ཐོན་གྱི་རེད། ད་ལྟ་ངས་ཤོག་གྲངས་དེ་ངས་མ་བཟོས་རེད་བ། ཡིན་ན་རྗེ་རིན་པོ་ཆེས་དེ་འདྲས་ཤིག་གསུངས་ཡོད་རེད། ད་ལྟ་དགོངས་པ་རབ་གསལ་ན། ཡིད་དེ་རེད་བ། བློ་དེ་ཡུལ་ལ་འཇུག་པའི་ཚེ། ཨ་ནི་བདེན་པ་གྲུབ་པའི་ཁྱད་པར་དུ་འཛིན་པ་དང་བདེན་པ་མ་གྲུབ་པའི་ཁྱད་པར་དུ་འཛིན་པ་དང་དེ་གཉིས་གང་གིས་ཡང་ཁྱད་པར་དུ་མ་འཛིན་པ་གསུམ་ཡོད་པས་ལབ་ནས་དེ་འདྲས་ཤིག་གསུངས་ཡོད་རེད་བ། དེ་ཡིན་ཙང་བདེན་པར་གྲུབ་པ་མ་འཛིན་ན་ཡང་བདེན་པ་མ་གྲུབ་པ་འཛིན་མི་དགོས་ཏེ་བློ་ཕུང་གསུམ་པ་ཡོད་ལབ་ནས་དེ་འདྲས་བྱས་ནས་གསུངས་རེད་བ། དེ་ཡིན་དུས་རྗེ་རིན་པོ་ཆེ་གི་ལུགས་ལ་ད་རྗེ་རིན་པོ་ཆེའི་ལུགས་ལ་ངའི་བསམ་པ་ཡིན་ན། བློ་ཡུལ་ལ་འཇུག་ཕྱིན་ཆད་ལ་རྟོག་པ་ཡིན་ཕྱིན་ཆད་ལ་ཕལ་ཆེར་བདེན་འཛིན་ཡིན་དགོས་ཀྱི་ཡོད་ས་མ་རེད། ཡུལ་སྤྱི་ཙམ་པ་འཛིན་པའི་བློ་ཅིག་ཡོད་ཆོག་གི་ཡོད་ས་རེད། མདོར་བསྡུས་ན་རྟོག་པ་ཅིག་ཡོད་ཆོག་གི་ཡོད་ས་རེད། འདི་དང་ལྷན་དུ་ད་ལྟ་གཤམ་དེ་ལ་དེ་འདྲ་ཅིག་ཐོན་གྱི་ཡོད་བ། ད་ལྟ་ང་ཚོ་བདེན་པ་གཉིས་ཀྱི་རྣམ་གཞག་འདི་མར་བཤད་ཡོང་དུས། ཨ་ནི། ཀུན་རྫོབ་བདེན་པའི་མཚན་གཞི་ངོས་འཛིན་པ་ལ་ཨ་ནི་སྟོང་ཉིད་རྟོགས་པ་སྔོན་ལ་འགྲོ་དགོས་མེད་ན་ཡང་སྐྱེ་བོ་ཐ་མལ་པ་ཡིན་ན་ཡང་ཀུན་རྫོབ་བདེན་པའི་མཚན་གཞི་ངོས་བཟུང་ཐུབ་ན་ཡང་། གཞི་འདི་ཀུན་རྫོབ་བདེན་པ་ཡིན་པ་ངོས་འཛིན་པ་ལ་ཨ་ནི་དབུ་མའི་ལྟ་བ་རྙེད་པ་སྔོན་དུ་འགྲོ་དགོས་ཡོད་ལབ་ནས་གསུངས་རེད་བ། འདི་དབྱེ་བ་ཕྱེ་གནང་གི་འདུག་བ། བུམ་པ་འདི་ཀུན་རྫོབ་བདེན་པ་ཡིན་པ་ཤེས་པ་ལ་ཨ་ནི་བུམ་པའི་སྟེང་དུ་སྟོང་ཉིད་བུམ་པའི་སྟེང་དུ་བདེན་མེད་དུ་རྟོགས་དགོས་ཀྱི་ཡོད་རེད། དང་། བུམ་པའི་བདེན་གྲུབ་དེ་ཁེགས་དགོས་ཀྱི་ཡོད་རེད་ཟེར་བ། སྔོན་ལ་འགྲོ་དགོས་ཀྱི་ཡོད་རེད། ཡིན་ན་བུམ་པ་དེ་ཀུན་རྫོབ་བདེན་པའི་མཚན་གཞི་ཡིན་པ་ཅིག་རེད་བ། ཤེས་པ་ལ་མདོར་བསྡུས་ན་ཀུན་རྫོབ་བདེན་པའི་མཚན་གཞི་བུམ་པ་ངོས་འཛིན་པ་ལ་ཨ་ནི་སྟོང་ཉིད་ལྟ་བ་སྔོན་ལ་རྟོགས་པ་ཅིག་འགྲོ་དགོས་པའི་ངེས་པ་ཡོད་མ་རེད། དེ་འདྲའི་ཅིག་ཁྱད་པར་ཕྱེ་གནང་གི་འདུག་ད་འདིའི་ཐོག་ལ་ང་ཚོ་བགྲོ་གླེང་རབ་དང་རིམ་པ་ཡོང་ཆོག་གི་རེད་དྲན་གྱི་འདུག་རེད་བ། ཡིན་པ་དེ་ངའི་བསམ་ཚུལ་བྱས་པ་ཡིན་ན་ད་ལྟ་ཕུང་པོ་ལ་བརྟེན་ནས་ང་འདི་ང་ཐ་སྙད་དུ་ཡོད་པའི་ང་ཅིག་དེ་འདྲའི་ཅིག་བློ་ལ་ཤར་བ་ཡིན། ད་ཐ་སྙད་དུ་ཡོད་པའི་ང་ཅིག་བློ་ལ་ཤར་ལབ་ན་ང་ཐ་སྙད་བཏགས་ཙམ་དུ་ཡོད་ལབ་ཅིག་དེ་བློ་ལ་ཤར་དགོས་ཀྱི་ཡོད་ས་མ་རེད། ཕུང་པོ་ལ་བརྟེན་ནས་ང་ཙམ་པ་ཅིག་རེད་བ། ང་དེ་འདྲའི་སྤྱི་ཙམ་པ་ཅིག་བློ་ལ་ཤར་ཆོག་གི་ཡོད་པ་འདྲ་བོ་ཞིག་འདུག་རེད་བ། དེ་ཡིན་གཅིག་མིན་གཅིག་དེ་དགག་བྱའི་ང་དེ་ཡིན་དགོས་ཀྱི་རེད་བསམ་གྱི་འདུག་ངས་བསམ་ན་རེད་བ། ཡིན་ན་ད་དེ་ཡང་གསུང་ཚུལ་མི་འདྲ་བ་དེ་འདྲའི་ཐོན་སོང་། ད་ཡིན་ན་དེ་ནས་མར་ལྟ་ཡོང་དུས་རེད་བ། ད་ལྟ་དེ་དེའི་ཤུལ་དུ་ད་དེ་ད་ལྟ་དེའི་པེ་ར་གྷ་རཕ་ད་དེ་ནས་ད་གནད་འགག་འདྲ་བོ་ཞུས་ན་མི་འདུག་སྙིང་དོན་འདྲ་བོ་དེ་ཕལ་ཆེར་དེ་འདྲ་འདྲ་བོ་ཞིག་མེད་ན་དྲན་གྱི་འདུག་རེད་བ། གང་ནས་མར་ད་ལྟ་ཐག་པ་ལ་ཨ་ནི་སྦྲུལ་བཏགས་ཡོང་དུས། ཐག་པའི་གི་ད་ཅིག་ཆ་ཤས་དང་ཚོགས་པ་གང་ནས་ཀྱང་ཨ་ནི་སྦྲུལ་དེ་གི་མཚན་གཞི་འཇོག་རྒྱུ་ཡོད་མ་རེད་བ། འཇོག་རྒྱུ་མེད་ཙང་ཨ་ནི་སྦྲུལ་དེ་རྟོག་པས་བཏགས་པ་ཙམ་མོ་ལབ་ནས་གསུངས་འདུག་བ། དེ་ཚོ་སྦྲུལ་དེ་རྟོག་པས་བཏགས་པ་ཙམ་རེད། དེ་ནང་བཞིན་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་ཅིག་ང་ཚོའི་བློ་ལ་བྱུང་དུས་ད་དེ་ནས་དོན་དམ་དཔྱོད་བྱེད་ཀྱི་ཕར་བཙལ་ཡོང་དུས་རེད་བ། ད་དེ་འདྲ་ཡིན་པ་ཡིན་ན་ང་དེ་ཕུང་པོ་བརྟེན་ནས་ང་ཡི་མཚན་གཞི་འཇོག་ཡས་འདུག་གས། སྔ་ཕྱི་ཀུན་གྱི་ཚོགས་པ་དང་དུས་གཅིག་པའི་ཚོགས་པ། དེའི་ཆ་ཤས་ཨ་ནི་གང་རུང་ཡང་དེའི་མཚན་གཞི་འཇོག་རྒྱུ་ཅུང་ཟད་ཀྱང་མེད་དེ་རེད་བ། ད་འདི་གཤམ་ནས་མར་གསུངས་ཡོང་གི་སོང་རེད་བ། མེད་པ་དང་། ཨ་ནི་དེ་དང་ཕུང་པོའི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པའི་རེད་བ། ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པའི་ཨ་ནི་དེ་འདྲའི་ང་ཅིག་ཡང་བཞག་ཡ་མེད་དུས། ཨ་ནི་དེ་འདྲའི་གི་ང་དེ་ནི། དེ་འདྲའི་གི་ཕུང་པོ་ལ་བརྟེན་ནས་བཞག་པའི་ང་དེ་ནི་ཨ་ནི་རྟོག་པས་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་ཡིན་གྱི་རེད་བ། ཕུང་པོ་ལ་བརྟེན་ནས་བཞག་པ་ཙམ་ཅིག་རེད། རང་གི་ངོ་བོས་གྲུབ་པ་ནི་མེད་དོ། དེ་ཡིན་ཙང་། དེ་ཁོ་རང་རང་ངོས་ནས་གྲུབ་པ་ཅིག་ཡོད་མ་རེད། ག་ཅི་ལབ་པ་ཡིན་ན་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་ཅིག་རེད་ཤག་ལབ་ཅིག་ད་དེ་ཐག་ཁྲ་དེ་སྦྲུལ་ལ་བཏགས་པ་ནང་བཞིན་ང་དེ་ཡང་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་རེད་ཟེར་བ། ཕུང་པོ་ལ་བརྟེན་ནས་ང་ཅིག་བཞག་པ་ཅིག་རེད་མ་གཏོགས། ཕུང་པོའི་གི་ཆ་ཤས་རེ་རེ་དང་། ཕུང་པོའི་གི་ཚོགས་པ་ནས་ང་ལ་ཅིག་མཚན་གཞི་ཅིག་ཕར་མཛུབ་གུ་བཙུགས་ས་ཅིག་ང་དེ་འདྲ་ཅིག་འདུག་ལབ་ཡ་ཅིག་ད་མདོར་བསྡུས་ན་རྩ་བ་ཉིད་ནས་རྙེད་ཡ་མེད་པ་ཅིག་རེད་བ། དེ་བས་ཀྱང་ང་ག་ལབ་རེད། ཕུང་པོའི་གི་ཆ་ཤས་ཆ་ཆ་ཅན་ལས་ངོ་བོ་ཐ་དད་པའི་ང་ཅིག་ཡང་བཞག་ཡ་ཅིག་མེད་དུས། ཨ་ནི་ང་ཡོད་ཕྱིན་ཆད་ལ་ཨ་ནི་ཕུང་པོ་ལ་བརྟེན་ནས་རྟོག་པའི་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས་བཞག་ཡ་མི་འདུག་དེ་ཡིན་དུས་ང་དེ་ཨ་ནི་རང་ངོས་ནས་གྲུབ་བཞག་པ་ཅིག་མི་འདུག་དེ་འདྲའི་རུ་གསུང་གི་ཡོད་ས་རེད་བ། ད་དེ་ང་རང་གི་བསམ་ཚུལ་འདྲ་ཅིག་ཡིན། རགས་པ་ལ་ཨ་ནི་རགས་པ་ལ་རང་གི་ངོ་བོ་ཡིས་གྲུབ་པ་མེད་དོ་གསུངས་འདུག་ཨ། འདི་ཐག་དེ་རང་གི་ངོ་བོ་གིས་གྲུབ་པ་མེད་དོ་ལབ་ཡ་གི་འདི་གི་ལྡོག་ཕྱོགས་དེ་ག་རེད། འདི་རྟོག་པས་བཏགས་པ་ཙམ་དེ། མ་ད་འདི་གི་ལྡོག་ཕྱོགས། ག་རེ་གི་ལྡོག་ཕྱོགས། ངོ་བོས་གྲུབ་པ་མེད་པའི་ལྡོག་ཕྱོགས་རེད། གྲུབ་པ་མེད་དོ་ལབ་དུས་ཙམ་ན་འདི་ཡི་ལྡོག་ཕྱོགས་དེ་རང་གི་ངོ་བོ་གིས་གྲུབ་པ་རེད་བ། གྲུབ་པ་རེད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 ། ལའོ་ད་རང་རེད། ད་རང་གི་ངོ་བོ་གིས་གྲུབ་པ་ལབ་ན། ཨ་ནི་འདི་རང་འདི་ལ་སེ་ག་ཚོད་ཞུ་ཤོག་འདི་ལ་རང་གི་ངོ་བོས་གྲུབ་པ་མེད་དོ་ལབ་དུས་ཙམ་ན་འདི་ཡི་ལྡོག་ཕྱོགས་དེ་རང་གི་ངོ་བོ་གིས་གྲུབ་པ་ལབ་དུས་ཙམ་ན་རང་གི་ངོ་བོས་གྲུབ་པ་ལབ་ན་བདེན་པར་གྲུབ་པ་རེད་བ། རེད་རེད་རེད། ད་རང་རེད། ད་བདེན་པར་གྲུབ་པ་ཡིན་ན་འདི་ནི་ཡ་གི་སྒང་ལ་སྦྱར་གནང་དང་། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྣང་བ་བྱུང་བ་དེ་གསུང་དུས་ཙམ་ནས། ད་དེ་ངའོ་དེ་བདེན་པར་གྲུབ་པ་གསུང་གི་ཡོད་རེད་བ། རེད་མ་རེད། རེད་རེད་རེད། ད་འདི་ཤོད་ཀྱི་འདི་ལའིན་འདི་རེད། ང་བདེན་པར་གྲུབ་པ་ག་འདྲས་ག་འདྲས་གོ་གི་འདུག་འདི་ང་གསལ་པོ་བྱུང་མ་སོང་། བསོད་ནམས་ལགས་ག་འདྲས། མ་ད་འདི་རང་གི་ད་འདི་མཐའ་མའི་ལ་མཐའ་མའི་འདི་ཚང་མ་ཀློག་ཚར་ནས་གཞུག་གུ་དེར་ཕུང་པོ་རྟོག་པས་བཏགས་ཙམ་གྱིས་བཞག་པ་རེད། རང་གི་ངོ་བོས་གྲུབ་པ་མེད་དོ་ཟེར་ནས་ལན་འདི་སྐྱོན་འདུག་ད་རང་གི་ངོ་བོས་གྲུབ་པ་མེད་དོ་ལབ་དུས་ཙམ་ནས་གསུང་དུས་ཙམ་ནས་རང་གི་བདེན་པར་གྲུབ་པ་མི་འདུག་བདེན་པར་གྲུབ་པ་མི་འདུག་ཟེར་ཙམ་ནས་ཨ་ནི་འདི་བདེན་པར་གྲུབ་པ་འདི་ཡ་གི་གི་དེ་བཞིན་དུ་ཕུང་པོ་ལ་བརྟེན་ད་འདི་ཡ་གི་ཐག་སྒྲ་དེ་སྐོར་ནས་ད་ཡོང་བྱུང་བ་རེད་བ། དེ་བཞིན་དུ་ད་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་དེ་ཨ་ནི་ང་དེ་འདི་ཚིག་དང་མཉམ་དུ་ཅིག་ཀམ་པེར་བྱས་པ་ཡིན་ན་ང་དེ་བདེན་པར་གྲུབ་པ་ངའོ་སྙམ་པ་དེ་ཅིག་གོ་སྟངས་ལ་ང་རང་ཚོ་འདི་འདྲས་གོ་གི་འདུག་ང་བདེན་པར་གྲུབ་པའོ་ལབ་ཡ་དེ་གོ་གི་འདུག་ག་ཨ་ལེ་ལེ། ད་བསོད་ནམས་ལགས་ལ་ད་ང་བདེན་པར་གྲུབ་པ་ཅིག་བློ་ཤར་བ་ནང་བཞིན་ཡོད་མ་རེད་འདི་གོ་གི་འདུག་ཟེར་བས། ཨོ། མ་ད་ང་དེ་ལ་ཡ་ག་ཟེར་རེད། ང་འདི་ག་ཟེར། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་དེ། ངའོ་སྙམ་པ་བྱུང་བ་དེ་ང་ཚོ་འདི་ཨོ་ད་ང་བདེན་པར་གྲུབ་པ། ང་བདེན་པར་གྲུབ་པ། ང་རང་བཞིན་གྱིས་གྲུབ་པ། ད་དེ་ཤོད་ཀྱི་ལན་ང་རང་བཞིན་གྱིས་གྲུབ་པ། ཨོ་ད་འདི་ང་ཚོ་ལ་ག་ཟེར་ཤར་གྱི་ཡོད་རེད་ད་ང་ཚོ་ཐ་མལ་པ་ལ། རེད་རེད་རེད། རབ་དགའ་ལགས་ཐག་སྒྲ་སྦྲུལ་ལ་བརྟེན་ནས། ཐག་སྒྲ་སྦྲུལ་ལ་བརྟེན་ནས་རེད་བ། རབ་དགའ་ལགས་ཐག་སྒྲ་སྦྲུལ་ལ་བརྟེན་ནས། ཨ་ནི་ཕ་གིར་སྦྲུལ་འདུག་བསམ་ཡ་འདི། སྦྲུལ་བདེན་པར་གྲུབ་པ་འདུག་བསམ་གྱི་ཡོད་རེད་པས་ཀྱི་སྦྲུལ་འདུག་བསམ་གྱི་ཡོད་རེད་པས། སྦྲུལ་འདུག་བསམ་དགོས་ར། སྦྲུལ་འདུག་བསམ་དགོས་ར། སྦྲུལ་བདེན་པར་གྲུབ་པ་ལབ་ན་ག་གསུང་དགོས་ད། སྦྲུལ་ཐག་པ་དེ་ལ་བརྟེན་ནས་སྦྲུལ་རེད་བ། ཨ་ནི་བདེན་པར་གྲུབ། ཨོ་ད་འདིའི་དབྱེ་བ་ཏིས་ཤིག་ད་ལྟ་དེ་ལ་བསོད་ནམས་ལགས་ད་འདི་ཏིས་ཤིག་ད་ལྟ། རེད་རེད་རེད་རེད། ལགས་འོང་། བསོད་ནམས་ལགས་གསུང་ཡས་དེ། བསོད་ནམས་ལགས་གསུང་ཡས་དེ་མ་འགྲིག་པ། ཨོ་མ་འགྲིག་པ་མི་འདུག་བསམ་གྱི་འདུག་རེད་བ། རེད་རེད་རེད། ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ལབ་ཡས་དེ་གང་ལ་སྦྱར་བ་ཡིན་ན་འདི་རེད་དོ། ཡུལ་མི་གསལ་བར་སྣང་བ་ན་ཐག་པ་ལ་འདི་སྦྲུལ་ལོ་སྙམ་པ་བྱུང་བ་དེ་དང་། ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་དེ་གཉིས་ཕན་ཚུན་དཔེ་དང་དོན་ལ་འགྲོ་གི་འདུག་རེད་དོ། དཔེ་དང་དོན་ལ་འགྲོ་གི་འདུག་ཐག་པ་ལ་འདི་སྦྲུལ་ལོ་སྙམ་པ་དེ། ཐག་པ་ལ་ང་ཚོས་སྦྲུལ་གྱི། ད་ཐག་པ་ལ་ང་ཚོས་ཐག་པའི་གི་གསེང་ནས་ད་སྦྲུལ་གྱི་ངོས་འཛིན་གྱི་ཡོད་རེད། ད་མདོར་བསྡུས་ན་ཐག་པ་ལ་སྦྲུལ་འདུག་བསམ་གྱི་ཡོད་རེད་ང་ཚོས། རེད་བ། འདི་ནང་བཞིན་ཕུང་པོ་ལ་བརྟེན་ནས་ང་ཅིག་ངའོ་སྙམ་པ་བྱུང་རེད་བ། ད་འདི་གཉིས་ཕར་ཚུར་དཔེ་དང་དོན་ལ་འགྲོ་གི་འདུག་དེ་ཡིན་དུས་དེའི་ཚེ་ཐག་པ་ལ། ད་འདི་དཔེ་དང་དོན་ལ་འགྲོ་གི་ཡོད་དུས། ཐག་པ་ལ་བརྟེན་ནས་ཐག་པ་ལ་བརྟེན་ནས་ལབ་ན་འགྲིག་གི་འདུག་ཡང་མིན་ན་ཐག་པ་འདི་སྦྲུལ་རེད་བསམ་པའི་བློ་ཅིག་སོ་སོའི་རྒྱུད་ལ་སྐྱེས་ཡོང་དུས་སྦྲུལ་ལོ་སྙམ་པ་ཅིག་བྱུང་དུས། ཨ་ནི་དེ་ནས་དཔྱད་པ་བྱས་རོགས་ད། དེའི་ཚེ་ཨ་ནི་ཐག་པ་དེ་ཐག་པའི་ཚོགས་པ་དང་ཆ་ཤས་ནས་སྦྲུལ་གྱི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད་པས། ཨ་ནི་དེ་ལྟ་བུའི་སྦྲུལ་དེ་རྟོག་པས་བཏགས་པ་ཙམ་རེད་འདི་གསུངས་རོགས། དེ་ལྟར་ཐག་པ་དེ་ལ་བརྟེན་ནས་སྦྲུལ་ཅིག་བཞག་ཡོང་དུས་དེ་འདྲའི་གི་སྦྲུལ་དེ་ཨ་ནི་ག་བ་དོ། ད་ཐག་པའི་གི་ད་འདི་ང་ཚོས་དོན་དམ་དུ་དཔྱད་ཀྱི་ཡོད་མ་རེད། ད་ག་ལབ་ན་འདི་དཔེ་རང་རོགས། དཔེ་ལ་ང་ཚོས་དོན་དམ་གྱི་དཔྱད་པ་བདེན་པ་གྲུབ་མ་གྲུབ་ཀྱི་སྐད་ཆ་ཡོད་མ་རེད། འདི་ང་ཚོས་བློ་ཅིག་དཔག་ཡོང་དུས་ཐག་པ་སྦྲུལ་མ་ཡིན་པ་ཅིག་ཤེས་ཀྱི་འདུག་འདི་ཤེས་ཡོང་དུས་ད་རབ་དགའ་ལགས་བློ་སྤར་ཡ་འདི་དང་དོན་དམ་འདི་གཅིག་པ་མ་རེད། རེད་རེད་རེད། མ་རེད། བློ་སྤར་ཡ་འདི་དཔེ་བྱས། དཔེ་བྱས། བཏགས་དོན་བཙལ་འདི་དོན་དམ་ཆགས་ཡོད་མ་རེད་པས། རེད་རེད་རེད། ད་དཔེ་དང་དོན་ལ་འགྲོ་གི་རེད་ཟེར་གྱི་ཡོད། ཡིན་ནའི་ཁྱེད་རང་གིས་ད་ལྟ་དྲི་བ་བཏང་ཡ་འདི། ཐག་པ་འདི། ཐག་པ་ལ་སྦྲུལ་འདུག་སྙམ་པ་འདི་དང་སྦྲུལ་བདེན་པར་གྲུབ་པ་སྙམ་པ་གཉིས་དབྱེ་བ་ཕྱེ་གནང་སོང་ཁྱེད་རང་གིས། སྦྲུལ་བདེན་པར་གྲུབ་པ་འདི་དཔེ་ནང་ལ་འགྲོ་ཡ་ཁོ་རང་ཡོད་མ་རེད། ག་ལ་འདི་དོན་རེད་བ། རེད་བ། ག་ལ་ན་བདེན་པར་གྲུབ་མ་གྲུབ་ཀྱི་སྐད་ཆ་དེ་དོན་འདི་རེད། དཔེ་ལ་ཨ་ནི་འཇིག་རྟེན་རང་ག་བའི་གི་ཨ་ནི་རྫུན་པ་ཅིག་ངོས་འཛིན་སྟངས་ཅིག་བཞག་དགོས་རེད་བ། རེད་བ། ང་ཚོ་འཇིག་རྟེན་ཐ་མལ་པའི་གི་རྫུན་པ་ཡིན་པ་ཅིག་བཞག་ཐུབ་ཡས་ཅིག་བཞག་དགོས་རེད་བ། དེ་ཡིན་ཙང་འདི་ནང་ཁོ་རང་བདེན་པར་གྲུབ་པ་འཁྱེར་འགྲོ་ན་དེ་འཇིག་རྟེན་པའི་གི་ར་འཕྲོད་ཡས་ཁོ་རང་ཡོད་མ་རེད་བ། ཀུན་རྫོབ་སྒང་ལ་ཞིག་བཞག་ད། རེད་རེད་རེད། ཀུན་རྫོབ་རང་གི་ཐོག་ནས་བཞག་དགོས་རེད་བ། ང་ཚོས་ར་འཕྲོད་ཡས་ཅིག་རེད་བ། ཕ་གིར་བློ་ཅིག་དཔག་པ་ཡིན་ན་ཨ་ནི་སྦྲུལ་མི་འདུག་ལབ་ཡས་དེ་ང་ཚོས་དཔྱད་པ་གང་བྱེད་དགོས་མ་རེད། གྲུབ་མཐའ་ལ་གང་སྦྱང་དགོས་མ་རེད། ད་ག་རང་ནས་ཧ་གོ་གི་རེད་བ། འདི་དཔེར་བཞག་བྱས་རེད་བ། འདི་སྦྲུལ་ཡོད་མེད་ཀྱི་སྐད་ཆ་རང་བྱས། སྦྲུལ་བདེན་པར་ཡོད་མེད་ཀྱི་སྐད་ཆ་དེ་མ་ཡིན་པ་བྱས་ངས་བསམ་ན་རེད་བ། དཔེ་གི་སྟེང་ལབ་ཡོད་ད། དེ་ཡིན་ཙང་དཔེ་ལ་ཐག་པ་དེ་སྦྲུལ་རེད་སྙམ་རོ། ཡིན་ན་ཐག་པ་དེ་སྦྲུལ་ཡིན་པ་ཡིན་ན་ཨ་ནི་ཐག་པ་དེ་སྦྲུལ་ཡིན་སྟངས་ག་འདྲ་རེད་ཤག་ལབ་དུས་ཨ་ནི་ང་ཚོ་བློ་དཔག་ཡིན་ཏེ་ཨ་ལས་ད་ད་གིན་ང་ལ་སྣང་བསྡད་དེ་སྦྲུལ་མ་རེད། ག་ཅི་ལབ་པ་ཡིན་ན་ཐག་པའི་གི་ད་ཆ་ཤས་དང་ཚོགས་པ་གང་ཅིའི་ཐད་ནས་ཡང་ཨ་ནི་སྦྲུལ་གྱི་མཚན་གཞི་བཞག་ཡ་ཅུང་ཟད་ཀྱང་མི་འདུག་ལབ་རོ། འདི་ལ་ང་ཚོ་ར་འཕྲོད་ཀྱི་འདུག་དེ་ད་མདོར་བསྡུས་ན་ཐག་པ་དེ་སྦྲུལ་མ་རེད་ལབ་དགོས་རེད་བ། དེ་ལབ་ཡིན་དུས་དེ་ད་དོན་ལ་ཚུར་སྦྱར་ཡིན་དུས་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་དེ་ང་ཚོ་བྱུང་གི་ཡོད་རེད་བ་མ་རེད། ཡིན་གཅིག་མིན་གཅིག་ད་ལྟ་དེ་ལ་སྒང་དེ་ལ་ད་ལྟ་ཐག་པ་ལ་ངས་ད་དེ་ངའི་གོ་བ་ལེན་སྟངས་རེད། ད་ཏག་ཏག་འགྲིག་གི་ཡོད་མེད་གང་ཤེས་རེད་བ། ཐག་པ་ལ་བརྟེན་ནས་འདི་སྦྲུལ་ལོ་སྙམ་པ་བྱུང་ཡོང་དུས་ཨ་ནི་དེ་ནས་བློ་དཔག་ཡོང་དུས་ཡང་མིན་ན་རྗེས་ལ་དཔྱད་པ་བྱེད་ཡོང་དུས། ཐག་པའི་གི་ཚོགས་པ་དང་ཆ་ཤས་གང་ནས་ཀྱང་སྦྲུལ་གྱི་མཚན་གཞི་འཇོག་རྒྱུ་ཅུང་ཟད་ཀྱང་མི་འདུག་ལབ་ཡ་མེད་ཙང་། སྦྲུལ་དེ་རྟོག་པས་བཏགས་པ་ཙམ་རེད་འདུག་ལབ་རེད་བ། ད་དོན་ལ་སྦྱར་ཡོང་དུས་ཕུང་པོ་ལ་བརྟེན་ནས་ང་ལབ་ཅིག་བཞག་ཡོང་དུས། གལ་སྲིད་ང་ལབ་ཡ་དེ་བདེན་པར་གྲུབ་པ་ཅིག་ཡོད་ན། ཨ་ནི་ཕུང་པོའི་སྟེང་ནས་རྙེད་ཡ་ཅིག་དགོས་རེད་བ། ཡིན་ན་དེ་འདྲའི་གི་ང་དེ་ཕུང་པོའི་སྟེང་ནས་སྔ་ཕྱི་ཀུན་གྱི་ཚོགས་པ་དང་གང་ཅིའི་ཐད་ནས་རེད་བ། ད་ཅིག་ང་གི་མཚན་གཞི་ཕུང་པོའི་སྟེང་ནས་བཞག་ཡ་མི་འདུག་ཕུང་པོའི་ཆ་ཤས་དང་ཆ་ཅན་གང་ཡིན་ནའི་ང་དེའི་མཚན་གཞི་བཞག་ཡ་མི་འདུག་དེ་ལས་ཐ་དད་པ་ཅིག་ང་བཞག་ཡ་མི་འདུག་ལབ་རེད་བ། ང་ཡི་མཚན་གཞི་འཇོག་ཡ་མི་འདུག་དེ་ཡིན་དུས་དེ་ང་དེ་རྟོག་པས་བཏགས་པ་ཙམ་རེད། ཐག་པ་སྦྲུལ་ལ་བཏགས་པ་ནང་བཞིན་རྟོག་པས་བཏགས་པ་ནང་བཞིན་ཨ་ནི་ང་དེ་ཡང་ཨ་ནི་ཕུང་པོ་ལ་བརྟེན་ནས་ཡོད་པ་བཏགས་པ་ཙམ་རེད། རྟོག་པས་བཞག་པ་ཙམ་རེད། དེ་འདྲའི་ང་དེ་རང་གི་ངོ་བོས་གྲུབ་པ་མ་རེད་ལབ་རེད་བ། དེ་ཡིན་ཙང་ང་ལ་གང་གི་ང་དེ་ཡིན་གཅིག་མིན་གཅིག་བདེན་པར་གྲུབ་པ་ང་ཅིག་གོ་དགོས་ཀྱི་མི་འདུག་མ་རེད་ཡང་རག་པ་ལ། དཔེར་ན་ཐག་ཁྲ་ལ་ཐག་ཁྲ་བདེན་པར་གྲུབ་པ་མ་མཐོང་ན། ང་ཚོ་ད་ནང་ཐག་ཁྲ་བདེན་པར་གྲུབ་པ་མ་མཐོང་ན་ཨ་ནི་ཞེད་སྣང་སྐྱེ་གི་མ་རེད་བ། རེད་རེད། སྐྱེ་གི་མ་རེད་བ། ཨ་ནི་འདི་བདེན་པར་གྲུབ་པ་རེད་འདུག་བདེན་པར་དང་པོ་ང་ཚོ་མཐོང་ཡ་འདི་བདེན་པར་གྲུབ་པ་རེད་འདུག་བ། ད་འདི་ཞེད་སྣང་བརླག་ཡ་འདི་རེད་བ། རག་པ་ལགས། སོང་ལ་གསུངས་པ་ནང་བཞིན་ང་ཚོ་ལ་ཞེད་སྣང་འདི་བརླག་དགོས་ཀྱི་རེད་བ། ཨོ་ཞེད་སྣང་འདི་བདེན་པར་གྲུབ་པ་དེ་ཐོག་ནས་ཡོང་གི་རེད་བ། ཨོ་ངས་གོ་སོང་གོ་སོང་། ཁྱེད་རང་ཚོས་ཟེར་བ་ད་འགྲིག་འདུག་ད་དཔེ་བྱས་ན་ཐག་པ་འདི་སྦྲུལ་རེད་སྙམ་པ་ཅིག་བྱུང་དུས། ད་འཇིག་རྟེན་པའི་ཐ་སྙད་ལ་ཐག་པ་འདི་སྦྲུལ་ཡིན་པ་འདི། ད་ཐག་པ་སྦྲུལ་ཡིན་པ་འདི་བདེན་པ་རེད་ལབ་ཡ་ཅིག་ཡོད་རེད། བདེན་པ་རེད་ལབ་ཡ་ཐ་སྙད་སྦྱར་གི་རེད་བ། ཨོ་འདི་བདེན་པ་རེད་ལབ་ཡ་འདི་ད་འདི་ང་ཚོས་བདེན་པ་གྲུབ་མ་གྲུབ་སྐད་ཆ་དེ་མ་ཡིན་པ་བྱས། ཐག་པ་སྦྲུལ་རེད་ཤག་ལབ་ཡ་འདི་རེད་བ། འདི་སྐད་ཆ་འདི་རེད་བ། འདི་དཔེ་ལ་བྱས། དོན་ལ་ཨ་ནི་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་དུས་ཕུང་པོ་ལ་བརྟེན་ནས་ང་བདེན་པར་གྲུབ་པ་ཅིག་སྙམ་པ་བྱུང་གི་འདུག་འདི་ལ་གོ་དགོས་ར། ད་མདོར་བསྡུས་ན། དཔེ་དེ་དོན་ལ་སྦྱར་ཡོང་དུས། ཐག་པ་དང་ཐག་པ་དང་ཐག་པ་དང་ང་གཉིས་ད་ལྟ་དཔེ་དེ་གཅིག་པ་གཅིག་རྐྱང་རེད་དོ། མ་ཐག་པ་དང་ང་མ་བྱས། ཐག་པ་དང་ཕུང་པོ་རེད་བ། དཔེ་དོན་འགྲོ་ཡ་དེ། ད་ལྟ་དེ་ག་སུ་རེད། ཕུང་པོ་ལ་བརྟེན་ནས་ངའོ་ཟེར་ཡ་འདི་རེད། དེ་ཚོ་ཐག་པ་ལ་བདེན་པར་གྲུབ་པ་མ་སྣང་ན་ང་ཚོ་ཞེད་སྣང་སྐྱེ་དགོས་ཁོ་རང་ཡོད་མ་རེད་བ། རེད་རེད་རེད་རེད། ད་ལྟ་ཡང་རག་པ་ལགས་ཀྱིས་གསུང་ཡས་བྱས་ན་ཐག་པ་ད་ག་ས་སྦྲུལ་ཡིན་ནོ་ག་ས་སྦྲུལ་ཡིན་པ་སྙམ་མོ་ཟེར་གསུངས་འདུག་བ། སྦྲུལ་སྙམ་པ་ཙམ་གྱིས་ལ་ང་ཚོ་ཞེད་སྣང་སྐྱེ་གི་མ་རེད་བ། རེད་རེད་རེད། ང་ཚོས་མཐོང་ཡས་ལ་ག་ཞིག་མིག་གིས་མཐོང་ཡས་ལ་དང་པོ་ཨ་ལེ་མིག་མཐོང་ནག་ཁུང་ནང་ལ་མིག་མཐོང་ཡས་ད་ལ་ཡ་དུས་དེ་དངོས་གནས་བདེན་པར་ཁོ་རང་རེད་འདུག་བསམ་གི་རེད་བ། བདེན་པར་གྲུབ་པ་མ་ཐུབ་ན་སེམས་ལ་ཡ་ཞེད་སྣང་སྐྱེ་ཁོ་རང་མ་རེད། ད་དེ་ལ་ཡ་དཔེ་ཅིག་ལགས་ལགས་གསུངས་དང་བྱམས་པ་ལགས། རག་པ་ལགས་ཀྱིས་ད་ལྟ་དེ་གང་ལ་ཞུ་བའི་དེ་གོ་བ་འདྲ་བོ་ཞིག་ང་རང་གི་བསམ་བློ་བཏང་བ་འདྲ་ཞིག་ན་ད་ལྟ་རག་པ་ལགས་ཀྱིས་གསུང་སྟངས་དེ་ཨེ་འདྲ་འདྲ་བོ་ཞིག་རེད་ཤག་ད་འདི་སྒང་ལ་ཡོད་རྒྱུ་དེ་ང་ཚོའི་གི་ཐག་ཁྲ་སྦྲུལ་ཞིག་ང་ཚོའི་གི་རྣ་བ་ལ་མཐོང་གི་རེད་བ། དང་པོ་ཉིད་ལ། ཨ་ནི་འདིའི་ཐག་པ་འདི་དངོས་གནས་ཁོ་རང་འདུག་མི་འདུག་ལབ་འདི་ཡང་མངོན་སུམ་ཚད་མ་གིས་དཔྱད་དགོས་ར། དང་པོ་དེ་ལ་ཡ་ཁོ་ཤེས་པ་ལ་གྲགས་པའི་གི་སྒོ་ནས་ཐག་པ་འདི་དང་པོ་ཉིད་ཁོ་རང་ཐག་པ་རིང་པོ་ལབ་ན་རེད། སྦྲུལ་ལབ་ན་རེད། སྦྲུལ་ལབ་ན་ག་འདྲས་ཅིག་ཡོད་མེད་དང་པོ་ཉིད་ལ་ཧ་གོ་དགོས་ར་ང་ཚོས་གི་ར། སྦྲུལ་ཁོ་རང་ཧ་མ་གོ་སོང་ན་ཐག་པ་སོང་ན་འདི་སྦྲུལ་རེད། སྦྲུལ་འདྲ་བོ་མཐོང་ཡ་འདི་བློ་སླེབས་མ་རེད། ཐག་པ་འདྲ་བོ་ཅིག་སྔོན་ལ་དང་པོ་མཐོང་དུས་གོ་དུས་ཐག་པ་དེའི་སྔ་རོལ་ལ་སྦྲུལ་ལབ་ཅིག་ང་ཚོས་ཀྱི་གནད་འགག་ཅིག་ང་ཚོས་ཧ་གོ་ཐུབ་མཁན་གྱི་གང་ཟག་ཅིག་དགོས་ཀྱི་ཡོད་རེད་མ་གཞི་གང་ཟག་ཅིག་ཐག་པ་སྦྲུལ་ལབ་དེ་སྦྲུལ་ལབ་ཁོ་རང་ཧ་གོ་གི་མེད་ན་ཐག་པ་མཐོང་བ་དང་དེ་སྦྲུལ་གྱི་སྦྲུལ་འདི་དེ་ལ་སྦྲུལ་འདུག་སྙམ་པའི་གི་བློ་དེ་སྐྱེ་ཁོ་རང་ཡོད་མ་རེད་བ། མ་རེད། དེ་ནས་ད་ལྟ་རག་པ་ལགས་གསུང་ཡ་དེ། མ་འགྲིག་པ་མི་འདུག་བསམ་གྱི་འདུག་འདི་ཡང་འདི་ནང་ལོགས་ལ་གལ་ཆེ་ཤོས་འདི་རྟོག་པས་བཏགས་ཙམ་འདི་ག་འདྲས་རེད་ལབ་ནས་འདི་འགྲེལ་བཤད་སྐྱོན་གྱི་འདུག་བསམ་གྱི་འདུག་རེད་བ། རྟོག་པས་བཏགས་ཙམ་འདི་མ་ཡིན་ན་ཨ་ནི་ག་འདྲས་ཞིག་ཡོད་རེད་ལབ་ནས་འདི་ཨ་ནི་འགྲིག་ཤག་བསམ་གྱི་འདུག་ང་ནི་ད་གཉིས་ཀ་ཐོག་བསམ་བཏང་ནས། རེད་རེད། ད་འདི་དཔེ་ཆ་ང་ཚོས་གོ་བ་ལེན་སྟངས་མི་འདྲ་བ་ཡོང་ཆོག་ར། ད་དཔེ་ཆ་ན་ར། གོ་བ་ལེན་སྟངས་གང་རེད་ཤག་ད་གཅིག་ལ་དཔེ་རེད་ཤག་ར། ད་ལྟ་གཞན་པ་དེ་ཐག་ཁྲ་སྦྲུལ་ལ་སྣང་ཡ་དེ་སྣང་ན་དེ་དཔེ་ཅིག་བྱས། ད་འདི་དོན་ལ་ཨ་ནི་འདི་གཅིག་པ་གཅིག་རྐྱང་འདི་དཔེ་འདི་ལ་བཞག་ནས་ཨ་ནི་ང་རང་ཚོ་ལ་ཡ་ང་རང་ཚོ་གི་ཕུང་པོ་ལ་བརྟེན་ནས་ང་ཚོས་ཀྱི་ཕ་ཨ་ནི་ག་ལ་བ་ར་འདི་ངའོ་སྙམ་པའི་གི་བློ་འདི་ཨ་ནི་ཐག་སྒྲ་སྒྲོས་གནང་བ་ནང་བཞིན་ད་གང་ལྟར་འཁྲུལ་ཤེས་འདི་སྟོན་ཡས་ཀྱི་ཐབས་ལམ་འདྲ་བོ་ཞིག་རེད་དོ། ང་རང་ཚོ་གི་བློ་ང་རང་ཚོ་ལ་བློ་འཁྲུལ་ནས་ཨ་ནི་འཁྲུལ་ཤེས་ཀྱི་ཤེས་པ་ལ་ག་རེ་གནང་གི་ཡོད་དེ་འདི་ད་གང་ལྟར་ཕ་ག་ལ་ཡ་ཐག་སྒྲ་སྒྲོས་ལ་ཡ་ཨ་ནི་ཁོ་ཐག་པ་ཅིག་ལ་ཡ་སྦྲུལ་མ་ཡིན་ཅིག་ལ་ཨ་ནི་འདི་ལ་ཐག་པ་གི་མིང་གྲོགས་བཏགས་བྱས་ང་རང་ཚོ་ལ་གནང་ཡ་འདི་མིག་གི་གང་ལྟར་ག་ལ་བ་ར་ཁོ་འཁྲུལ་འགྲོ་ར། དེ་འདྲའི་ནང་བཞིན་བྱས་ནས་ང་རང་ཚོ་བློ་ལ་གི་ཨ་ནི་ངའི་ཕུང་པོ་ལྔ་ལ་བརྟེན་ནས་ཨ་ནི་ངའོ་སྙམ་པ་དེ་འདི་ནང་བཞིན་གྱི་འཁྲུལ་བའི་སྒང་ལ་ཡ་དཔེ་དང་དོན་སྒང་ལ་ཡ་བབས་ཀྱི་འདི་མ་ཤེས་ཀྱི་མེད་ན་བསམ་ན་འདྲ་བོ་ཅིག་ཨེ་འདྲ་འགྲོ་བསམ་བློ་འཁོར་སོང་དེ་འདྲ་ཅིག་ད་ལྟ་ངས་རེད་རེད། ད་འདི་ངས་ད་ལྟ་བསམ་སྟངས་དེ་འདྲ་རུ་ཅིག་ཡིན། འདི་གཤམ་དེ་ལ་དེ་འདྲ་ཞིག་ཐོན་གྱི་འདུག་ར། བུམ་པ་ལ་སོགས་པ་རྣམས་རྟོག་པའི་བཞག་ལུགས་ཀྱི་ཆ་དེ་ཙམ་ཞིག་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བ་ཡིན་ཀྱང་ར། ད་གང་དེ་ལ་གསུང་ཡས་འདི་ཨ་ནི་རྟོག་པའི་བཏགས་ཚུལ་འདི་གསུང་གི་ཡོད་པ་འདྲ་ཅིག་ངས་གོ་གི་འདུག་དཔེར་བྱས་ན་བུམ་པ་ལ་སོགས་པ་འདི་རྟོག་པའི་ཐག་པ་སྦྲུལ་ལ་རྟོག་པས་བཏགས་པ་ནང་བཞིན་བུམ་པ་ལ་སོགས་པ་ཀྱང་རྟོག་པས་བཞག་པ་ཡིན་པ་འདི་ར། ཆ་དེ་ཙམ་གྱིས་རྟོག་པའི་བཞག་སྟངས་འདི་ཐག་པ་སྦྲུལ་དུ་བཏགས་པ་དང་འདྲ་བ་ཡིན་ཀྱང་། བུམ་སོགས་རྣམས་དང་ཐག་པའི་སྦྲུལ་གཉིས་ཡོད་མེད་དང་བྱ་བ་བྱེད་པར་ནུས་མི་ནུས་སོགས་ཀྱི་ཁྱད་པར་འདི་ཡོད་ཙང་གཏན་མི་འདྲ་སྟེ་ལབ་ནས་འདི་གསུངས་པ་རེད་བ། དེ་ཡིན་ཙང་གང་དེ་ལ་ངས་ཡོད་མེད་ཀྱི་སྐད་ཆ་འདི་ཕལ་ཆེར་ཤེས་ཀྱི་མི་འདུག་དྲན་གྱི་འདུག་རེད་བ། དཔེར་བྱས་ན་ཐག་པ་སྦྲུལ་དུ་མེད་པ་དང་ཨ་ནི་དེ་འདྲའི་གི་ཕུང་པོ་ལ་བརྟེན་ནས་ང་ལ་ཡ་དེ་བློ་ལ་ཤར་བ་དེ་མེད་པ། དེ་འདྲའི་གཅིག་པ་ཡིན་པ་འདི་ཕལ་ཆེར་སྟོན་གྱི་ཡོད་ས་མ་རེད་བསམ། ད་ལྟ་འདི་དང་མཉམ་དུ་གུང་བསྒྲིགས་པ་ཡིན་ན་ད། འདི་བལྟས་པ་ཡིན་ན་ད་ལྟ་འདི་རྟོག་པའི་བཞག་ཚུལ་ཙམ་སྟོན་པ་ཡིན། ཐག་པ་འདི་སྦྲུལ་ལ་རྟོག་པས་བཏགས་པ་ཙམ་འདི་འཇིག་རྟེན་རང་ག་བས་གོ་ཐུབ་ཀྱི་འདུག་འཇིག་རྟེན་ཐ་མལ་པས་གོ་ཐུབ་ཀྱི་འདུག་འདི་ནང་བཞིན་ང་ཚོས་ང་ཕུང་པོ་ལ་བརྟེན་ནས་ང་ལ་ཡ་ཅིག་ང་ཚོ་བློ་ལ་ཤར་ཡོང་དུས། དེ་འདྲའི་གི་ང་འདི་ཡང་ཨ་ནི་རྟོག་པས་ཐག་པའི་སྦྲུལ་ལ་བཏགས་པ་འདི་ནང་བཞིན་གྱི་རྟོག་པས་བཏགས་ཙམ་ཡིན་པ་འདི་ཨ་ནི་ཆ་དེ་ཙམ་གྱིས་གཅིག་པ་ཡིན། ཡིན་པ་ཡིན་ན། ང་ལ་ཕུང་པོ་ལ་བརྟེན་ནས་ང་ཅིག་བཞག་པ་འདི་ང་འདི་ཡོད་པ་དང་འདི་གི་བྱ་བྱེད་ནུས་པ་འདི་དང་ཐག་པའི་སྦྲུལ་དུ་བཏགས་པའི་དེ་འདྲའི་གི་སྦྲུལ་འདི་མེད་པ་དང་བྱ་བྱེད་མི་ནུས་པའི་ཆ་ནི་དེ་གཉིས་གཏན་མི་འདྲའོ་ལབ་ནས་དེ་གཤམ་དེ་ལ་ཐོན་གྱི་འདུག་ངས་བསམ་ན་ད། དེ་ཚོ་ཡོད་མེད་དེ་ཕལ་ཆེར་སྟོན་གྱི་མི་འདུག་དྲན་གྱི་འདུག་ར། ད་དེ་རྣམ་པ་ལྷན་རྒྱས་ཚོ་དེ་དགོངས་པ་བཞེས་གནང་དང་ར། དེ་གཤམ་ནས་ཐོན་གྱི་རེད། ཡིན་ན་ད་དེ་ཡག་པོ་བྱུང་། ད་དེ་ནས་མ་ང་ཚོ་དེ་ནས་དེ་རབ་དགའ་ལགས། ཀརྨ་ལགས་གསུངས་གནང་དང་། ཁོང་དང་ང་འདི་གཅིག་བཀའ་འདྲི་ཞུ་བསམ་སོང་ལ། ད་ད་ལྟ་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ཟེར་ཡང་ང་འདི། ད་གིན་དང་པོ་ཚེ་རིང་ལགས་ཀྱིས་འགྲེལ་བཤད་ཅིག་བསྐྱོན་སོང་ང་ལ། དེ་དུས་ངའོ་སྙམ་པ་འདི་ཨ་ནི་དམིགས་པའི་རྟགས་དེ་ཡིན་པ་འདྲ། ཨ་ནི་འདིའི་སྒང་ལ་ཡང་ཨ་ནི་ཕུང་པོ་ག་རེ་ཟེར་དགོས་རེད། རྒྱུན་དང་ཆ་ཤས་དང་དེ་ཚོ་ལ་ཕར་ཅིག་གིས་བལྟས་བྱས་འཚོལ་བ་ཡིན་ན་འདི་ཨ་ནི་རྣམ་པའི་རྟགས་ཆགས་ཀྱི་ཡོད་རེད། འདི་དགག་བྱ་འདི་རེད་ཟེར་ཅིག་གོ་བྱས་འདི་འཇུག་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་ཡང་འདིའི་གཞུག་ལ་ཡང་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་ཀྱིས་ཨ་ནི་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་བཏགས་པ། ག་རེ་ཟེར། དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ཟེར་ཡས་འདི་ཨ་ནི་འདི་ལ་ཡང་ག་རེ་ཟེར་དགོས་རེད། འདི་དམིགས་པའི་རྟགས་དང་རྣམ་པའི་རྟགས་གཉིས་ཆར་ཡོད་རེད་ཅིག་གསུངས་གནང་སོང་ང་། ད་ཡང་ད་ལྟ་ཡ་ཅོ་ཐག་ཁྲ་སྦྲུལ་ལ་འདི་དཔེ་དང་དོན་བྱས་པ་ཡིན་ན་ཨ་ནི་དེ་བཞིན་དུ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན་ཟེར་ཡས་འདི་ཨ་ནི་ཡང་ག་རེ་ཟེར་དགོས་རེད། རྣམ་པའི་རྟགས་གཅིག་པོ་མ་གཏོགས་འདི་ལ་ཡང་དམིགས་པའི་རྟགས་དེ་མེད་མཁན་འདྲ་བོ་ཆགས་འདུག་ད་ང་འཁྲུགས་སོང་། རེད་རེད། ད་འདི་ཀརྨ་ལགས་འདི་འཁྲུག་ཡས་འདི་ངའི་རྟགས་མཚན་བཟང་པོ་རེད་བསམ་གྱི་འདུག་ཏོག་ཙམ་འཁྲུག་དགོས་ཡོད་ཟེར་དང་པོ་ཡོད། ཡིན་ན་ངས་བསམ་ན་ད་འདི་ཕྱོགས་ཚང་མ་ནས་དགོངས་པ་བཞེས་དགོས་མེད་ན་རོ། འདི་དམིགས་པའི་རྟགས་འདི་རེད་པས། རྣམ་པའི་རྟགས་འདི་སྐད་ཆ་བཤད་ཀྱི་ཡོད་རེད་པས། ཨ་ནི་དམིགས་པའི་རྟགས་དང་རྣམ་པའི་རྟགས་གཉིས་ཀའི་གི་ཆ་ཡོད་ད་པས་ལ་སྦྱོར་བ། ད་གང་ལྟར་ཡིན་འདི་གང་འདི་དཔེ་ལ་བྱས་གཤམ་འདི་དོན་ལ་འགྲོ་སྟངས་ག་རེ་ཡིན་མིན་འདི་དང་པོ་སྔོན་ལ་ཅིག་དགོངས་པ་བཞེས་དགོས་ཟེར་བ། གང་དེ་ལ་ཐག་པ་སྦྲུལ་དུ་ད་ལྟ་བཏགས་ཡོང་དུས་ཐག་པ་སྦྲུལ་རེད་བསམ་ཡོང་དུས་རེད་བ། ཨ་ནི་རྗེས་ལ་ཨ་ནི་ད་བློ་དཔག་པ་ཡིན་ན་ཐག་པ་སྦྲུལ་རེད་མི་འདུག་ལབ་བྱས་ང་ཚོས་ད་ར་འཕྲོད་ཀྱི་རེད་བ། དེ་ཡི་འཇིག་རྟེན་རང་ག་བའི་ར་འཕྲོད་སྟངས་དེ་རེད་བ། དེ་འདྲའི་སྟོང་ཉིད་མ་རྟོགས་མཁན་ཅིག་ལྟ་གྲུབ་ལ་སྦྱངས་པ་མེད་པའི་གང་ཟག་ཅིག་གིས་ར་འཕྲོད་ཀྱི་རེད་བ། དེ་འདྲ་ཡིན་དུས་འཇིག་རྟེན་པའི་གི་ཨ་ནི་རྫུན་པ་དེ་ར་འཕྲོད་ཐུབ་ཡས་ཀྱི་རྫུན་པ་བདེན་པ་དང་རྫུན་པ་ལབ་ཡས་ཀྱི་དཔེ་དེ་ད་གང་དེ་ལ་གསུངས་བྱས། ད་དེ་གི་གཙོ་བོ་ག་རེ་གསུང་གི་ཡོད་རེད་ར། ཐག་པ་དེ་སྦྲུལ་ རེད་སྙམ་པའི་ད་ལྟ་བློ་དེ་ཨ་ནི་སྦྲུལ་སྙམ་པ་ནང་བཞིན་ཡིན་པ་ཡིན་ན་ཐག་པའི་ཆ་ཤས་ནི་ཡོད་དགོས་ཀྱི་རེད་བ། ད་དེ་དེ་འདྲའི་གི་ཨ་ནི་ག་རེ་ཞུ་དགོས་རེད། ཐག་པའི་ཚོགས་པ་དང་ཆ་ཤས་ནི་སྦྲུལ་དེ་ཨ་ནི་རྙེད་ཡ་མེད་དུས། མཚན་གཞི་འཇོག་རྒྱུ་མེད་དུས་ཨ་ནི་ཐག་པ་དེ་སྦྲུལ་དུ་བཏགས་པ་ཙམ་རེད་ཟེར་ནས་ད་རྟོག་པས་བཏགས་ཚུལ་དེ་གསུང་གི་མེད་ན་དྲན་གྱི་འདུག་རེད་བ། དེ་ནང་བཞིན་ཐག་པ་དེ་སྦྲུལ་ལ་བཏགས་པ་རེད་ཟེར་བ། ད་ལྟ་འཁྲུལ་ཤེས་དེ་གིས་ཐག་པ་སྦྲུལ་ལ་བཏགས་པ་རེད། ཨ་ནི་སྦྲུལ་དེ་ཨ་ནི་རྟོག་པས་བཏགས་ཙམ་རེད་མ་གཏོགས་ད་དངོས་ཡོད་གནས་ཚུལ་ལ་སྦྲུལ་ཅིག་ཡོད་མ་རེད་བ། མདོར་བསྡུས་ན། འདི་རྟོག་པས་བཏགས་ཙམ་གྱི་ད་འཇིག་རྟེན་པའི་གོ་ཡས་ཀྱི་རྟོག་པས་བཏགས་པའི་གི་དཔེ་དེ་ལ་བྱས་རེད་བ། ཨ་ནི་གཤམ་དེ་ལ་ཨ་ནི་དེ་འདྲའི་གི་ཕུང་པོ་ལ་བརྟེན་ནས་ངའོ་ལབ་ཡས་ཅིག་དཔེ་བྱས་ན་ཕུང་པོ་ལ་བརྟེན་ནས་ཕུང་པོ་ན་བ་ཡིན་ན་ཨ་ནི་ཀ་མ་ལ་ཡིན་ན་ཀ་མ་ལ་གལ་སྲིད་ཨ་ནི་ཞལ་ལག་མཆོད་པ་ཡིན་ན་ཨ་ནི་ཨ་ལས་ང་གྲོད་ཁོག་རྒྱགས་སོང་ལབ་རོ། ཨ་ནི་ང་ཁ་ལག་ཟས་ང་གྲོད་ཁོག་ལྟོགས་མི་འདུག་གསུང་ཡ་དེ་ད་སོ་སོ་ཅིག་འདོད་བློ་ཚིམ་པའི་གི་ཚོར་བ་ཅིག་སླེབས་ཀྱི་འདུག་ཨ་ནི་ཅིག་སོ་སོ་གཟུགས་ན་བ་ཡིན་ན་རོ། གཟུགས་ཀྱི་ཆ་ཤས་ཅིག་ན་བ་ཡིན་ན་ང་ན་གི་འདུག་ལབ་ཡ་ཅིག་ཡོང་གི་འདུག་ཨ་ནི་དཔེ་བྱས་ན་རང་གི་ཨ་ནི་ཅིག་དྲན་ཤེས་ལ་ཅིག་ཤར་བ་ཡིན་ན་ཨ་ནི་ངས་དྲན་གྱི་འདུག་ལབ་ཡ་ཅིག་ཡོད་རེད་བ། ད་དེ་འདྲའི་གི་ང་ལབ་ནས་ཅིག་དེ་འདྲའི་གི་སྔ་ཕྱི་གི་རྒྱུན་ཅིག་བྱས། དེ་འདྲའི་གི་ཐོག་ནས་ཆ་ཤས་ཀྱི་ཚོགས་པ་བྱས། དེ་འདྲའི་གི་ཐོག་ནས་ང་ལབ་ཡ་ཅིག་ཡོད་པའི་རྣམ་པ་རེ་ཤར་གྱི་འདུག་ཨ་ནི་དེ་འདྲའི་ང་དེ་ཡོད་དམ་མེད། ཨ་ལས་ངོས་ལ་དྲི་བ་འདི་རེད་བ། ང་ཅིག་ཡོད་དམ་མེད། ང་ཡོད་པ་ཡིན་ན་ང་དེ་ཕུང་པོ་ལ་བརྟེན་ནས་བཏགས་ཀྱི་ཡོད་རེད་པས། རེད་བ། ཨ་ནི་ང་ཚོའི་བློ་ད་དེ་ནས་དྲི་བ་རྙོག་དྲ་ཚ་དེ་ངའོ་སྙམ་པ་ལ་བྱུང་ཡོང་དུས་རེད་བ། དེ་འདྲའི་ང་དེ་ཡིན་གཅིག་མིན་གཅིག་ཨ་ནི་དགག་བྱའི་གི་བདག་དེ་ཡིན་དགོས་ཀྱི་རེད་པས་ཟེར་བ། དགག་བྱའི་བདག་མེད་ན་ཨ་ནི་དམིགས་རྣམ་གཉིས་སུ་ཕྱེ་བའི་གི་ཨ་ནི་དམིགས་པའི་བདག་དེ་རེད་པས་རྣམ་པའི་བདག་དེ་རེད་པས་ལབ་པ། འོ་དེ་འདྲའི་ཐོག་ནས་དགོངས་པ་བཞེས་པ་གཅིག་བཞེས་འདུག་ཡིན་པ་ཡིན་ན་གང་གི་དཔེ་དང་སྦྱར་བ་ཡིན་ན་གང་དེ་དཔེ་དེ་ནང་ན་ཨ་ནི་ག་རེ་སྟོན་གྱི་འདུག་སྦྲུལ་མེད་པ་དེ་སྟོན་གྱི་ཡོད་རེད་པས། ཐག་པ་ད་སྦྲུལ་མེད་པ་དེ་སྟོན་གྱི་ཡོད་རེད་བ། དངོས་ཡོད་གནས་ཚུལ་ལ་མེད་པ། ཡིན་ན་གང་དེ་ལ་ཐག་པ་སྦྲུལ་དུ་སྣང་བ་དེ་འཁྲུལ་ཤེས་རེད་ལབ་ནས་སྟོན་གྱི་ཡོད་རེད་པས། འདི་རྩལ་དུ་བཏོན་ནས་སྟོན་གྱི་ཡོད་རེད་པས། ཡང་མིན་ན་ཨ་ནི་དེ་འདྲའི་གི་ཐག་པ་སྦྲུལ་དུ་འཁྲུལ་བའི་སྦྲུལ་དེ་ཨ་ནི་རྟོག་པས་བཏགས་ཙམ་རེད་ལབ་ཅིག་སྟོན་གྱི་ཡོད་རེད་ཟེར་བ། ད་དེ་གི་ཐོག་ནས་ཨ་ནི་བ་དོན་དེ་ལ་སྦྱར་ཡོང་དུས་ཕུང་པོ་ལ་བརྟེན་ནས་ཨ་ནི་ང་ལབ་ཡས་དེ་ཨ་ནི་ངའོ་སྙམ་པ་བྱུང་བ་ན་ལབ་ཡོང་དུས་ཨ་ནི་དེ་འདྲའི་གི་ང་དེ་བློ་ལ་ཇི་ལྟར་སྣང་བ་ནང་བཞིན་གྱི་དོན་ལ་མེད། བློ་ཡིས་ཇི་ལྟར་འཛིན་པ་ནང་བཞིན་དོན་ལ་མེད་སྟོན་གྱི་ཡོད་རེད་པས། ཡང་མིན་ན་དེ་འདྲའི་གི་ང་དེ་ཨ་ནི་རྟོག་པས་བཏགས་ཙམ་ཡིན་ལབ་ཡས་དེ་རྩལ་དུ་བཏོན་ནས་སྟོན་གྱི་ཡོད་རེད་པས། རེད་བ། དེ་འདྲའི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་དབྱེ་བ་ཕྱེ་ཡ་མེད་ན་དྲན་གྱི་འདུག་རེད་བ། ད་རྟོག་པས་ལབ་གི་ལ། ལགས་ལགས་གསུངས། རྟོག་པས་བཏགས་པ་ཙམ་གྱིས་ཡོད་པའི་གི་སྟོན་གྱི་ཡོད་པ་འདྲ་ཞིག་ན་ཡིན་གཅིག་མིན་གཅིག་ཐག་ཁྲ་སྦྲུལ་ལ་འཛིན་པའི་གི་དེ་དགོས་ཡ་མི་འདུག་ཨ། ཡིན་གཅིག་མིན་གཅིག་དེ་ཐག་ཁྲ་མ་ཡིན་པའི་གི་ཨ་ནི་ག་ལ་ཅིག་ད་སྦྲུལ་མ་ཡིན་པའི་གི་ཐག་པ་ཅིག་དཔེ་རྫུན་མ་ཅིག་བཞག་དགོས་ཡ་མི་འདུག་ཨ། ཁོ་ཐག་པ་རང་ཁོ་རང་བཞག་བཞག་འགྲིག་གོ་ར། མ་རེད། ད་དེ་དཔེ་ལ་འགྲོ་བ་ལ་རེད་བ། བྱམས་པ་ལགས། དཔེ་ལ་འགྲོ་བ་ལ་དེ་ང་ཚོ་སྟོང་ཉིད་མ་རྟོགས་པའི་གང་ཟག་ཅིག་གིས་གོ་ཡས་ཅིག་དགོས་རེད་བ། གོ་ཐུབ་ཡས་ཅིག་དེ་ཡིན་དུས་སྒྱུ་མའི་དཔེ་བཞག་པ་རེད་བ། འཇིག་རྟེན་དཔེ་ལ་གྲགས་པའི་རྫུན་པའི་དཔེ་བཞག་པ་རེད་བ། ལགས་རེད་ལགས་རེད། རབ་དགའ་ལགས། ངའི་བསམ་པ་ལ་ད་གིན་ཁྱེད་གསུངས་པ་ནང་བཞིན་དེ་ཐ་མལ་པ་ལ་ང་ཚོ་ཀུན་རྫོབ་བདེན་པའི་མཚན་གཞི་མ་གཞི་ད་ཀུན་རྫོབ་བདེན་པ་རྟོག་པས་བཏགས་ཙམ་དེ་དངོས་གནས་རྟོགས་ཐུབ་མ་རེད། ག་ཅི་ན་རང་བཞིན་གྲུབ་པའི་ཁྱད་ཡོད་མ་རེད། མེད་དུས་ཙམ་པ་ལ་དཔེ་གི་དོན་ལ་ཨ་ནི་རྟོག་པས་བཏགས་ཙམ་ལ་དེ་གོ་བ་འདྲ་བོ་ཅིག་སླེབས། ཨ་ནི་དེའི་དཔེ་དེ་ལ་ལྟ་ནས་ཨ་ནི་ཕུང་པོ་ལ་བརྟེན་ནས་བདག་དེ་བཏགས་ཙམ་རེད་ཤག་འདྲ་བོ་ཅིག་བསམ་བློ་ལ་ཤར་བ་ཙམ་མ་གཞི་རང་བཞིན་ནས་གྲུབ་པ་ཁོ་རང་ངོས་ཟིན་ཐུབ་ཡོད་མ་རེད། དེ་ཁེགས་ཡོད་མ་རེད། ཨ་ནི་དེ་མ་ཆུད་ན་དབུ་མའི་ལྟ་བ་ད་ཀུན་རྫོབ་བདེན་པ་ཁོ་རང་བཞག་ཐུབ་མ་རེད། རྟོག་པས་བཏགས་ཙམ་ལབ་ཡས་དེ། ད་ལྟ་ད་དམིགས་པའི་བདག་དང་རྣམ་པའི་བདག་དབྱེ་བ་ཕྱེ་བ་དང་དམིགས་པའི་བདག་རྣམ་པའི་བདག་བཀག་ནས་དམིགས་པའི་བདག་ལྷག་པ་དེ་ཚོ་ཡོང་གི་མ་རེད། དེ་མ་ཡིན་དུས་ད་ཐག་ཁྲ་སྦྲུལ་དུ་སྣང་བ་ལ་དེ་ད་དཔེ་མཚོན་གྱི་སྟེང་ལ་ད་ལྟ་མྱུ་གུ་རང་བཞིན་ནས་གྲུབ་པ་མེད་པ་དེ་ཨ་ནི་དཔེར་ན་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བཞིན་ལ་གསུངས་དུས་དང་པོ་དཔེ་གི་སྟེང་ལ་རྟོགས་ཡོད་ཟེར་ར། འདིའི་ཕྱིས་སུ་ཨ་ནི་དེ་ཆོས་ཅན་དེ་སྟེང་ལ་རྟོགས་ཡོད་ར། འོ་འདི་འདྲ་བོ་རྒྱུ་མཚན་བྱས་ནས་གསུང་གི་ཡོད་ན་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་གསུངས། བཀྲ་ཤིས་བདེ་ལེགས། ང་ལ་ཆོས་པ་གང་བཀྲ་ཤིས་བདེ་ལེགས། འདི་ད་ལྟ་ཤེས་བྱ་ཐམས་ཅད་གང་ཅི་གང་ག་རྟོག་པས་བཏགས་པ་གཅིག་པ་རེད་བ། བི་གི་ཞུས་པ་དང་། རྟོག་པས་བཏགས་པ་གཅིག་པ་ཡིན་ནའི་གཅིག་རྟོག་པས་བཏགས་པ་རྟེན་འབྱུང་རྟེན་འབྲེལ་དང་། རྟོག་པས་བཏགས་པ་ནམ་མཁའི་མེ་ཏོག་ལས་འདི། དེ་རྟོག་པས་བཏགས་པ་གཅིག་པ་ཡིན་ནའི་ད་ལྟ་མེ་ཏོག་འདྲ་བོ་བྱས་ན། རྟོག་པས་བཏགས་པ་རེད་དེ། རྟོག་པས་བཏགས་པ་རྟེན་འབྲེལ་ཡིན་ཙང་ཁོ་དོན་དམ་དཔྱོད་བློ་གིས་རྟོགས་ནས་རྟོགས་ཡོང་གསུམ་རྟོགས་རོགས་པས། ད་ལྟ་འདི་ཐག་པ་ཐག་ཁྲ་སྦྲུལ་དུ་སྣང་བ་དེ་ད་དེ་ལ་དེ་ཀུན་རྫོབ་ཐོག་ནས་ང་ཚོ་བི་གའི་ བློ་ཞིག་སྤར་བྱས་ན་མཐར་སྤྲུལ་སྣང་བ་དེ་མེད་པ་ཆགས་འགྲོ་བ་པས། ཁོ་ལ་དོན་དམ་དཔྱོད་བྱེད་བློ་དགོས་ཡ་མི་འདུག་བ། ད་དེ་ཕུང་པོ་ལྔ་ལ་བརྟེན་ནས་ད་དེ་པི་ཀའི་དེ་ཁོ་ཡོད་པ་ཅིག་ཡིན་ཙང་དེ་ག་ཚ་རྟོག་པས་བཏགས་པའི་རྟེན་འབྲེལ་ཡིན་ཙང་སྟོང་ཉིད་མ་རྟོགས་ན་དེ་བདེན་པ་དེ་ཁོ་བདེན་པ་འགྲོ་ཅིག་མ་ཡིན་པ་ཞིག་ཧ་མ་གོ་ན་པི་ཀའི་ཁོ་དེ་བདག་དེ་གནས་དེ་རུ་བ་པས། དེ་ང་དེ་འདྲ་ཞིག་ཁྱད་པར་ཞིག་མཐོང་སོང་པས། ཨ་ལས་ལགས་སོ་ལགས་སོ། འོ་ཐུགས་རྗེ་ཆེ། འོ་དེ་ད་ལྟ་གནས་སྐབས་རིང་ག་དེ་བཞག་པ་ཡིན་ན་ར། ད་དེ་ང་ཚོའི་བགྲོ་གླེང་དེ་ད་ག་ལ་གང་འཚམ་ཅིག་དེ་ནས་ད་དོགས་འདྲི་དེ་ཡར་བསླངས་ཚར་ར། རྣམ་པ་ལྷན་རྒྱས་ཚོས་དགོངས་པ་བཞེས་གནང་དང་ར། ང་ཚོ་དེ་ད་ལྟ་གཤམ་དེ་ལ་ཅིག་འགྲོ་བཞག་པ་ཡིན་ན། ད་ར་གོ་ལགས་ཀྱི་གཉིས་དེ་ལོགས་ཀ་ཆགས་སོང་། ལགས་བྱམས་པ་ལགས་གསུངས། འདི་བྱམས་པ་ལགས་འདི་ད་ར་གོ་ལགས་ཀྱིས་གསུངས་པ་ནང་བཞིན་ད་རང་རེད་བསམ་གྱི་འདུག་ར། འདི་རྟོག་པས་བཏགས་ཙམ་གྱི་བཞག་སྟངས་འདི་སྐོར་ལ་རང་རེད་ཤག་དཔེ་དང་དོན་ལ་སྦྱར་ཤག་རེད་བ། འདི་ད་ར་གོ་ལགས་ཀྱིས་ད་ལྟ་འགྲེལ་བཤད་སྐྱོན་པ་ནང་བཞིན་ད་རང་རེད་བསམ་གྱི་འདུག་ཨ་ལས། ངས་ཀྱི་ང་རང་བསམ་ཚུལ་ལ་ཁོ་རགས་པའི་གི་ཐོག་ནས་འཁྲུལ་ཤེས་ཅིག་རྣམ་པ་ཅིག་སྟོན་རོགས། ཨ་ནི་ཁོ་ཨ་ནི་ཡང་དེ་ནས་ནི་ཡ་ཅིག་གི་ཕྲ་མོ་གི་ཐོག་ནས་ཨ་ནི་ང་ལས་དེ་ཨ་ནི་འཁྲུལ་ཤེས་ཡིན་པ། ང་ལས་དེ་ཨ་ནི་ཁོ་རང་སོ་སོ་གི་ད་ང་རང་ཚོ་སྣང་བ་ནང་བཞིན་ཨ་ནི་ཁོ་ཐག་ཁྲ་སྦྲུལ་ལ་འཛིན་པའི་གི་སྣང་བ་ནང་བཞིན་ང་རང་ཚོ་ང་ལས་དེ་ཕུང་པོ་ལ་བརྟེན་ནས་ཨ་ནི་ཕྲ་མོ་གི་ཐོག་ནས་ཨ་ནི་དེ་དཔེ་དང་དོན་གཉིས་སྟོན་གི་ཡོད་རེད་བསམ་གི་འདུག་ང་རང་བསམ་ཚུལ་ར། ལགས་འོང་ལོ། ད་དེ་ངའི་བསམ་ན་ར་ད་དེ་ད་ལྟ་ཁྱེད་རང་གསུངས་པ་དང་བསོད་ནམས་ལགས་གསུངས་པ་དེ་འགྲིག་མི་འདུག་ལབ་ས་མི་འདུག་དྲན་གྱི་འདུག་ར། ད་ང་ཚོ་དེ་ག་རེ་ཞུ་དགོས་རེད། ཕྱོགས་གཉིས་ཆ་ནས་ད་གོ་བ་ལེན་ཡོད་པ་རེད་ཞུ་དོ། དཔེར་བྱས་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཐག་པ་སྦྲུལ་མ་ཡིན་པ་དེ་ཨ་ནི་རྫུན་པའི་གི་ཆ་ནས་རྫུན་པ་རགས་པའི་གི་དབང་དུ་བཏང་པ་ཡིན་ན་ར། རྫུན་པ་ཡིན་སྟངས་ལ་ཕྲ་རགས་གཉིས་བཞག་བྱས་ར། ཨ་ནི་ཐག་པ་སྦྲུལ་རེད་བསམ་པ་སྙམ་པའི་བློ་དེ་ཨ་ནི་འཁྲུལ་ཤེས་རགས་པ་རེད། ག་ལ་ན་དེ་འཇིག་རྟེན་པའི་ཨ་ནི་འཁྲུལ་ཤེས་ཡིན་པ་ཅིག་ར་འཕྲོད་ཀྱི་འདུག་ཟེར་བ། ཡིན་པ་ཡིན་ན་ང་བདེན་པར་གྲུབ་པ་དེ་ཨ་ནི་འཁྲུལ་པ་ཡིན་པ་ཅིག་འཇིག་རྟེན་པས་ར་འཕྲོད་ཀྱི་མི་འདུག་དེ་སྟོང་ཉིད་རྟོགས་པའི་གང་ཟག་ཅིག་མ་གཏོགས་ར་འཕྲོད་ཀྱི་མི་འདུག་གསུངས་འགྲོ་བ། དེ་ཚོ་ཕྲ་མོ་རེད། དེ་ཡིན་ཙང་དེ་གཉིས་ཡང་རྫུན་པ་ཡིན་སྟངས་དེ་འཁྲུལ་ཤེས་ཡིན་སྟངས་དེ་ཡང་ཅིག་དཔེ་དང་དོན་ལ་སྦྱར་སྟངས་ཅིག་འདུག་གསུངས་རོ། འོ་དེ་འདྲས་ཅིག་ང་རང་བསམ་བཏང་ན་གོ་བ་ལེན་ན་མ་འགྲིག་མཐའ་གཅིག་ཏུ་མི་འདུག་ད་ཞུ་ཐུབ་མི་འདུག་རོ། འོ་ད་དེ་དགོངས་པ་བཞེས་གནང་དང་རོ། མ་རེད། འགྲིག་གི་འདུག་བྱམས་པ་ལགས་ལ་ང་དྲི་བ་དེ་དྲིས་ན་ཨོ་ལ་དྲི་བ་ཆུང་ཆུང་ཅིག་ཨ་ནི་བྱམས་པ་ལགས་ཨ་ནི་རྟོག་པས་བཏགས་ཙམ་བཞག་སྟངས་ཅིག་དཔེ་བཞག་ལབ་ན་ཨ་ནི་ག་འདྲས་བཞག་ཡིན་པས། ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ད་ཟེར་ལབ་ནི་དཔེ་ཅིག་བཞག་ཡ་ཡིན་ན་རེད་བ། ཨ་ནི་ག་འདྲས་བཞག་ཡིན་པས། ད་ཁོ་དཔེ་ཆ་བཞག་ན་ཁོ་ཐག་ཁྲ་སྦྲུལ་ཡིན་ན་མི་ཚང་མ་མགོ་ཚོས་འོང་། མི་ཚང་མ་མགོ་ཚོས་ཡས་ཅིག་རེད་བ། ད་གང་ལྟར་ཐག་པ་ཁོ་རང་སྦྲུལ་ཡིན་ན་རེད། ཐག་པ་ཡིན་ན་རེད། ཁོ་ཡུལ་གྱི་ངོས་ནས་ཡོད་དགོས་རེད་བ། ཐག་པ་རྫུན་མ་ཡིན་ན་རེད། ཐག་པ་རིང་པོ་དངོས་གནས་ཡིན་ན་རེད། གང་ལྟར་ཁོ་མངོན་སུམ་གྱི་ཡིན་ན་རེད། མངོན་སུམ་མ་ཡིན་པའི་གཉིས་ཆ་ག་འདྲ་ཅིག་ཡིན་ན་གི་ཁོ་ཡུལ་ངོས་ནས་དགོས་ཀྱི་རེད་བ། འདི་ལ་ཡུལ་ལ་སྣང་མེད། སྦྲུལ་དངོས་གནས་ཡིན་ད་རྟོག་པས་བཏགས་ཙམ་ཆགས་ཀྱི་རེད་བསམ་གྱི་འདུག་སྦྲུལ་དངོས་གནས་ཅིག་ཡོད་ན། ད་སྦྲུལ་དངོས་ སྦྲུལ་དངོས་གནས་ཁོ་རང་ཡོད་ན་རེད་ད། སྦྲུལ་དངོས་གནས་ཡོད་ན་གི་ཁོ་རྟོག་པ་ལ་བརྟེན་ནས་ཁོ་སྦྲུལ་དེ་འདུག་ལ་མ་ཞིག་རྟོག་པ་ཁོ་རང་མེད་ན་སྦྲུལ་ག་འདྲས། སྦྲུལ་དངོས་གནས་ཡོད་ན་གི་སྦྲུལ་ག་འདྲས་ལབ་པ་རེད། སྦྲུལ་འདུག་ལབ་ནི། སྦྲུལ་དངོས་གནས་ཡིན་ན་རྫུན་མ་ཡིན་ན་གི་གང་ལྟར་ད་ལྟ་གྲུབ་མཐའ་ལ་བློ་མ་ཞུགས་མཁན་ཅིག་རེད་བ། ང་རང་ཚོ་དངོས་གནས་འཇིག་རྟེན་རང་ག་བ་ཅིག་ལ་ཡ། རྟོག་པས་བཏགས་ཙམ་རེད་ད་ལབ་ན་དེ་འདྲས་ཅིག་ལབ་ཀྱི་ཡོད་རེད་ལབ་ནི་འགྲེལ་བཤད་ཅིག་རྒྱག་པ་ཡིན་ན་ཨ་ནི་ག་འདྲས་རྒྱག་གི་ཡིན་པས། ཨ་ལས། ཨ་ལས་ད་འདི་ག་འདྲས་ལབ་དཔེ་ཆ་བཞག་ན་ད་ངས་དཔེ་འདྲ་བོ་ཞིག་དེ་བཞག་པ་རེད་ཟེར་ན་རོ། ད་དཔེ་ཆ་བཞག་ན། དེ་ངེད་ཀྱིས་ད་དེ་བཞིན་སྒྲུང་འདུག་དེ་མང་པོ་ཆགས་ཀྱི་རེད་ཡང་དེ་བཞིན་ཡང་ར། ཁ་སང་ང་པ་ར་ཅིག་ལ་གནམ་གྲུ་ནང་འགྲོ་དུས་ག་དུས་གནམ་གྲུ་གི་སིཊ་མདུན་དེར་བསྡད་ཡིན་པ། ཨ་ནི་གནམ་གྲུ་སིཊ་སྒང་མདུན་བསྡད་དུས་ག་དུས་ཅིག་གནམ་གྲུ་དེ་དུས་གོང་ད་རྒྱ་གར་དེ་བ་གནམ་གྲུ་ཕར་འགྲོ་དུས་ག་དུས་ཅིག་སིཊ་སྒང་དེ་ཚོ་ལ་གོང་ཆེ་འགྲོ་འདུག་ད། ཨ་ནི་ཡར་མར་འགྲོ་དུས་ག་དུས་དེ་གནམ་གྲུ་དེ་གི་མདུན་དེ་ལ་ཡ་དྲི་མ་སྡུག་ཅག་ཞེ་པོ་ཞིག་ཁ་གི་འདུག་ར། དྲི་མ་དཔེ་སྡུག་ཅག་ཁ་གི་འདུག་དྲི་མ་སྡུག་ཅག་ཞེ་པོ་ཁ་དུས་ག་དུས་གསང་སྤྱོད་དྲི་མ་དེ་དཔེ་ངན་པ་ཁ་གི་འདུག་ཨ་ནི་ངས་དེ་ཡར་ལངས་བྱས་ངས་དེ་སྐྱེ་དམན་དེ་ལ་ལབ་ཡིན་པ། ཁྱོད་དེ་དྲི་མ་སྡུག་ཅག་ཞེ་པོ་ཁ་གི་འདུག་དཀོན་མཆོག་གསང་སྤྱོད་དྲི་མ་དེ་འདྲས། ངས་ཀྱི་གོང་ཆེན་པོ་ག་ལ་སྒོར་མོ་ག་ཚོད་ཅིག་ཐོས་པ་སྤྲད་རྒྱུ་འཛུགས་པ་ར་ལོ་ཁ་དྲི་མ་དེ་སྣོན་པའི་ཆེད་དུ་སྤྲད་རེད་པས་ལབ་ཡིན། ཨ་ནི་སྐྱེ་དམན་དེ་ཨོ་དགོངས་དག་དགོངས་དག་དགོངས་དག་ཟེར་ནས་ཡར་ཕར་ཅིག་ཁ་ལོག་ཅིག་ཕར་ཚུར་དྲི་མ་ཞིམ་པོ་དེ་འདྲས་གཏོར་བྱས་གང་ལྟར་དྲི་མ་ངན་པ་དེ་ཕར་བཀག་བཞག་ས། དྲི་མ་ངན་པ་དེ་ཕར་བཀག་བཞག་སོང་ཨ། ད་དྲི་མ་ཞིམ་པོ་ཆགས་ཡག་དྲི་མ་མངར་སིང་རྒྱག་ཅིག་བཟོས་བཞག་ཨེ་པ་ར་ལ་ར། ཨ་ནི་སྐྱེ་དམན་འདི་ལ་ཡི་ད་དྲི་མ་ཞིམ་པོ་དེ་ག་བ་དྲི་མ་ངན་པ་དེ་ག་བ་འགྲོ་ལབ་པ་དེ་སྐྱེ་དམན་ཡོད་རེད་པས་ལབ་པ་ངས་ད་ག་ཉ་འདྲ་ཟ་བྱས་རྩེད་མོ་རྩེད་མོ་འདྲ་རྩེ་ནས་མོ་གད་མོ་འདྲ་ཤོར་ས་ཁོང་ཚོ་ཧ་གོ་མ་ར་ཞེ་དྲག་ཞེ་དྲག་དེ་འདྲ་ག་བསམ་བཏང་གི་མ་རེད། དེ་ང་རང་མ་འདུག་ཟས་བྱས་བསམ་བློ་ཞིག་བཏང་ཡོང་པ་ད་གང་ལྟར་དོན་ཕྱི་དོན་ལས་དེ་ང་ཚོས་ཀྱི་ཡོད་དེ་མྱོང་ཚོར་ཐོག་ནས་ད་གང་ལྟར་མེད་པ་ལབ་ཡ་མི་འདུག་ཡོད་དགོས་འདུག་གང་ཞེ་ན་ཁོ་སྐར་མ་གཅིག་སྔོན་ལ་ཡ་དྲི་མ་སྡུག་ཅག་ཞིག་ཁ་གི་འདུག་ད་དེ་འདྲ་ཡང་དྲི་མ་སྡུག་ཅག་ཞིག་ཁ་གི་མི་འདུག་ཨ། དྲི་མ་ཞིམ་པོ་ཞིག་ཁ་གི་འདུག་ཨ། ད་ཡིན་ནའི་ཀྱི་འདི་ཕྱི་དོན་འདི་འདུག་ད་དྲི་མ་འདི་ཕྱི་དོན་འདུག་མྱོང་བ་ཐོག་ནས་ཡང་ངས་བཤད་ཐུབ་ཀྱི་འདུག་ངན་པ་དང་བཟང་ངན་གཉིས་ཆར་ངས་ད་ལྟ་སྐར་མ་གཉིས་ནང་ལ་ངས་དབྱེ་བ་སྤེལ་ཐུབ་སོང་ཨ། ད་ཁྱེད་རང་གི་དྲི་བ་དེ་ལབ་པ་ནང་བཞིན་དེ་ལ་ཡང་ཅིག་གི་གང་ཟག་ཅིག་ཡོད་རེད། ད་གང་ལྟར་སྣ་ཁུང་ཅིག་སྣ་ཁུང་དཔེ་འགག་རྒྱུ་ཅིག་སྣ་ཁུང་འགག་རྒྱུ་ཅིག་བྱས་གང་ལྟར་ཁོ་དྲི་མ་ངན་པ་དང་བཟང་ངན་ཅི་ཧ་མ་གོ་ངས་སྣ་ཁུང་ངས་མཚམས་མཚམས་ང་ཚོ་སྣ་ཁུང་འགག་གི་འདུག་དེ་འདྲས་ཅིག་ནད་པ་དང་ནད་དང་དེ་འདྲས་ཀྱི་ཐོག་ནས་ཡང་སྣ་ཁུང་དེ་འདྲས་འགག་ཆམ་པ་དེ་འདྲས་རྒྱབ་དུས་གོ་དུས་དྲི་མ་གི་དབྱེ་བ་བཟང་ངན་དབྱེ་བ་ཕྱེ་མ་ཐུབ་མཁན་དེ་འདྲས་འདུག་བ། གང་ཟག་དེ་འདྲས་ཡོང་གི་འདུག་བ་མཚམས་མཚམས། ད་དེ་འདྲས་ཅིག་ངའི་མདུན་ལ་བསྡད་པ་འདྲ་ཅིག་ཡིན་ན། ད་འདི་གི་གང་ཟག་དེ་གི་རྒྱུད་ལ་དྲི་མ་བཙོག་པ་གི་དྲི་མ་དེ་ཁ་གི་མ་རེད། སྐར་མ་གཅིག་རྗེས་ལ་ཡར་པར་ཕུམ་ཡག་པོ་བཟང་པོ་བྱེད་རྒྱུ་དང་བྱུག་རྒྱུ་དེ་གི་དྲི་མ་བཟང་པོ་དེ་དྲི་མ་ཞིམ་པོ་དེ་ཁོ་ཁ་གི་མ་རེད་བ། ད་དྲི་མ་དེ་མེད་པའི་ར་ལ་ན་མེད་པ་མ་རེད་ཡོད་རེད་བ། དྲི་མ་དེ་ངས་ཁ་གི་བ་རེད། ངས་ཀྱི་སྣུམ་རེད། ངས་ཀྱི་དྲི་མ་བཟང་ངན་གཉིས་ཆ་ངས་ཀྱི་མྱོང་རེད་བ། ཡིན་ནའི་གང་ཟག་གཉིས་པ་དེ་གི་སྣ་ཁུང་ཚང་མ་འགག་བྱས་ཁོ་དྲི་མ་བཟང་ངན་གཉིས་ཆ་ངས་ཁོ་དབྱེ་བ་སྤེལ་མ་སོང་བ། ད་མ་ཏ་ལབ་ཨ་ནི་ཁོ་ལ་མེད་ན་ཨ་ནི་མེད་པ་མ་རེད་བ། ཡོད་རེད་བ། གང་ཟག་ངས་སྣང་རེད་བ། ད་སྣང་སྟངས་དེ་ངེད་ཀྱི་རྟོག་པ་ལ་བརྟེན་ནས་ངས་ཕར་སྣང་ཐུབ་ཀྱི་འདུག་མ་གཞི་ང་གིས་ཁོ་ནང་བཞིན་སྣ་ཁུང་འགག་རྒྱུ་ཡིན་ན་ཨ་ནི་ངེད་ཀྱི་ཕ་གི་བཟང་ངན་ངས་བརྟག་ཐུབ་མ་རེད། ངེད་ཀྱི་དེ་ཡོད་མ་རེད། ད་ཡོད་སྟངས་དེ་དེ་ལ་འདུག་དྲི་མ་ངན་པ་འདུག་དྲི་མ་བཟང་པོ་འདུག་ལབ་དེ་རྟོགས་མཁན་གྱི་ཤེས་པ་ཞིག་དགོས་ཀྱི་འདུག་བ། རྟོགས་མཁན་གྱི། དེ་འདྲ་ཅིག་མེད་པ་འདྲ་ཞིག་ནི་དེ་ལ་འདུག་ལབ་དེ་ལབ་ཡ་མི་འདུག་ཨ། ཁོ་ཕ་ཡུལ་ངོས་ནས་ཡོད་སོང་ན་ནི་ཁོ་ང་གཉིས་གཉིས་ཆ་གི་དྲི་མ་སྣ་ཁུང་འགག་དང་སྣ་ཁུང་མ་འགག་གི་བར་ལ་ཁྱད་པར་འགྲོ་གི་མ་རེད། ཁོ་ཡུལ་ངོས་ནས་དགོས་པ་རེད། གཉིས་ཆ་གི་རྟོགས་ཐུབ་ཅིག་དགོས་རེད། འོ་འདུག་ཟེར་ནས་གང་ལྟར་རྟོག་པ་ལ་བརྟེན་ནས་ཡོད་རེད་ལབ་དེ་འགྲེལ་བཤད་ཨེ་འདྲས་འགྲོ་བྱས་ན་འགྲིག་གི་རེད། རྣམ་རྒྱལ་ལགས་འགྲིག་གི་འདུག་ཨ་ལས་ལགས་སོ། ད་ཡུལ་ངོས་ནས་ཡོད་སྟངས་དེ་ད་ཡོད་སྟངས་ལ་ཁོ་དཔེ་ཆ་ཤེལ་སྒོ་ནང་ལོགས་ལ་ཡ་ཁྱི་གཅིག་ཡོད་ན་རེད། མི་གཅིག་ཡོད་ན་རེད། ཁོ་ཤེལ་སྒོ་ཤེལ་སྒོ་ཁོ་རང་རང་རོགས་བསྡད་ཀྱི་རེད། ཡིན་ནའི་མི། ད་ཡིན་ན་ཡང་སྦྲུལ་དེ་ལ་སྐྱོན་གང་ཡང་མི་འདུག་བ་ལོ། ད་ཐག་པ་ཐག་ཁྲ་སྦྲུལ་ལ་དཔེ་བཞག་ཡ་ཅིག་ཡོད་རེད་བ། ང་ཚོས་ཀྱི་འདུག་བལྟས་པ་ཡིན་ན་ཐག་པ་དེ་སྦྲུལ་ནང་བཞིན་མཐོང་རེད། གློ་བུར་དུ་ག་ལ་སྦྲུལ་མར་བཞག་བཞག་སྟངས་ག་རེ་བྱེད་ལབ་ན་ངས་ཨོ་ད་ངའི་རྟོག་པས་ཀྱི་ཨ་ནི་ཐག་ཁྲ་དེ་སྦྲུལ་རེད་ཤག་བསམ་སོང་ཟེར་ལབ་ནི་འདི་ནང་བཞིན་ངའོ་ལབ་ཡ་ཕུང་པོ་ལ་ད་དུ་རྟག་ཏུ་བཙལ་བ་ཡིན་ན་ངའོ་ལབ་ཡ་འདི་ངའི་རྟོག་པས་བཏགས་ཙམ་གྱིས་བཞག་བཞག་མ་གཏོགས་རང་ངོས་ནས་མི་འདུག་ལབ་ཡ་ཅིག་འདི་དང་དཔེ་དང་དོན་གཉིས་འདི་མཐུན་གྱི་འདུག་བ་བསམ་གྱི་འདུག་ངས་ཀྱི། ད་གང་ལྟར་དོན་དག་ག་ལ་བ་ར་ཁོ་རྫུན་མ་རྟོགས་པ་ཡིན་ན་རེད། དངོས་གནས་རྟོགས་པ་ཡིན་ན་རེད། རྫུན་མ་དང་དངོས་གནས་ངེད་ཀྱི་ཁ་སང་ད་ག་ང་རང་གི་ད་ག་དེ་འདྲས་བྱས་ནས་ཅིག་ག་ལ་བ་ར་ད། འདི་ཅིག་ད་ག་བསམ་འགྲོ་ཅིག་ད་ག་སོ་སོ་ད་ག་སེ་འདྲས་འགྲོ་ཅིག་བྲིས་བསྡད་ག་ཕྱིན་པ་ད་འདི་དོན་དག་ཅིག་གལ་ཆགས་ཡོད་མེད་ཧ་གོ་མ་སོང་། དེ་ང་རང་ཡང་འདི་འདྲས་བསམ་བློ་འགྲོ་སྟངས་ནས་འདི་འདྲས་ཅིག་བྲིས་ཡིན། དཔེ་ཆ་བཞག་ན་ངེད་ཀྱི། ག་རེ། Not having an awareness is not an awareness. ར། Not having an awareness is not an awareness. Having awareness of not having awareness is awareness. ད་འདི་ཁོ་ཅི་ཡང་ལ། འདི་གོ་ཉོ་བ་རེད་ད། བྱས་ཙང་ད་གང་ལྟར་ཁོ་ཨ་ཝེར་ནེ་སི་ལབ་དེ་ཨ་ཝེར་ནེ་སི་མེད་པ་ཡིན་པ་ཧ་གོ་ན་ཨ་ཝེར་ནེ་སི་ཆགས་པ་རེད་བ། བད་ཁོ་རང་ཨ་ཝེར་ནེ་སི་ད་གང་ལྟར་དཔེ་ཆ་བཞག་ན་ང་ཚོ་རི་བོང་རྭ་ལབ་ཀྱི་ཡོད་རེད་བ། རི་བོང་རྭ་ནམ་མཁའ་མེ་ཏོག་ལབ་ཀྱི་ཡོད་རེད་བ། ནམ་མཁའི་མེ་ཏོག་ལབ་ཡ་དང་རི་བོང་རྭ་ལབ་ཡ་དེ་མེད་རེད་ཟེར་ན་ང་ཚོ་ཧ་གོ་བ་རེད། མེད་པ་དེ་ང་ཚོ་ཧ་གོ་བ་རེད། མེད་པ་ཧ་གོ་བ་དེ་ཁོ་རང་ཨ་ཝེར་ནེ་སི་རེད་བ། ཡིན་ནའི་ཀྱི་ཨ་ཝེར་ནེ་སི་གཅིག་ལ་ཕ་ནས་ནི་ཅི་ཡང་མེད་རྒྱུ་ཅིག་ང་ཚོ་ཨ་ཝེར་ནེ་སི་ཡོད་ཡོང་མ་རེད། གང་ལྟར་ཨ་ཝེར་ནེ་སི་ཡོད་ཤེས་པ་ལབ་ཡ་ལ་ཤེས་པ་བཞག་ཡ་ལ་ཡིན་གཅིག་མིན་གཅིག་ཡུལ་གྱི་ཐོག་ནས་ཅིག་དགོས་ཀྱི་འདུག་བ། རེད། གཟུགས་དགོས་ཀྱི་འདུག་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ལབ་འདི་ནང་བཞིན་མི་འདུག་གང་ལྟར་ཕ་ག་ལ་ཡིན་གཅིག་མིན་གཅིག་ཅིག་དགོས་ཀྱི་འདུག་བ། འདི་ལ་དགོས་ནས་ཨ་ནི་འདི་ཡོད་དང་མེད་ལབ་འདི་ཨ་ནི་ང་ཚོ་དབྱེ་བ་འབྱེད་ཀྱི་འདུག་བ། ད་ཡིན་ནའི་ཕ་ག་ལ་ཡོད་པ་ནང་བཞིན་གྱི་ཐག་ཁྲ་སྦྲུལ་ཡིན་ན་རེད། ཐག་པ་རིང་པོ་དངོས་གནས་ཡིན་ན་རེད། འདི་མངོན་སུམ་དང་ཨ་ནི་འདི་གི་བྱས་རོགས། གང་ལྟར་ཁོ་ཐ་སྙད་པའི་ཤེས་པ་གྲགས་པ་དང་ཐ་སྙད་པའི་ཚད་མ་གཞན་གྱིས་མི་ནུས་པ་ཟེར་ན་ཡང་ཐ་སྙད་ཁྱད་པར་གསུམ་ལྡན་གྱི་ཐོག་ནས་ཡང་ཀུན་རྫོབ་བདེན་པ་འདི་བཞག་སྟངས་འདི་འདུག་སེ་སླེབས་ཀྱི་རོགས། ད་གང་ལྟར་སླེབས་སྟངས་འདི། རེད་རེད་རེད། གོང་ད་དེ་ང་རང་འཁྲུག་པོ་འདྲ་ཆགས་འགྲོ་སོང་། ང་རང་ཐོག་ད་དེ་བགྲོ་གླེང་ཡག་པོ་བྱུང་། ད་དེ་ཐག་ཆོད་ཡས་དེ་གལ་ཡོད་མ་རེད་བ། ད་གཤམ། ད་དེ་ང་བཀའ་འདྲི་ཞིག་ཞུ་ཡས་དེ་རེད་བ། ད་ལྟ་འདི་སྐབས་སུ་ང་ཚོ་འདི་སྒང་ལ་མཚན་གཞི་འདི་ལ་ཐག་ཁྲ་སྦྲུལ་དུ་བཏགས་པ་དེ་རྟོག་བཏགས་ཙམ་གྱིས་ཨ་ནི་ག་ལབ་པ་རེད། དཔེ་ལ་བཞག་རེད་གསུངས་རེད་བ། དེ་ནི་ཡང་ད་དཔེར་ན་ཆ་བཞག་ན་ཨ་ནི་གོང་དུ་ད་ང་རང་ཚོ་ཆོས་གྲོགས་ཁ་ཤས་ཅིག་ སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་བཏགས་པ་འདི་ཡང་རྟོག་པས་བཏགས་པ་ཙམ་རེད་གསུངས་སོ། སོང་ཙང་ཨ་ནི་ཁོ་རང་གཉིས་ཆ་རྟོག་པས་བཏགས་པ་ཙམ་རེད་འདུག་བ། ཁོ་རང་གཉིས་ཆ་ད་ཐག་ཁྲ་སྦྲུལ་དུ་བཏགས་པ་འདི་ཡང་རྟོག་པས་བཏགས་པ་ཙམ་གྱི་དཔེ་རེད་ཤག་སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་བཏགས་པ་འདི་ཡང་རྟོག་པས་བཏགས་པ་ཙམ་འདུག་བ། ཡིན་དུས་ཙམ་པ་ལ་གཅིག་ག་ལ་ཅིག་ག་ལབ་དགོས་རེད། ཡོད་པ་དང་ཅིག་བྱ་བྱེད་དེ་ཚོ་འཐད་ཀྱི་འདུག་བ། དཔེ་གཅིག་ག་ལ་བྱ་བྱེད་དེ་ཚོ་འཐད་ཀྱི་མི་འདུག་བ། ཁོ་གཉིས་ཁྱད་པར་ག་འདྲའི་ཤོར་རེད། གང་ཡིན་ཟེར་ན་རྟོག་པས་བཏགས་པ་ཙམ་ཡིན་པ་དེ་ནི་གཉིས་ཆ་གཅིག་པ་རེད་འདུག་བ། ད་འདི་ག་ལ་ད་གང་ལྟར་རང་གསུངས་སོང་བ། ཨ་ནི་ཡང་ད་འདི་གི་རྣམ་རྒྱལ་ལགས་ཀྱིས་ཕར་བཀའ་འདྲི་ཞུས་སོང་། བཀའ་འདྲི་ཞུ་དུས་ཙམ་པ་ལ་སྦྲུལ་གྱི་ཕུང་པོ་ལ་སྦྲུལ་བཏགས་ན་འགྲིག་དང་འདི་ཡང་རྟོག་པས་བཏགས་པ་ཙམ་རེད་གསུངས་སོང་། འདི་འདྲས་ཡིན་ན་ཨ་ནི་ཕ་གི་འདི་ཡང་དཔེར་ན་ཆ་བཞག་ན་ཐག་ཁྲ་སྦྲུལ་དུ་བཏགས་པ་འདི་ཡང་རྟོག་པས་བཏགས་པ་ཙམ་ཡིན། སྦྲུལ་གྱི་ཕུང་པོ་འདི་ཡང་སྦྲུལ་དུ་བཏགས་པ་འདི་ཡང་རྟོག་པས་བཏགས་པ་ཙམ་ཡིན་ན། རྟོག་པས་བཏགས་པ་ཙམ་ཡིན་པ་འདི་ནི་གཅིག་པ་རེད་ཤག་ཡིན་ན་ཁོ་གཉིས་ལ་བྱ་བྱེད་འཐད་མ་འཐད་དེ་ཁྱད་པར་དེ་ག་འདྲ་ཞིག་ནས་ཤོར་རེད་ཟེར་ན། འདི་ཞིག་བཀའ་འདྲི་ཞིག་ཞུ་འོ་བསམ་སོང་། ད་འདི་ལ་ལོག་ཤེས་དང་ལོག་ཤེས། ཐག་ཁྲ་ལ་སྦྲུལ་དུ་བཏགས་ན་སྦྲུལ་གྱི་བྱ་བ་བྱེད་ཀྱི་མ་རེད་བ། ཐག་ཁྲ་སྦྲུལ་དུ་བཏགས་ན་སྦྲུལ་གྱི་བྱ་བ་བྱེད་ཀྱི་མ་རེད་བ། སྦྲུལ་གྱི་ཕུང་པོ་ལ་སྦྲུལ་བཏགས་ན་སྦྲུལ་གྱི་བྱ་བ་བྱེད་ཡོང་གི་རེད་བ། མ་རེད་ད། ཁོ་ལོག་ཤེས་འདི་གའི་ལོག་ཤེས་ཅིག་ཡོད་རེད་བ། ད་ཐག་ཁྲ་ལ་སྦྲུལ་གྱི་རྟོག་པ་བཏགས་རྟོག་པས་བཏགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་འདི་ལོག་ཤེས་རེད་བ། ལོག་ཤེས་ཀྱི་རིགས་འདི་ཨ་ནི་ཁོ་གང་ཅི་དཔེར་ན་ཆ་བཞག་ན་ང་ཚོ་གི་ཁང་པ་ནག་ཁུང་ཞིག་ནང་ལོགས་ལ་ཡ་ཨ་ནི་གདོན་འདྲེ་ལབ་ཡ་དེ་ཡོད་མ་རེད་བ། ད་དཔེར་ན་ཆ་བཞག་ན་གདོན་འདྲེ་ལབ་ཡ་ཅིག་མ་དཔེར་ན་ཆ་བཞག་ད་གང་ལྟར་ཕ་གི་ནང་ལ་ཡ་ཅིག་གི་ཁང་པ་གི་ནང་ལོགས་ལ་ཡ་ཨ་ནི་ད་ཁྱོད་ཁང་པ་དེ་ནང་མ་འགྲོ་བ་ཕ་གི་ཁང་པ་དེ་ནང་ད་གིན་ཞོགས་ཀས་ཆུ་ཚོད་ག་ཚོད་རེ་ཅིག་ལ་དེ་ཐག་པ་རིང་པོ་གཉིས་ཐམ་པ་འདུག་པས་ཀོབ་ར་ཞེད་སྣང་ཚ་པོ་ཞེ་པོ་གཉིས་འདུག་ཟེར་ན་ནི་མི་གཅིག་གིས་རྫུན་མ་བཤད་ད། ད་རྫུན་མ་བཤད་དུས་གོ་དུས་གཞན་པ་དེ་ལམ་སང་ཞེད་ཀྱི་རེད་བ་ད། ཁོ་དོན་ངོ་ཐོག་ལ་ཡོད་མ་རེད་བ་དེ། ཡོད་མ་རེད་བ། ད་མི་གཞན་པ་དེ་གི་སེམས་ནང་ལ་ད་འདི་ན་འགྲོ་ཡ་ཞེད་ཀྱི་རེད་བ། ད་ཐག་པ་རིང་པོ་ད་གིན་རང་ཐག་པ་རིང་པོ་གཉིས་ཐམ་པ་འདུག་ཟེར་ལབ་ན། ད་དེ་དཔེ་དེ་ཡག་པོ་ཆགས་མ་སོང་། ད་གང་ལྟར་ ཟེར་ན་འདིའི་སྐབས་སུ་དཔེར་ན་ཆ་བཞག་པ་རེད་ཅེ་ན། གཉིས་ཀ་གང་ཡིན་ཟེར་ན། རྟོག་པས་བཏགས་པ་ཙམ་ཡིན་པ་གཉིས་ཀ་གཅིག་པ་རེད་འདུག་བ། གཉིས་ཆ། གཉིས་ཆ་རྟོག་པས་བཏགས་པ་ཙམ་ རྟོག་པས་བཏགས་པ་ཙམ་ཡིན་པ་གཉིས་ཆ་གཅིག་པ་རེད་ཤག་ཨ་ནི་གཅིག་ལ་ནི་བྱ་བྱེད་འཐད་ཀྱི་ཡོད་རེད། གཅིག་ལ་ནི་བྱ་བྱེད་འཐད་ཀྱི་མི་འདུག་རྟོག་པ་ལ་བརྟེན་ནས་ མ་ད་ཨ་ནི་དེ་སེང་ལ་ཨེ་འདྲ་ལབ་ཤག་འདུག་བ་ད། ཐག་ཁྲ་སྦྲུལ་ཆོས་ཅན་རེད་བ། གང་ཡིན་ཟེར་ན། རྟོག་པས་བཏགས་པ་ཙམ་ཆོས་ཅན། རྟོག་པས་བཏགས་ཙམ་ཡིན་པའི་རྟོག་པས་བཏགས་ཙམ་ཡིན་པའི་ཐད་ཁོ་ཡོད་པ་ཡིན་པའི་ཕྱིར་ལབ་ན། གང་ཡིན་ཟེར་ན་འདི་དཔེར་ན་ཆ་བཞག་ན་དང་པོ་ཉིད་ལ་ཏོག་ཙམ་སྐར་མ་གཅིག་ཞུ། རྟོག་པས་བཏགས་པ་ཙམ་ཡིན་ན་བྱ་བྱེད་འཐད་དགོས་རེད་བ་ད། རྟོག་པས་བཏགས་པ་ཙམ་ལ་བྱ་བྱེད་མ་འཐད་མཁན་བཞག་ཐུབ་མ་རེད་བ། རྟོག་པས་བཏགས་པ་ཙམ་ལ་བྱ་བྱེད་འཐད་དགོས་རེད་བ་ད། དེ་ལ་ཁྱབ་པ་མ་བྱུང་ལབ་ཡོད་ཟེར་རྣམ་རྒྱལ་ལགས། ག་འདྲ་ཟེར། རྟོག་པས་བཏགས་ཙམ་ཡིན་ན་ཨ་ནི་ཡོད་པས་མ་ཁྱབ། རྟོག་པས་བཏགས་ཙམ་གྱི་ཡོད་པ་ཡིན་ན་ཡོད་པས་ཁྱབ་རེད་བ། ག་ལ་ན་ཐག་ཁྲ་སྦྲུལ་བཏགས་པ་དེ་རྟོག་པས་བཏགས་ཙམ་ཡིན་ཀྱང་ཡོད་པ་མ་ཡིན། སྦྲུལ་སྦྲུལ་དུ་བཏགས་པ་དེ་རྟོག་པས་བཏགས་ཙམ་ཡིན་ཡོད་པ་ཡིན་རེད་བ། དེ་ཡིན་ཙང་རྟོག་པས་བཏགས་ཙམ་ཡིན་ན་ཡོད་པ་ཡིན་པས་ཁྱབ་མི་འདུག་རྟོག་པས་བཏགས་ཙམ་ཡིན་ན་ཡོད་པ་ཡིན་པས་ཁྱབ་ཀྱི་མི་འདུག་རྟོག་པས་བཏགས་ཙམ་ལ་ཡོད་པ་ཡིན་པས་ཁྱབ་ཀྱི་རེད། རེད་རེད་རེད་རེད། ལོག་ཤེས་མཛུབ་ར་ལོ་ལོག་ཤེས་མཛུབ་ར་ལོ་འདི་ན་ཚུད་འགྲོ་ར། ལགས་ལགས་ལགས། ད་གང་ལྟར་རྟོག་པས་བཏགས་པ་ཙམ་ཡིན་ཚར་བ་ཅིག་ལ་ཡིན་གཅིག་མིན་གཅིག་ཕ་ག་ལ་ཡོད་དགོས་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོས་ཀྱི་ད་ངས་ཡིན་ལབ་སོང་། ཕ་ག་ལ་ཅིག་གི་ཐག་པ་རིང་པོ་ཅིག་འདི་ན་ལ་འདུག་ལབ་ནས་མི་གཅིག་གིས་ལབ་རེད། ཨ་ནི་ཐག་པ་རིང་པོ་ལབ་ཡ་དེ་ང་ཚོས་ཧ་གོ་གི་རེད། ཐག་པ་རིང་པོ་ལབ་ཡ་དེ་ག་འདྲ་ཡོད་མེད་ཧ་གོ་གི་རེད། ཕར་ཕྱོགས་མི་དེ་གིས་ཁྱོད་རང་ལ་ཐག་པ་རིང་པོ་འདུག་ཟེར་ལབ་ནས་ཁྱེད་རང་གི་རྟོག་པ་ལ་ཁྱོད་ཐག་པ་རིང་པོ་ཡོད་རེད་ད་ཐག་པ་རིང་པོ་འདུག་ཟེར་ལབ་ནས་ལབ་རེད། ད་དཔེར་ན་ཆ་བཞག་ན་ད་སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་བཏགས་པ་དེ་སྦྲུལ་གྱི་བྱ་བ་བྱེད་ཀྱི་རེད་ལབ་རེད་བ། འདི་རེད་རེད། རྟོག་པས་བཏགས་ཙམ་རྟོག་པས་བཏགས་ཙམ་མ་རེད་བ་ད་འདི། འདི་རྟོག་པས་བཏགས་ཙམ་ ཡིན་པ་དེ་རེད་བ། འདི་ཨ་ནི་འདི་རྟོག་པས་བཏགས་ཙམ་གོང་དུ་གསུངས་སོ། རྟོག་པས་བཏགས་ཙམ་ཡིན་པ་ཡིན་པ་ཡིན། རྟོག་པས་བཏགས་ཙམ་མ་ཡིན་གསུངས་སོ་ད། མ་རྟོག་པས་བཏགས་ཙམ་ཡིན། རྟོག་པས་བཏགས་ཙམ་ཡིན་པ་དང་རྟོག་པས་བཏགས་ཙམ་གཉིས་ལ་ག་རེ་ཁྱད་པར་ག་འདྲ་བཞག་རྟོག་པས་བཏགས་ཙམ་རྟོག་ པས་བཏགས་ཙམ་གྱི་རྟེན་འབྱུང་། ཕུང་པོ་ལ་སྦྲུལ་དུ་བཏགས་པ་འདི་རྟོག་པས་བཏགས་ཙམ་ཡིན་པ་ཡིན། ཕ་གི་དེ་ཨ་ནི་རྟོག་པས་བཏགས་པ་ཙམ་ཡིན་པ་མ་ཡིན་གསུང་གི་རེད། མ་ཡིན་མ་ཡིན། མ་ད་སེང་ལ་རྟོག་པས་བཏགས་ཙམ་རྟོག་པས་བཏགས་ཙམ་ཡིན་ན་རེད་བ། རྟོག་པས་བཏགས་ཙམ་ཡོད་པ་ཡིན་པས་ཁྱབ་ལབ་ན། ད་དེ་འགྲོ་རེད་བ། དེ་ད་ལྟ་མུ་གསུམ་བཞག་ཡ་འགྲོ་རེད་བ། དཔེར་བྱས་ན་བུ་ཡིན་ན་མི་ཡིན་པས་ཁྱབ་རེད་བ། བུ་ཡིན་ན་མི་ཡིན་པས་བུ་ལབ་དགོས་མི་འདུག་བ། བུ་ཡིན་ན་མི་རེད་ལབ་བཞིན་འགྲིག་འདུག་བ། དེ་ནང་བཞིན། སྦྲུལ་དེ་སྦྲུལ་བཏགས་པ་དེ་སྦྲུལ་གྱི་ཕུང་པོ་ལ་བརྟེན་ནས་སྦྲུལ་བཏགས་པ་དེ་རྟོག་པས་བཏགས་ཙམ་ཡིན་ལབ་བཞིན་ན་འགྲིག་གི་འདུག་བསམ་གྱི་འདུག་རེད་རེད་རེད། ད་ག་རང་ར་པ་ལ་ད་ག་རང་རེད་ད། ཡིན་ད་རྟོག་པས་བཏགས་ཙམ་ཡིན་ན་ཡོད་པ་ཡིན་པས་མ་ཁྱབ། ཡོད་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ། རེད། ད་ལྟ་ཚེ་རིང་ལགས་གསུངས་ཡིན་དེ་ལ་དཔེ་འདི་ད་ གཉིས་ཆར་རྟོག་པས་བཏགས་པ་གཅིག་པ་ཡིན་ནའི་ཕ་གི་གཅིག་ལ་ཕ་གི་རྟེན་འབྲེལ་ཐིག་འདུག་བ་དེ། རྟོག་པས་བཏགས་ཙམ་རྟེན་འབྲེལ་རེད་པ། གཅིག་དེ་ནམ་མཁའི་མེ་ཏོག་ནང་བཞིན་རེད་པ་ཕ་གི། གཅིག་དེ་ལ་ཕ་གི་ད་ལྟ་བྱ་བྱེད་ཐིག་མི་འདུག་ན་ཕ་གི་དེ་ལ་ཕ་གི་དོན་དམ་དཔྱོད་བྱེད་བློ་དགོས་ཡ་མི་འདུག་བ། གཞན་དག་ད་ལྟ་རྒྱུད་དངོས་གནས་དེ་ལ་ཕ་གི་དོན་དམ་དཔྱོད་བློ་གིས་དེ་མ་བྱས་ན་ཕ་གི་གཅིག་དེ་འདྲ་བཞག་ཡ་མི་འདུག་བ། དེ་མངོན་སུམ་མ་རྟོགས་བར་དུ། ད་ལྟ་འདི་འདུག་བ། ད་ང་འདི་འདྲ་ཅིག་གསུང་གི་ཡོད་ན་ཡག་པོ་འདུག་ད་བྱ་བྱེད་འཐད་མ་འཐད་ལབ་ཞིག་འདུག་བ། རྟོག་པས་བཏགས་པ་ཙམ་ལ། བྱ་བྱེད་འཐད་མ་འཐད་ལབ་ཡ་འདི། རྟོག་པའི་ངོས་ནས་བཞག་ཕྱོགས་ཡོད་རེད་བ། རྟོག་པའི་ངོས་ནས་བཞག་ཕྱོགས་ཀྱི་འདི་ཁྱད་པར་ཡོད་མེད་ཀྱི། འདི་ཁྱད་པར་ཡོད་མེད་ཀྱི་རྐྱེན་གྱིས་རེད་མ་རེད་ག་འདྲ་རེད་རེད་བ། རྟོག་པའི་ངོས་ནས་ད་དཔེར་ན་ཆ་བཞག་ན་སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་བཏགས་དུས་ཙམ་པ་སྦྲུལ་གྱི་བྱ་བ་བྱེད་ཀྱི་འདུག་ཕ་གི་ལ་བྱ་བ་བྱེད་ཀྱི་མི་འདུག་སོང་ཙང་འདི་རྟོག་པས་ཕར་བཏགས་ཡོང་དུས་ཙམ་པ་ལ་བཏགས་ཕྱོགས་ཅིག་གི་ངོས་ནས་ཁྱད་པར་ཡོད་མེད་ཀྱི་རེད་མ་རེད། ད་འདི་ལ་ངེད་ཀྱིས་ཁ་སང་ད་ངེད་ར་ཁ་འདི་ངེད་ཀྱི་ཧབ་ཏ་ལ་ངེད་དེ་ལུང་འདི་དྲངས་ཡིན་བསམ་སོང་། ད་ཨེ་འདྲས་ཀྱི་ལུང་ཅིག་འདུག་ཨ། ཤེས་པ་གང་ལ་ཟེར། རྣམ་པ་སྣང་བས། ཤེས་པ་གང་ལ་རྣམ་པ་སྣང་བ་ལ་དུ་རྣམ་པ་དེ་ནང་ལོགས་ལ་ད་གང་ལྟར་མངོན་སུམ་གྱི་ཡོད་རྒྱུ་དང་མངོན་སུམ་མ་ཡིན་པའི་གཉིས་ཆ་ཡོད་རེད་ད། ཤེས་པ་གང་ལ་རྣམ་པ་སྣང་བ། སྣང་བ་ཐམས་ཅད་ཤེས་པ་འདི་གི་ཡུལ་ལ་མངོན་སུམ་རེད་ལབ་ད། མངོན་གྱུར་དང་ཚད་མ་གསུམ་ཆ་འགྲོ་གི་རེད། ཡིན་ནའི་གི་མངོན་སུམ་ཡིན་མིན་རང་གི་འཇུག་ཡུལ་གྱི་གཙོ་བོ་ལ་བསླུ་དང་མི་བསླུ་བ་གཉིས་བར་ལ་དབྱེ་བ་སྤེལ་དགོས་རེད། ར། ཚད་མ་ཡིན་ན་རང་གི་འཇུག་ཡུལ་ལ་བསླུ་གི་ཡོད་ན་ཨ་ནི་འདི་ལོག་ཤེས་རེད། མི་བསླུ་བ་ཅིག་དགོས་ཀྱི་ཡོད་རེད་ལབ་ད། ད་འདི་བསླུ་བ་དང་མི་བསླུ་ལ་གཉིས་བར་ལ་མི་འདུག་ཡིན་ཡང་གཉིས་ཆ་ལ་ཤེས་པ་བྱས། ཡིན་ནའི་ཤེས་པ་ནང་ལོགས་ལ་གི་ཡང་ཅིག་མངོན་སུམ་གྱི་དང་མངོན་སུམ་མ་ཡིན་པའི་གི་ལོག་ཤེས་ཅིག་ཡོད་རེད་བ། འདི་གཉིས་ཆ་ལོག་ཤེས་དེ་ཤེས་པ་རེད་བ་གང་ལྟར། ཁོ་ཚད་མ་མ་རེད་བ་ཡང་། ད་འདི་ཚད་མ་བཞག་གི་འདུག་བ་ཐལ་འགྱུར་བ་ལུགས་ནང་ལ། ལོག་ཤེས་ཚད་མ་བཞག་གི་རེད་བས། ལོག་ཤེས་ཕལ་ཆེར་ཚད་མ་བཞག་གི་ཡོད་ན། ལོག་ཤེས་ཚད་མ་ཡིན་མ་རེད། ལོག་ཤེས་ཚད་མ་ང་ཚོ་ཅང་བཞག་གི་རང་ཡོད་ལ་ན་ནེག་སི་ཊི་དེ་འགྲོ་ཡ་མ་རེད་པས། དང་པོ་འཛིན་གྲྭ་དེ། རེད་རེད། ད་དེ་ངས་ད་ལྟ་ཚེ་རིང་ལགས་ཀྱིས་ད་ལྟ་དོགས་འདྲི་གནང་བ་དེ་ངས་དེའི་ད་འབྲེལ་བྱས་ངས་དེ་ཞིག་བཤད་བྱས་ན་བསམ་ཟེར་བ། ད་ལྟ་དཔེར་བྱས་ན་བུམ་པ་ལ་ད་ཚེ་རིང་ལགས་ཀྱི་དྲི་བ་དེ་དང་འབྲེལ་བྱས་རེད་བ། བུམ་པ་ལ་སོགས་པ་རྣམས་རྟོག་པའི་བཞག་ལུགས་ཀྱི་ཆ་དེ་ཙམ། ད་རྟོག་པའི་བཞག་སྟངས་དེ་བྱུང་དགོས་རེད་བ། རྟོག་པའི་བཞག་ལུགས་ཀྱི་ཆ་དེ་ཙམ་ཞིག་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བ་ཡིན་ཀྱང་དེ་ཚོ་འདྲ་གི་རེད་གསུངས་འདུག་བ། ད་དེ་བུམ་པ་ཚབ་ལ་སྦྲུལ་ལབ་ན་འགྲིག་གི་འདུག་སྦྲུལ་གྱི་ཕུང་པོ་ལ་སྦྲུལ་དུ་བཏགས་པ་དེ་རྟོག་པས་བཞག་པའི་ཆ་དེ་ཙམ་ཞིག་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བ་ཡིན་ཀྱང་། ཨ་ནི་བུམ་སོགས་རྣམས་དང་ཐག་པའི་སྦྲུལ་གཉིས་ཡོད་མེད་དང་བྱ་བྱེད་བྱ་བ་བྱེད་པར་ནུས་མི་ནུས་སོགས་ཀྱི་ཐོག་ནས་ད་གཏན་མི་འདྲ་སྟེ། དེ་གཉིས་ཀྱི་ཐ་སྙད་ངེས་པར་བྱ་དགོས་མི་དགོས་དང་། ཐ་སྙད་བྱས་པ་ལ་གནོད་པ་ཡོད་མེད་སོགས་རྣམ་པ་ཐམས་ཅད་དུ་མི་མཚུངས་པའི་ཕྱིར་རོ། རེད་བ། ད་བྱ་བྱེད་འཐད་མ་འཐད་ཀྱི་ཆ་ནས་ད་མཚུངས་མ་རེད། ཨ་ནི་འདིའི་གཤམ་དེ་ལ་ད་རྟོག་པས་བཞག་པ་དེ་ལ་རང་རང་གི་བྱ་བྱེད་འཐད་པ་ནི། ད་ཚིག་དང་དོན་གྱི་འགྲེལ་པ་མཛད་པ་རྣམས་ཀྱི་ནང་ནས་ཨ་ནི་སངས་རྒྱས་བསྐྱངས་དང་ཞི་བ་ལྷ་དང་སློབ་དཔོན་དེ་གསུམ། སློབ་དཔོན་དེ་ལ་སློབ་དཔོན་ཟླ་བ་གྲགས་པ་གསུང་གི་ཡོད་རེད་བ། དེ་གསུམ་གྱི་འཕགས་པ་ཡབ་སྲས་གཉིས་ཀྱི་ཨ་ནི་འགྲེལ་ལུགས་ཐུན་མོང་མ་ཡིན་པའོ་རེད་བ། དེ་ཡིན་ཙང་དབུ་མའི་ལྟ་བའི་ཨ་ནི་དབུ་མའི་ལྟ་བ་མཐར་ཐུག་པའི་བཀའ་ས་ཡང་དེ་ཉིད། ད་དེ་ཡིན་ཙང་དབུ་མ་ལྟ་བའི་ད་མཐར་ཐུག་པའི་བཀའ་ས་ད་ག་ལ་བ་རེད། དཀའ་གནད་ཆེ་ཤོས་ཡང་ད་ག་རང་རེད་གསུངས་འདུག་བ། རྗེ་རིན་པོ་ཆེ་རྟོག་པས་བཏགས་པ་ལ་བྱ་བྱེད་འཐད་པ་དེ། རྟོག་པས་བཏགས་ཙམ་ལ། འོ་ད་འདི་ཕལ་ཆེར་ད་ལྟ་འདི་བགྲོ་གླེང་ཡག་པོ་བྱུང་ཟེར་གྱི་འདུག་ར། ད་དེ་ནས་ང་ཚོ་ཁ་སང་ད་འདི་བྱས་ན་ཁ་སང་དགེ་བཤེས་ལགས་ཀྱིས་ད་ལྟ་དབུ་མ་འཇུག་པའི་འཛིན་གྲྭ་ནང་ལ་ད་ལྟ་ཡང་ཅིག་ཁྲིད་གནང་སོང་། ཡང་འདི་དང་འབྲེལ་བྱས་ཡང་དོགས་འདྲི་བྱས་པ་ཡིན་ན་ད་ལྟ་དུས་ཚོད་ཏོག་ཙམ་ལྷག་པ་འདི་རིང་ལ་ག་འདྲས་དགའ་ས་རེད། ལགས་རེད། འོ་དེ་ཁ་སང་ད་ལྟ་དགེ་བཤེས་ལགས་ཀྱིས་ག་རེ་ཁྲིད་གནང་ཡོད་མེད་དེ་དྲན་གྱི་ཡོད་ན། ད་ལྟ་དེ་ད་ལྟ་རྟོག་པས་བཏགས་ཙམ་ཞུ་ཡས་ད་ལྟ་དེ་བགྲོ་གླེང་ཕལ་ཆེར་ང་ཚོ་དེ་རིང་ཡག་པོ་བྱུང་། དེ་ནི་རྗེས་མ་དེ་འདྲ་མུ་མཐུད་ཅིག་དེ་ནས་མར་འགྲོ་ཡས་བྱས་རེད་བ། ཡིན་ན་ད་དེ་རིང་ད་ལྟ་དུས་ཚོད་ལྷག་མ་དེ་ལ་ནི་ཁ་སང་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བའི་ད་ལྟ་འཛིན་གྲྭ་ནང་གི་ད་གནད་དོན་ཁག་ཐོག་ལ་ཡང་བགྲོ་གླེང་ཞུ་ཡས་ཡིན་ན། དོགས་འདྲི་ཞུ་ཡས་ཡིན་ན། དེ་འདྲ་ཡིན་ན། ངས་དོགས་པ་བྱེད་ར། དེ་ཤོག་གྲངས་ག་ཚོད་དྲན་གྱི་ཡོད་ན། ག་ཚོད་རེད། ཤོག་གྲངས་300ཡིན་ན། མི་གཅིག་གིས་མྱོང་བ་སྒྲུབ་ན། 346ཞབས་བརྟན་རེད། ཨ་ལས་46། 344ནས་མར་གསུངས་ཟེར་དང་། ཨ་ལེ་ལགས་སོ། ཚིགས་བཅད་འདི་འདི་རེད་ཤག་ལ། དེ་ཉིད་ཀྱིས་ནི་དེ་མྱོང་བར་གྲུབ་མ་ཡིན། དེ་ཉིད་ཀྱིས་དེ་མྱོང་བར་གྲུབ་མ་ཡིན། དེ་ཉིད་ཀྱིས་དེ་མྱོང་བར་གྲུབ་མ་ཡིན། དེ་གོང་དེ་ལ་མ་གསུངས་པ་ཡང་ཡོད་ཅེས་བྱར་མི་རུང་། ཨ་ལེ་ལགས་སོ། འདིར་བ། གལ་ཏེ་འདི་མ་རེད། འདི་གཤམ་འདི་ཡིན་ས་རེད། དེ་ཉིད་ཀྱིས་དེ་མྱོང་བར་གྲུབ་མ་ཡིན། ནི། ཨོ་ཐག་རིང་དྲགས་སོང་དགོངས་དག་དེ་བས་གལ་ཏེ་གཟུགས་མེད་འཛིན་པ་གཉིས་བྲལ་ཞིང་། གཉིས་ཀྱིས་སྟོང་པའི་གཞན་དབང་དེ་འདི་སྔོན་དེར་བ། མ་བཟུང་བ་ཡང་ཨ་ལེ་ལའོ། དེ་ཡི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བ་ཡང་ཡོད་ཅེས་བྱར་མི་རུང་། ལའོ་འདི་དང་འབྲེལ་ཞིང་། ཨོ་ད་ལྟ་བྱམས་པ་ལ་དྲི་བ་ཅིག་ཡོད་གསུངས་སོང་། དེ་བཏང་གནང་རོགས་གྱིས། ཁ་སང་དེ་དགེ་བཤེས་ལགས་ཀྱིས་ད་ལྟ་དེ་ག་ལ་བ་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཆར་ལོ་འདི་ལ་སོང་བ་གང་ལྟར། ཐ་སྙད་དཔྱོད་བྱེད་ཀྱི་བློ་དང་ཨ་ནི་དོན་དམ་དཔྱོད་བྱེད་ཀྱི་བློ་ཟེར་ནས་གཉིས་ཆར་ལ་བློ་བཞག་འདུག་ལའོ། འོ་འདི་བློ་དེ་ག་འདྲས་བཞག་གི་ཡོད་རེད་ལབ་ནས་བློ་གཉིས་ཆར་ལ་བློ་ལབ་འདུག་འདི་ག་འདྲས་ཡིན་ན་བསམ་སོང་ངས། ཨ་ལས་ཐ་སྙད་དཔྱོད་བྱེད་ཀྱི་བློ་དང་དོན་དམ་དཔྱོད་བྱེད་ཀྱི་བློ་དེ་ག་རེ་ཡིན་མིན་རེད་པས། ཨོ་ཐ་སྙད་དཔྱོད་བྱེད་ཀྱི་བློ་ཟེར་ནས་འདི་ལ་བློ་བཞག་གི་འདུག་ཐ་སྙད་དེ་ཚིག་དེ་བློ་བཞག་གི་འདུག་ར། ཨ་ནི་དོན་དམ་དཔྱོད་བྱེད་དེ་བློ་རེད། གཉིས་ཆར་བློ་རེད་ཟེར་ར། ཨ་ནི་གཉིས་ཆར་དེ་བློ་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ནས་དེ། ཨ་ལས་ལགས་སོ། དེ་ཚོ་ལ་རྣམ་པ་ལྷན་རྒྱས་ཚོ་གསུང་ངེས་ཡིན་ན། ང་རང་ཏོག་ཙམ་བསམ་བློ་འདྲ་བོ་བཏང་བྱས་ང་རང་དེ་འདྲ་ཡང་བསམ་བློ་དེ་འདྲ་བཏང་ནས་ཅིག་སོ་སོ་གི་ཅིག་གོ་བ་ལེན་ཡ་ཅིག་སླེབས་ད་སླེབས་སོང་ར། ཡིན་ནའི་ད་ད་ག་སེ་ཡང་། དོན་དམ་དཔྱོད་བྱེད་དང་ཀུན་རྫོབ་དཔྱོད་བྱེད་གཉིས་ཆར་བློ་རེད་བ། ཤེས་པ་རེད་བ། ནི་ཤེས་པ་གཅིག་རེད། གཉིས་ཆར་ལོ་ཤེས་པ་གཅིག་རེད། ཤེས་པ་ལོགས་ཀ་རེད། ཤེས་པ་ལོགས་ཀ་ལོགས་ཀ་རེད། ལོགས་ཀ་ག་འདྲས་ཆགས་པ་རེད། ད་ཀུན་རྫོབ་དཔྱོད་བྱེད་ཀྱི་ལ་ག་རེ་ཤར་གྱི་འདུག་དེ་ཀུན་རྫོབ་དཔྱོད་བྱེད་ཀྱི་ཤེས་པ་རེད། དོན་དམ་དཔྱོད་བྱེད་ལ་བློ་ག་རེ་ཤར་ག་རེ་ཤར་གྱི་འདུག་དེ་དོན་དམ་དཔྱོད་བྱེད་ཀྱི་ཤེས་པ། ཤེས་པ་གཉིས་ནི་ཁག་རེད་བ། ཤེས་པ་ཤེས་པ་རང་རེད་བ། དེ་འདྲ་བསམ་གྱི་འདུག་ཤེས་པ་གཅིག་རེད་ཟེར་ཡང་ཤེས་པ་ལོགས་ཀ་རེད་ཟེར། ཨ་ནི་ག་འདྲས་རེད་ཟེར་ཡང་ཕྱོགས་གཅིག་ནས་ཤེས་པ་གཅིག་ལབ་འདུག་ཡང་ཕྱོགས་གཅིག་ནས་ཤེས་པ་ལོགས་ཀ་རེད་ལབ་འདུག་ཨ་ནི་ག་འདྲས་ད་ག་གཉིས་ཆར་གཅིག་ཡིན་པ་ཡང་གཅིག་ལོགས་ཀ་ཡིན་པ་དེ་འདྲས་ཤེས་པ་ག་འདྲས་རེད། ད་ཤེས་པ་ཕྲ་རགས་བཞག་ཆོག་རེད་བ། ཤེས་པ་རགས་པ། ཤེས་པ་ཕྲ་བ། དེ་རེད་མེད་ནོ། ད་ཕལ་ཆེར་འདི་ད་ག་རང་ཡིན་ས་རེད། བློ་འདི་གཉིས་ངོ་བོའི་ཆ་ནས་གཅིག་ཡིན། ལྡོག་པའི་ཆ་ནས་ཐ་དད་ཡིན་རེད་བ། ངོ་བོའི་ཆ་ནས་དོན་དམ་དཔྱོད་བྱེད་ཀྱི་བློ་དང་ཀུན་རྫོབ་དཔྱོད་བྱེད་ཀྱི་བློ་གཉིས་ཀ་གཅིག་པ་ཡིན། གཅིག་པ་རེད། ལྡོག་པའི་ཆ་ནས་ཐ་དད་ཡིན། འོ་ད་ཐ་དད་གསུང་ཡ་དེ་ཀུན་རྫོབ་ཀྱི་རྣམ་གཞག་བྱེད་མཁན་གྱི་བློ་འདི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་བྱེད། དོན་དམ་གྱི་རྣམ་གཞག་བྱེད་མཁན་དེ་དོན་དམ་དཔྱོད་བྱེད་ཀྱི་བློ། ཡིན་ནའི་བློ་འདི་གཉིས་ངོ་བོ་ཆ་ནས་གཅིག་ཡིན། ལྡོག་པ་ཐ་དད། ལྡོག་པའི་ཆ་ནས་ཐ་དད་ཡིན། ངོ་བོ་གཅིག་ལ་ལྡོག་པ་ཐ་དད། འོ་ལགས་སོ། འོ་དེ་ང་ལ་དྲི་བ་ཅིག་ཡོད། ངོ་བོ་གཅིག་རེད་གསུངས་རོ། ཨ་ནི་བློ་ཞུས་པ་དེ་མི་རྟག་པ་ཆོས་རོ། རང་མཚན་ཅིག་རོ། ད་རང་མཚན་ལབ་ན་ད་སྤྱིར་བཏང་དོན་བྱེད་ནུས་པ་ལ་ཞུ་དགོས་རེད་ད། ཨ་ནི་དོན་བྱེད་ནུས་པའི་ཆོས་གཉིས་དེ་ངོ་བོ་གཅིག་ཡིན་ན་རྫས་གཅིག་ཡིན་དགོས་རོ། དོན་བྱེད་ནུས་པའི་ཆོས་དེ་ངོ་བོ་གཅིག་ཡིན་ན་རྫས་གཅིག་ཡིན་དགོས་རེད་ལབ་ཕལ་ཆེར་ད། རེད་བ། དོན་བྱེད་ནུས་པའི་ཆོས་གཉིས་མེད་ན། དེ་གཉིས་ད་མདོར་བསྡུས་ན་རྫས་གཅིག་ཡིན་དགོས་རེད་བ། ཕལ་ཆེར་ཐལ་འགྱུར་བ་ལ་དེ་འདྲ་དགོས་ཡོད་ན། ཐལ་འགྱུར་བས་རྫས་ཁས་ལེན་མ་རེད། ཐ་སྙད་དུ་རྫས་ཁས་ལེན་མ་རེད། ཐ་སྙད་དུ་རྫས་ཁས་ལེན་ཆོག་རེད་བ། ར། ཨ་ནི་ཐ་སྙད་དུ་ཤེས་པ་ལ་རྫས་ཡོད་རེད་བ། ཤེས་པ་ལ་རྫས་ཡོད། དེས་ན་དོན་དམ་དཔྱོད་བྱེད་ཀྱི་བློ་དང་ཀུན་རྫོབ་དཔྱོད་བྱེད་ཀྱི་བློ་གཉིས་རྫས་ཡོད་རེད་བ། ད་རྫས་ཡོད་ཟེར། ཤེས་པ་ཡིན་པའི་ཕྱིར། དེ་ཡིན་ན་ཁོ་རང་གཉིས་རྫས་གཅིག་རེད་བ། ངོ་བོ་གཅིག་ཡིན་པའི་ཕྱིར། རྫས་གཅིག་གང་རྫས་གཅིག་ཡིན། རྫས་གཅིག་ཡིན་ན་དུས་སྔ་ཕྱི་ཡོང་ཡ་ཡོད་མ་རེད། དུས་གཅིག་ཅར་དགོས་རེད་བ། དེ་ཕལ་ཆེར་དགོས་ཡོད་རེད་པས་ད། དུས་གཅིག་པ་མེད་ན་ཨ་ནི་རྫས་གཅིག་ཡིན་སྟངས་འདི། རྫས་གཅིག་ཡིན་སྟངས་ད་བློ་འདི་གཉིས་ཀྱི་ག་ལ་རྫས་གཅིག་ཡིན་སྟངས་འདི་ཁོ་རང་སྣང་མཁན་གྱི་མངོན་སུམ་གྱི་ཚད་མ་འདི། མངོན་སུམ་གྱི་ཚད་མ་ལ་སྣང་བའི་དབང་གིས་རྫས་ག་རེ་ཡིན་མིན་བཞག་པ་རེད་བ། རྫས་གཅིག་དང་ཐ་དད། རང་སྣང་མཁན་གྱི་མངོན་སུམ་ཚད་མ་ཐ་དད་པ་ཡིན་ན་རང་རྫས་ཐ་དད་བཞག་གི་རེད་བ། དཔེར་ན་ཆ་བཞག་ན་བུམ་པའི་གི་ཁ་དོག་དང་བུམ་པའི་དབྱིབས་དེ་གཉིས། བུམ་པའི་འདི་ལ་ད་རེག་བྱ་དང་བུམ་པའི་དབྱིབས་དེ་གཉིས་རྫས་ཐ་དད་ཡིན། རྫས་ཐ་དད་ཡིན། གང་ཡིན་ལབ་ན་རང་སྣང་མཁན་གྱི་མངོན་སུམ་ཚད་མ་དེ་ཐ་དད་ཡིན་ལབ་རེད་བ། གཅིག་མིག་གི་མངོན་སུམ་བྱས། གཅིག་དེ་ལུས་མངོན་སུམ་དེ་རེད་བ། དེ་ཡིན་དུས་རྫས་གཅིག་ཡིན་པ་ཡིན་ན་རང་སྣང་མཁན་མངོན་སུམ་ཚད་མ་གཅིག་དགོས་རེད་བ། དེ་ཡིན་ན་དུས་མཉམ་ཡིན་དགོས་ཀྱི་འདུག་ག་ལབ་པ་ཡིན་ན་དུས་ཐ་དད་ཡིན་ན་མངོན་སུམ་ཚད་མ་སྐད་ཅིག་སོང་སོང་བ། སྐད་ཅིག་སོང་ན་སྐད་ཅིག་སྔ་ཕྱི་སོང་ན་ཁོ་གཉིས་གཅིག་པ་ཆགས་མ་སོང་བ། མངོན་སུམ་ཚད་མ་ཐ་དད་ཆགས་སོང་བ། རོ་རོ་རོ། འདི་ཡིན་ན་དོན་དམ་དཔྱོད་བྱེད་ཀྱི་བློ་དང་ཀུན་རྫོབ་དཔྱོད་བྱེད་ཀྱི་བློ་རང་རྒྱུད་ལ་མངོན་དུ་གྱུར་བ་དེ་དུས་མཉམ་ཡིན་དགོས་ཀྱི་རེད། ད་འདི་ཕལ་ཆེར་ག་འདྲས་ཞིག་བཞག་འོས་ན་དུས་མཉམ་ཡིན་བཞག་ན་ནི། དུས་མཉམ། དོན་དམ་ལ་དཔྱོད་པའི་གནས་སྐབས་སུ་ནི་ཀུན་རྫོབ་ལ་དཔྱོད་ཀྱི་ཡོད་རེད་བས། ཀུན་རྫོབ་ལ་དཔྱོད་པའི་གནས་སྐབས་སུ་དོན་དམ་ལ་དཔྱོད་ལབ་རེད། ཡིན་ན་ཡང་ད་དཔེར་ན་ཆ་བཞག་ན་ཡིན་ན་ཡང་ཕལ་ཆེར་ག་ལབ་དགོས་རེད་བས། དེ་གཉིས་ཅིག་ཅར་དུ་རྟོགས་པའི་བློ་ལ་ཕལ་ཆེར་ད་དེ་འདྲ་ཡོང་གི་རེད་བ། ད་དེ། རྣམ་མཁྱེན་གྱི་དཔེར་ན་ཆ་བཞག་ན་དེ་གཉིས་ཅིག་ཅར་དུ་རྟོགས་ཀྱི་རེད་བ། ཨ་ནི་ཡིན་པའི་དཔེ་མཚོན་གཞི་ཅིག་བཞག་ཡ་འདུག་བ། ད་ཅིག་ཚིག་བཞག་རོགས། ད་ཡིན་ན་ཁྱེད་རང་གིས་སྤྱིར་བཏང་ནས་ངོ་བོ་གཅིག་ཡིན་གསུངས་རོགས། སྤྱིར་བཏང་ངོ་བོ་གཅིག་ཡིན་ཟེར། ད་འདི་ད་སྤྱིར་བཏང་ངོ་བོ་གཅིག་ཡིན་ན་ཨ་ནི་རྣམ་མཁྱེན་གཅིག་པོ་མ་ཡིན་པ། ཨ་ནི་སྐྱེ་བོ་ཐ་མལ་པའི་རྒྱུད་ལ་གཅིག་པ་དགོས་རོགས། སོ་སོ་སྐྱེ་བོའི་རྒྱུད་ལ། འདི་གཉིས་ངོ་བོ་གཅིག་དང་ངོ་བོ་གཅིག་ལ་ཨ་ནི་ལྡོག་པ་ཐ་དད་ཡིན་གསུངས་རོགས་ད། ཁྱེད་རང་ཡིན་གསུངས་རོགས། ད་འདི་ཕལ་ཆེར་དཔེ་ཆ་ནང་ལ་ད་ག་རང་ཡོད་མ་རེད་པས། ང་ཚོ་གལ་སྲིད་ ཡོད་རེད་ན། འདི་འདྲས་ཅིག་འདི་ངའི་དོགས་པ་དེ་ཡིན་ད། འདི་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཁས་མ་ལེན་ན་ཨ་ནི་ག་རེ། མ་རེད་མ་རེད། བདེན་པ་གཉིས་དེ་རེད་བ། བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན། ཡིན་ནའི་ཁྱེད་རང་ཡང་ད་བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུངས་མ་སོང་། ཁྱེད་རང་ཡང་ད་བདེན་པ་གཉིས་རེ་རེ་འཛིན་མཁན་གྱི་རེ་རེ་ལ་དཔྱོད་མཁན་གྱི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་དང་དོན་དམ་དཔྱོད་བྱེད་ཀྱི་བློ་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་གསུངས་རེད་བ། ཨོ་དེ་འདི་རེད་ཨང་། ངས་ལབ་ན་བདེན་པ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞག་ན་འགྲིག་གི་འདུག་གལ་མི་འདུག་རེད་བ། ཡིན་ན་དེ་གཉིས་རེ་རེ་ལ་དཔྱོད་མཁན་གྱི་བློ་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ན་དེ་དོགས་པ་རེད་ཤག་ཨོ་ལེ། ཨ་ནི་གལ་སྲིད་བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ལབ་ཡ་དུས་ཙམ་པ་ལ་ཁོ་ག་ལབ་དགོས་རེད། དེ་རྟོགས་པའི་བློ་གཅིག་གི་དབང་དུ་བཏང་ནས་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞག་གི་ཡོད་མ་རེད་པས། དཔེར་ན་ཆ་བཞག་ན་རོ། མཚན་ལ་དཔེར་ན་ཆ་བཞག་ན་བུམ་པ་མི་རྟག་པ་ཡིན་པ་དང་བྱས་པ་ཡིན་པ་དེ་གཉིས་བུམ་པའི་བྱས་པ་དང་བུམ་པའི་མི་རྟག་པ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་བ། རོ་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 རོ། ཡིན་ན་བུམ་པ་མི་རྟག་པ་རྟོགས་མཁན་གྱི་བློ་དང་བུམ་པ་བྱས་པ་རྟོགས་མཁན་བློ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་པས། ཕལ་ཆེར་ད་འདི་ཡང་ག་འདྲ་ལབ་དགོས་ཡིན་ན་ཇོ་རིན་པོ། ཨ་ནི་བུམ་པ་བྱས་པ་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་རེད། བུམ་པ་བྱས་པ་རྟོགས་ན་མི་རྟག་པ་རྟོགས་ཕལ་ཆེར་ཁྱབ་ཀྱི་ཡོད་ཀྱི་རེད། ཨ་ལས་བུམ་པ་བྱས་པ་རྟོགས་ན་མི་རྟག་པ་རྟོགས་པས་ཁྱབ་རེད། རྟོགས་ཁྱབ་ཀྱི་མ་རེད། ཁྱབ་ཀྱི་མ་རེད། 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 ག་བ་ཁྱབ་ཀྱི་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཁྱབ་པ་རེད་བ། བྱས་པ་དེ་སྒྲ་མི་རྟག་པ་རྟོགས་ལ་མི་རྟག་ན་མ་རྟག་ན་མ་རེད། རྟགས་ཡང་དག་ཆགས་མ་སོང་། རྟགས་ཡང་དག་ཆགས་ཀྱི་མ་རེད། རེད་རེད། ཨ་ནི་དེ་བྱས་པ་རྟོགས་ན་མི་རྟག་པ་རྟོགས། མི་རྟག་པ་རྟོགས་ན་བྱས་པ་རྟོགས་མ་རེད། རེད་རེད། ཨ་ནི་བྱས་པ་མི་རྟག་པ་གཉིས་དེ་ངོ་བོ་གཅིག་ལྡོག་པ་ཐ་དད་ཡིན་ན་ཡང་དེ་གཉིས་རྟོགས་མཁན་གྱི་བློ་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་དགོས་མི་འདུག་ཡིན་དགོས་མི་འདུག་བ། དེ་ནང་བཞིན་དེ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ན་དེ་གཉིས་རྟོགས་མཁན་བློ་གཉིས་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་དགོས་མ་རེད་བ། ཕལ་ཆེར་ད་འདུག་སེ་བལྟས་ན་དགོས་ཀྱི་མེད་པ་འདྲ་བོ་ཞིག་འདུག་བ། ལགས་སོ། ད་དེ་ངའི་དོགས་པ་རང་ཡིན། དོགས་འདྲི་རང་ཡིན། ལགས་སོ་ཡག་པོ། ལགས་སོ་ལགས་སོ། དེ་ལ་ད་ལྟ་ད་དྲི་བ་འདི་རེད་བ། ཤེས་པ་དེ་ནི་ཟེར་བ་ལ་མཇུག་བསྡུ་རེད་བ། ཤེས་པ་དེ་ནི་རང་ལས་དོན་གཞན་པའི་ཤེས་པས་ཀྱང་འཛིན་པ་མ་ཡིན་ཏེ། སེམས་ཙམ་པ་རང་གི་གྲུབ་མཐའ་དང་འགལ་བའི་ཕྱིར་ལབ་ན། གྲུབ་མཐའ་དང་འགལ་སྟངས་ག་འདྲ་ཡིན་ན་འགལ་སྟངས་འགལ་ལུགས་དེ། ཨ་ལས་འདི་འདི་ཡིན་ཟེར་བས། གཤམ་གྱི་འདི་ཐ་མ་དེ་ལ་ཤེས་པ་དེ་ནི་རང་ལས་དོན་གཞན་པའི་ཤེས་པས་ཀྱང་འཛིན་པ་མ་ཡིན་ཏེ། སེམས་ཙམ་པ་རང་གི་གྲུབ་མཐའ་དང་འགལ་བའི་ཕྱིར། ཨ་ལའོ། འདི་སེམས་ཙམ་པའི་གྲུབ་མཐའ་འགལ་སྟངས་ག་རེ་སོང་། དེ་རང་ངོས་ལ་སྤྱིར་བཏང་ནས་སེམས་ཙམ་པའི་ལུགས་འདི། ད་དགེ་བཤེས་ལགས་ཁ་སང་གསུངས་པ་ནང་བཞིན་ དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་འདི་ད་རིང་འདི་གཅིག་པུ་ཅིག་ད་དུས་ཚོད་ཡོད་ན་དཀོན་མཆོག་གསུམ། ད་རིང་འོ་ད་འདི་ནས་བྱས་བ་བར་དུ། འདི་སྒང་གི་ཚིགས་བཅད་ནས་བྱས་མ་བར་དུ་ཅིག་ཀློག་བྱས་ཨ་ནི་འདི་ཅིག་ཕེབས་ཐུབ་ན་ཨ་ནི། གཞན་དབང་གི་སྒྲུབ་བྱེད། གཞན་དབང་གི་སྒྲུབ་བྱེད་ཁྲིད་ནས་དེ་མི་འཐད་པར་བསྟན་པ་ནི་ལབ་ནི་འདི་ནི་མ་བྱས་ཨ་ནི་ད་ལྟ་གཤམ་བར་དུ་ཅིག་ད་དུས་ཚོད་ཡོད་ན་ཅིག་ཕེབས་ཐུབ་ན་ཨ་ནི། ལགས་སོ་ལགས་སོ། དེ་ང་ཚོ་ད་ལྟ་ཨ་ནི་མ་འགོ་བཙུགས་བཞག་ན་འགྲིག་གི་འདུག་ར། ཨ་ནི་མ་ཚར་མ་ནི་ཁྱད་ཡོད་མ་རེད། རྗེས་མ་དེ་འདྲ་མུ་མཐུད་ཅིག་འགྲོ་ཆོག་ར། ད་དེ་གཙོ་བོ་དེ་རེད་བ། ད་དེ་གཞན་དབང་གི་སྒྲུབ་བྱེད་རང་རིག་དགག་ཡ་དེ་རེད་བ། ད་ལྟ་ས་བཅད་ལྟེ་བ་དེ་རེད་བ། ད་དེ་ལ་ནང་གསེས་བཞི་ཕྱེ་ཞིང་དང་པོ་དེ་གཞན་དབང་གི་སྒྲུབ་བྱེད་ཁྲིད་ནས་ཨ་ནི་དེ་མི་འཐད་པར་བསྟན་པ། ད་གཞན་དབང་ཡོད་པ་ཡིན་ན། ད་གཞན་དབང་ནང་ལོགས་ད་ལྟ་དེ་དགེ་བཤེས་ལགས་གསུངས་པ་ནང་བཞིན་ད་ལྟ་སྤྱིར་བཏང་མི་རྟག་པའི་ཆོས་ཐམས་ཅད་གཞན་དབང་རེད། ཡིན་པ་ཡིན་ན་ད་ལྟ་དེ་ལ་དམིགས་སུ་བཀར་བྱས་གཞན་དབང་ལབ་ཡོང་དུས་ཤེས་པ་དེ་ལ་གོ་དགོས་རེད་ཟེར་བ། ཤེས་པ་ལ་གོ་དགོས་ཀྱི་ཡོད་རེད་ཟེར་ག་ལ་ནི་གཞན་དབང་གི་གཙོ་བོ་དེ་ཤེས་པ་ཡིན་གསུངས་སོ། དེ་ཡིན་དུས་ད་ལྟ་དེ་ད་ཤེས་པ་ཅིག་ཡོད་པ་ཡིན་ན། ཤེས་པ་དེ་ད་ཤེས་པ་ཡོད་པ་ཙམ་མ་ཡིན་པ་ད་ལྟ་སེམས་ཙམ་པའི་ལུགས་ལ་གཞན་དབང་ཡོད་པ་ཤེས་པ་ཡོད་པ་ལབ་དུས་ཁོང་ཚོ་ཡི་ཤེས་པ་བདེན་པར་གྲུབ་པ་ཡོད་པ་གསུང་གི་ཡོད་རེད་བ། ཤེས་པ་རང་གི་མཚན་ཉིད་ཀྱིས་གྲུབ་པ། དེ་ཡིན་དུས་དེ་འདྲའི་གི་གཞན་དབང་བདེན་པར་གྲུབ་པ་དེ་ཡོད་ན། དེ་ཡོད་པའི་སྒྲུབ་བྱེད་ག་རེ་ཡིན་ཟེར་ད་སྐད་ཆ་དྲིས་རེད་བ་སེམས་ཙམ་པ་ལ། ཨ་ནི་དེ་ཡིན་དུས་ད་དེ་སྒྲུབ་བྱེད་དེ་དགག་གི་ཡོད་རེད་བ། སྒྲུབ་བྱེད་ད་དེ་ཁོ་རང་ཚོ་གི་གསུངས་པའི་ལན་དེ་ད་མི་འཐད་པ་བསྟན་ཡོད་དེ་རེད་བ། དེ་ལྟར་ཕྱི་རོལ་མེད་པར་རྣམ་པར་ཤེས་པ་མི་སྲིད་པར་བསྟན་ནས་ད་དེ་གོང་གི་ད་ང་ཚོ་ད་ལྟ་འདས་པའི་ད་ཟླ་བ་མང་པོ་ཅིག་རིང་ལ་ད་དེ་གང་ས་བཅད་གོང་མ་དེ་ཕྱིན་རེད་བ། ས་བཅད་གོང་མ་དེ་ནང་ལོགས་ལ་ཨ་ནི། སེམས་ཙམ་པའི་གི་འདོད་པ་ད་ལྟ་དམིགས་སུ་བཀར་ནས་སེམས་ཙམ་པའི་གི་ཕྱི་རོལ་མེད་ཟེར་བ་ཕྱི་དོན་མེད། ཨ་ནི་ཤེས་པ་བདེན་གྲུབ་ཡོད་ལབ་ནི་ཁོ་རང་ཚོ་གི་དེ་འདྲའི་གི་འདོད་དེ་དེ་ལ་ནི་སློབ་དཔོན་ཟླ་བ་གྲགས་པས་སྐྱོན་མང་པོ་ཅིག་བཏང་གནང་རེད་བ། རྨི་ལམ་གྱི་དཔེ་རེད། སྒྱུ་མའི་དཔེ་རེད། ཨ་ནི་རབ་རིབ་ད་འདྲ་མི་འདྲ་དཔེ་མང་པོ་ཅིག་གསུངས་གནང་རེད་བ། ད་དེ་གསུངས་ཚར་བའི་རྗེས་ནས་ད་ནི་ཕྱི་རོལ་མེད་པའི་ཁྱད་པར་དུ་མ་བྱས་པ་ད་ཕྱི་རོལ་ཡོད་མེད་ཀྱི་སྐད་ཆ་དེ་མེད་པ་བྱས། གཞན་དབང་བདེན་གྲུབ་ཡོད་པའི་སྒྲུབ་བྱེད་ལ་ད་དགག་པ་སྐྱོན་གྱི་ཡོད་རེད་བ། དེ་ཡིན་དུས་གཞན་དབང་གི་དངོས་པོ་ཙམ་ཞིག་ཨ་ནི་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་རེད་བ། རང་བཞིན་གྱིས་གྲུབ་པ་དགག་པའི་ཕྱིར་བཤད་པ་ད་དེ་ནས་མར་གསུང་གི་ཡོད་རེད་བ། དེ་ཡིན་ཙང་གལ་ཏེ་གཟུགས་མེད་འཛིན་པ་གཉིས་བྲལ་ཞིང་། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན། དེའི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བ་ཡང་ཡོད་ཅེས་བྱར་མི་རུང་། ད་དེའི་ཚིགས་བཅད་འདི་དེ་འདྲ་འདྲ་བོ་བྱས། ཨ་ནི་ཚིགས་བཅད་འདི་གི་ད་ཅི་ཚིག་འགྲེལ་འདྲ་བོ་ཅིག་ང་རང་གིས་ད་ཅི་གང་གོ་བ་དེ་རོབ་ཙམ་ཅིག་ཞུས་ན། ཡང་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲའི་དགོངས་ཚུལ་མི་འདྲ་བ་ཡོད་ན་གསུང་རོགས་བྱེད་རོགས། ད་གལ་ཏེ་དེ་འདྲའི་གི་ཕྱི་རོལ་ཕྱི་དོན་གཟུང་བ་ཡོད་ཡུལ་གཟུང་བ་ལབ་ན་ཡུལ་རེད་བ། ཕྱི་དོན་གཟུང་བ་དེ་མེད་པ་དང་། ཨ་ནི་དེ་འདྲའི་གི་ག་རེ་ཞུ་དགོས་རེད། གཟུང་འཛིན་རྫས་གཞན་གྱིས་སྟོང་པ། དེ་འདྲའི་གི་གཟུང་འཛིན་རྫས་གཞན་གྱིས་སྟོང་པའི་གཞན་དབང་ཤེས་པ་དངོས་པོ་ལབ་ན་མི་འདུག་བདེན་པར་གྲུབ་པ་ཅིག་དེ་འདྲའི་ཅིག་ཁྱོད་རང་གིས་ཡོད་པ་འདོད་པ་ཡིན་ན་རེད་བ། ད་སེམས་ཙམ་པའི་འདོད་ཚུལ་ད་ག་རང་རེད་བ། ཕྱི་དོན་མེད། ཨ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་པའི་གཞན་དབང་བདེན་པར་གྲུབ་པ་ཅིག་ཡོད་གསུང་གི་ཡོད་རེད་བ། དེ་འདྲའི་གི་གཞན་དབང་ཤེས་པ་བདེན་པར་གྲུབ་པ་ཅིག་ཡོད་ན། ཨ་ནི་དེའི་ཡོད་པ་དེ་གང་གིས་ཤེས་ཀྱི་རེད་པས། ག་འདྲས་ཅིག་ག་རེ་གིས་རྟོགས་ཀྱི་རེད་ད། ང་ཚོས་ཀྱི་སྤྱིར་བཏང་ཡོད་ཕྱིན་ཆད་ལ་ཡོད་པ་དེ་ད་གིན་ད་བྱམས་པ་ལགས་གསུངས་སོང་བ། ཡོད་ན་ཡོད་པ་དེ་རྟོགས་མཁན་གྱི་བློ་ཅིག་དགོས་རེད་བ། དེ་ཡིན་ཙང་དེ་འདྲའི་གི་ཤེས་པ་བདེན་པར་གྲུབ་པ་ཅིག་ཡོད་ན་དེའི་ཡོད་པ་དེ་གང་གིས་ཤེས་རྟོགས་ཀྱི་རེད་པས་ཟེར་བ། དེ་བཀའ་འདྲི་ཞུ་དགོས་རེད་བ། ཨ་ནི་རྟོགས་མཁན་ཅིག་མེད་ན་ཡང་དེ་འདྲའི་གི་ཡོད་པ་ཅིག་རྟོགས་མཁན་ཅིག་མེད་ན་ཡང་ཡོད། ད་དེ་ལབ་ཆོག་གི་མ་རེད་ཟེར། ལབ་རུང་གི་མ་རེད་ཟེར། ག་ལབ་ན་ཡོད་ན་རྟོགས་མཁན་གྱི་བློ་བཞག་ཐུབ་པ་ཞིག་དགོས་རེད་བ། ཨ་ནི་རྟོགས་མཁན་གྱི་བློ་མེད་པ་ལ་དེ་འདྲ་ཅིག་ཡོད་ལབ་ན་ནི་རི་བོང་རྭ་ཡོད་ལབ་ན་འགྲིག་གི་འདུག་བ། ག་ལབ་ན་རི་བོང་རྭ་རྟོགས་མཁན་གྱི་བློ་མེད་ན་ཡང་རི་བོང་རྭ་ཡོད་ལབ་ན་འགྲིག་གི་འདུག་ཟེར། དེ་ནང་བཞིན་ཆགས་ཀྱི་རེད་གསུང་གི་ཡོད་ས་རེད་ངས་བསམ་ན་རེད་བ། གང་ལྟར་ཡིན་ངས་ཚིག་འགྲེལ་རོབ་ཙམ་ཅིག་དེ་འདྲ་རོབ་ཅིག་ཡིན་རེད་བ། ཡང་རྣམ་པ་ལྷན་རྒྱས་ཚོ་དེ་དགོངས་ཚུལ་ཡོད་ན་གསུང་རོགས་བྱེད། ད་ཕལ་ཆེར་རྗེ་རིན་པོ་ཆེ་གིས་ད་འགྲེལ་པ་འདི་རེད་དོ། གལ་ཏེ་ཕྱི་རོལ་གྱི་གཟུང་བ་མེད་པས་དེ་ལས་དོན་གཞན་པའི་འཛིན་པ་གཉིས་དང་བྲལ་ཞིང་ར། དེ་ཡིན་ཙང་དེ་ལས་དོན་གཞན་པའི་དོན་གཞན་རྫས་གཞན་གྱི་ཨ་ནི་འཛིན་པ་གཟུང་འཛིན་ཐ་དད་མེད་པ་ཅིག་འདི་གསུང་གི་ཡོད་རེད་བ། ད་བྲལ་ཞིང་། གཟུང་འཛིན་རྫས་ཐ་དད་པ་གཉིས་ཀྱིས་སྟོང་པའི་གཞན་དབང་གི་དངོས་པོ། གཞན་དབང་གི་དངོས་པོ་ལབ་ན་བདེན་པར་གྲུབ་པའི་དངོས་པོ་ཅིག་གོ་དགོས་རེད་བ། དངོས་པོ་ཅིག་ཡོད་ན་ཨ་ནི་གཞན་དབང་དེའི་ཡོད་པ་དེ་ཁྱོད་ཀྱིས་ཤེས་པ་གང་གིས་ཤེས་པར་འགྱུར་ཞེས་དྲི་བར་བྱའོ་རེད་བ། ད་དེ་སློབ་དཔོན་ཟླ་བ་གྲགས་པས་ཕར་བཀའ་འདྲི་ཞུས་རེད་བ། སེམས་ཙམ་པའི་གི་ད་ལྟ་གྲུབ་མཐའ་འཛིན་མཁན་ལ། དེ་ལ་ཤེས་པ་དེ་ཉིད་ཀྱིས་ཤེས་པ་དེ་ཉིད་འཛིན་པར་ནི་མི་འཐད་དེ། རང་ལ་རང་གི་བྱེད་པ་འཇུག་པ་འགལ་བའི་ཕྱིར་རོ། རེད་བ། ད་ཤེས་པ་རང་གིས་རེད་བ། བུམ་འཛིན་མིག་ཤེས་ཀྱིས་བུམ་འཛིན་མིག་ཤེས་རྟོགས་ལབ་ན་འགྲིག་གི་མ་རེད། འདི་ག་རེ་བྱས་ནས་ལབ་ཡིན། ད་འདི་རིགས་པ་འདི་བཏང་རོགས། རང་ལ་རང་གི་ཨ་ནི་བྱེད་པ་འཇུག་པ་འགལ་བའི་ཕྱིར་རོ། རེད་བ། དཔེར་ན་ཆ་བཞག་ན་རལ་གྲི་གི་སོ་དེ་གིས་རལ་གྲི་ད་ག་རང་གཅོད་ཀྱི་མ་རེད་བ། རལ་གྲི་གི་ ད་སོ་རྣོ་པོ་ག་ཚོད་ཡོད་ན་རལ་གྲི་གིས་རལ་གྲི་གཅོད་ཀྱི་མི་འདུག་ཨ་ནི་སོར་མོའི་རྩེ་མོ་དེ་ཉིད་ལ་མི་རེག་ཅིང་རེད་བ། སོར་མོའི་གི་རྩེ་མོ་དེ་གིས་ད་སོར་མོ་ད་ག་རང་ལ་རེག་གི་མི་འདུག་ཟེར་བ། ལེགས་པར་བསླབས་པའི་གཡེར་ཤིང་ཡང་སོ་གཡེར་དེ་ག་རེ། དེ་ངས་ཀློག་ཤེས་མ་སོང་། ཡང་སོར་ཅན། གཡེར་ཤིང་ཟེར། ཡང་སོར་ཅན། འདི་དྲན་གྱི་འདུག་ཡང་སོར་ཅན་ལབ་ན། ཡང་སོར་ཅན་ལབ་ན་འདི་རེད་བ། ཨེ་ཀྲོ་བེཊ་ལབ་དེ། ཇིམ་ན་སི་ཊིག་རྩེ་མཁན་ཞིག་འདུག་ཨ་རེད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 ་ཨོ་རེད་རེད། ཡ། ཨོ་གཡེར་ཤིང་ཡང་སོར་ཅན་གྱི་ཨོ་རེད་རེད། རང་གི་ཕྲག་པ་ལ་རོ། ཡ། གཞོན་མི་ནུས་ཤིང་། ད་མདོར་བསྡུས་ན་འདི་གང་ཟག་ད་དཔེ་འདི་མེས་རང་གི་བདག་ཉིད་མི་སྲེག་པ། མིག་གིས་རང་གི་བདག་ཉིད་ལ་ལྟ་བ་མ་ཡིན་ནོ། ད་དེ་འདྲའི་དཔེ་འདི་གི་སྟོན་ཡས་ག་རེ་སྟོན་དགོས་ལབ་པ་ཡིན་ན་རང་རང་གི་འཇུག་རང་རང་གི་བྱེད་པ་རང་ལ་མི་འཇུག་པ་རེད་བ། འཇུག་པ་དང་འགལ་བའི་གི་དཔེ་རུ་བཀོད་རེད་བ། ད་འདི་ཡང་ཁྱབ་པ་ཡོད་མེད་འདི་བསམ་བཏང་རོགས་བྱེད་རོགས། ཡིན་ན་སྤྱིར་བཏང་ད་འདི་དཔེ་དེ་འདྲའི་བཀོད་གནང་གི་འདུག་བ། དེ་ཡིན་ཙང་ཤེས་པ་རང་གིས་ཤེས་པ་རང་འཛིན་པ་དེ་འཐད་ཀྱི་མ་རེད། ད་སྟོན་རོགས། ད་ཤེས་པ་རང་གིས་རང་མ་འཛིན་ན་རང་ལས་གཞན་པ་ཅིག་གིས་འཛིན་དགོས་ཀྱི་རེད་བ། དེར་ཤེས་པ་དེ་ཉིད་ཀྱིས་ཨ་ནི་ཤེས་པ་དེ་ཉིད་འཛིན་པ་མི་འཐད་པར་བཤད་པས་གཞན་གྱི་ལུགས་ཁེགས་པ་བ་ནི་འཆད་པར་འགྱུར་རོ། ཨ་ནི་ཤེས་པ་དེ་ནི་ཨ་ནི་ད་ལྟ་རྣམ་རྒྱལ་ལགས་བཀའ་འདྲི་ཞུས་དེ་རེད་བ། ཤེས་པ་དེ་ནི་རང་ལས་དོན་གཞན་པའི་ཤེས་པས་ཀྱང་འཛིན་པ་མ་ཡིན་ཏེ། ད་འདི་ཤེས་པ་དེ་ཉིད་ཀྱིས་ཤེས་པ་དེ་ཉིད་མི་འཛིན། དེ་མེད་ན་ཤེས་པ་དེ་ལས་གཞན་དུ་གྱུར་པའི་དོན་གཞན་དུ་གྱུར་པ་རེད་བ། གཞན་དུ་གྱུར་པའི་ཤེས་པས་ཀྱང་དེ་ཉིད་མི་འཛིན། མི་འཛིན་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། འཛིན་པ་ཡིན་ན་སེམས་ཙམ་པའི་རང་གི་གྲུབ་སྟངས་དེ་འགལ་བའི་ཕྱིར་ཏེ། རེད་བ། དེ་གསུངས་རེད་བ། ད་དེ་འགལ་དགོས་རྒྱུ་མཚན་ག་ཡིན་ན། ད་དེའི་ཐོག་ལ་ཡང་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་གི་ཡོད་ན། གལ་ཏེ་ཨ་ནི་དེ་ལ་ད་ལྟ་འདི་གསུངས་འདུག་གལ་ཏེ་འབྲས་བུའི་གནས་གྱུར་མ་ཐོབ་པའི་སྐབས་སུ། རྣམ་པར་རིག་པ་དོན་གཞན་ཅིག་རྣམ་པར་རིག་པའི་སྣང་ཡུལ་ཡིན་ན། རྣམ་པར་རིག་པ་ཉིད་དུ་སྨྲ་བ་ཉམས་པར་འགྱུར་རོ། ད་དོན་དག་འདི་ཡིན་ཟེར་བ། དེ་འདྲའི་ཅིག་ཡིན་པ་ཡང་འབྲས་བུའི་གནས་གྱུར་མ་ཐོབ་པ་ལབ་ན་ད་ཅིག་ད་དེ་འདྲའི་རྟོགས་པ་མཐོན་པོ། ད་སངས་རྒྱས་གོ་འཕང་ལབ་ན་མི་འདུག་རྟོགས་པ་མཐོན་པོ་མ་ཐོབ་པའི་གང་ཟག་དེ་འདྲའི་རོ་ཅིག་གིས། དེ་འདྲའི་གི་གནས་སྐབས་སུ་ཨ་ནི་རྣམ་པར་རིག་པ་གཅིག་ཤེས་པ་གཅིག་དེ་ཨ་ནི་དེ་ལས་དོན་གཞན་པའི་ཤེས་པ་གཞན་པ་གཅིག་གི་སྣང་ཡུལ་དུ་གྱུར་པ་ཡིན་ན། སྣང་ཡུལ་ཡིན་ན། ཨ་ནི་རྣམ་པར་རིག་པ་ཙམ་དུ་སྨྲ་བ་ར། ཨ་ནི་དེ་འདྲའི་གི་སེམས་ཙམ་དུ་སྨྲ་བ་རྣམ་པར་རིག་པ་ཙམ་དུ་སྨྲ་བའི་གི་ལུགས་དེ་ཉམས་འགྲོ་གི་རེད། ཞེས་དེ་འདྲའི་ཨ་ནི་སེམས་ཙམ་པའི་གི་གཞུང་ལས་བྱུང་བའི་ཕྱིར་རོ། སེམས་ཙམ་པའི་གི་གཞུང་ནང་ལ་དེ་འདྲའི་ཅིག་གསུངས་ཡོད་ཟེར་བ། དེའི་ཕྱིར་སེམས་ཙམ་པ་ལྟར་བྱས་ན་དེ་ལྟར་འཛིན་པ་རྣམ་པ་ཐམས་ཅད་དུ་མེད་ལ་ར། འོ་འདི་ཡོད་མ་རེད་གསུང་གི་ཡོད་ཟེར། ད་འདི་བབས་ས་གཙོ་བོ་ད་འདི་ཡིན་ཟེར་བ། ཤེས་པ་དེ་རང་ལས་དོན་གཞན་པའི་ཤེས་པས་འཛིན་པ་མི་འཐད་དེ། སེམས་ཙམ་པའི་གི་ཨ་ནི་གྲུབ་སྟངས་དང་འགལ་གྱི་རེད། འོ་འདི་འགལ་སྟངས་ག་རེ་ཡིན་ན་ར། དེའི་དྲི་བ་གཙོ་བོ་ཡིན་ས་རེད། ཨ་ནི་འདི་སྒང་དེ་ལ་ད་ལྟ་ངས་ཀློག་བཞག་པ་འདིའི་ཐོག་ལ་ཡང་དོགས་འདྲི་ཡོད་ན་གསུང་རོགས་གནང་། ད་ཤེས་པ་དེ་བདེན་པ་ཁོང་ཚོས་ད་སེམས་ཙམ་པ་གི་ཤེས་པ་བདེན་པ་གྲུབ་པ་ལབ་དེ་སྐད་ཆ་ཞིག་བར་བ། རེད་རེད་ལགས། ད་ངེད་ཀྱིས་ད་ཅི་གནམ་གྲུ་ནང་ལ་དཔེ་བཞག་པ་དེ་ཁྲིད་མཁན་ན་མ་སོང་། ད་འདི་དཔེ་བྱས་པ་ནང་བཞིན་ད་དེ་ལ་ཡ་གང་ཟག་གཉིས་ཀྱི་ཐོག་ནས་ཨ་ནི་ཁོ་ཡོད་སྟངས་དེ་ད་ག་ད་ཕ་ག་ཡོད་སྟངས་དེ་ད་གང་ལྟར་དྲི་མ་བཟང་ངན་ཡོད་སྟངས་དེ་གང་ལྟར་ཤེས་པ་ཅིག་དགོས་ཀྱི་འདུག་ཟེར་ལབ་རོགས་ད། ད་ཤེས་པ་དེ་ལ་བརྟེན་ནས་ཨ་ནི་ཕ་ག་ལ་འདུག་མ་གཏོགས་ཅིག་གིས་ཤེས་པ་དེ་སྣ་ཁུག་འགག་སྐྱོར་དང་སྣ་ཁུག་རྡིབ་སྐྱོར་དེ་འདྲ་ཡིན་ན་ཨ་ནི་ཁོ་དྲི་མ་གི་བཟང་ངན་དེ་ཁོ་ཤེས་ཀྱི་མ་རེད། མ་ཤེས་དུས་ཁོ་ཨ་ནི་ཁོ་གི་ངོ་བོ་ལ་ཨ་ནི་ཕ་ག་དྲི་མ་བཟང་ངན་དེ་ཡོད་མ་རེད་ཟེར་ནས་གང་ཟག་གཉིས་པ་བཞག་རོགས། ད་གང་ཟག་གསུམ་པ་ཅིག་བཞག་མ་བཞག་ད་གང་ཟག་གསུམ་པ་ཅིག་ཡང་དཔེར་ན་ཆ་བཞག་ན་ད་ང་རང་ཚོ་ད་ hypothetically speaking ར། ང་རང་ཚོ་ད་གང་ལྟར་བསམ་བློ་འདྲ་བོ་བཏང་ནས་ར། ཨ་ནི་གང་ཟག་གསུམ་པ་ཅིག་གི་ཨ་ནི་སི་ཅུ་ཨེ་ཤན་དེ་གནམ་གྲུ་ནང་འགྲོ་གི་ཡོད་པ་བྱས། དྲི་མ་དང་བཟང་ངན་གཉིས་ཆ་ཡོད་དགོས་མ་རེད། ད་མི་དེ་དཔེ་ཁོ་རང་སྣ་ཁུག་ད་དཔེ་ཁོ་རང་གཙང་མ་གཙང་རྐྱང་དྲི་མ་ཁ་ཐུག་མཁན་མི་དཔེ་སྣ་ཁུག་རྣོན་པོ་བྱས་དཔེ་ཁོ་རང་ནོར་མི་ཅིག་ར། ད་འགྲོ་བསྡད་དུས་ཀྱི་གནམ་གྲུ་ནང་ལ་ཡ། གསང་སྤྱོད་ཀྱི་དྲི་མ་དེ་ཡང་ཡོད་མ་རེད། པར་ཕིའུམ་དྲི་མ་དེ་ཡང་ཡོད་མ་རེད། བཟང་ངན་གཉིས་ཆ་ཡོད་མ་རེད། ད་འདི་འདྲའི་བཟང་ངན་གཉིས་ཆ་མེད་ན། ཨ་ནི་ཁོ་གི་ཤེས་པ་དེ་ལ་ཡང་བཟང་པོ་གི་ཤེས་པ་ཆ་དེ་ཡོད་མ་རེད། ངན་པ་གི་ཆ་དེ་ཡོད་མ་རེད། ཨ་ནི་བཟང་པོའི་ཆ་དེ་མེད་རེད། ངན་པའི་ཆ་དེ་མེད་ན། ཨ་ནི་འདི་འདྲའི་ཅིག་ད་གང་ལྟར་ཤེས་པ་དེ་ད་གང་ལྟར་སེམས་ཙམ་པ་གི་རང་བཞིན་ཡོད་ལབ་པ་ད། ད་འདི་ཤེས་པ་དེ་ཤེས་པ་ཡིན་པའི་གི་ག་འདྲས་གྲུབ་ཐུབ་ཀྱི་རེད། ཤེས་པ་དེ་གི་ཤེས་པ་ག་འདྲས་རྟོགས་ཐུབ་ཀྱི་རེད། ད་ཤེས་པ་དེ་ཤེས་པ་དེ་གི་དང་པོ་ཉིད་ཤེས་ཀྱི་ཤེས་བྱ་ཅིག་དགོས་ཀྱི་ཡོད་རེད། ད་འདི་ངེད་ཀྱི་ང་རང་བསམ་བློ་བཏང་དུས་གོ་དུས་ད་གང་ཟག་གསུམ་པ་དེ་ད་གང་ལྟར་སེམས་ཙམ་པ་གི་ཤེས་པ་དེ་འདྲས་ད་གང་ལྟར་བདེན་པ་གྲུབ་པ་ཡོད་རང་བཞིན་ཡོད་ལབ་ཡ་དེ་ཤེས་པ་དེ་འདི་ཡོད་ལབ་ཡ་དེ་ག་འདྲས་ཧ་གོ་གི་རེད་ཟེར་ན། ད་འདི་དྲི་བ་དེ་ཡོད་ལབ་ཡ་དེ་ལ་ད་སེམས་ཙམ་པ་ལ་ཕར་དྲི་བ་བཏང་སོང་ན་སེམས་ཙམ་པ་གི་ལན་ག་འདྲས་རྒྱག་གི་དེ་ལ་ད། ཁོ་དྲི་མ་བཟང་ངན་གྱི་དྲི་མ་ཁོ་ཡོད་མ་རེད། དྲི་མ་མེད་པ་རྐྱེན་ད་ནི་ཁོ་ཤེས་པ་དེ་སྐྱེ་ཡོད་མ་རེད། ད་དེ་འདྲའི་ཤེས་པ་མེད་པ་ཅིག་ལ་ད་དེ་ཤེས་པ་དེ་ཡོད་ཁོ་གི་བདེན་པ་གྲུབ་པ་ཡོད་ལབ་དུས་ཁོ་ད་དེ་ཤེས་པ་དེ་ག་འདྲ་ཡོད་ལབ་ནས་ད་དེ་ཁུངས་ག་འདྲ་སྐྱེ་བ་ད་དེ་དྲི་བ་ང་རང་ཚོ་བཏང་སོང་ན་གི་སེམས་ཙམ་པ་གི་ལན་ག་འདྲ་རྒྱབ་ཐུབ་པ་རེད་དེ་ག་ལ། ཅིག་དོན་དག་ཅིག་ག་ལ་དོན་དག་རེ་བརྗོད་ན་འགྲོ་ལ། གང་ཟག་གསུམ་པ་ཅིག་འདུག་ཨ། ཁོ་རང་ལ་ད་ཅིག་ད་དྲི་བ་དྲི་མ་དེ་ཉམས་སུ་མྱོང་གི་མེད་གསུངས་རེད་བ། མ་རེད་མ་རེད། ཁོ་དྲི་མ་ཁོ་རང་ཡོད་མ་རེད། དྲི་མ་མེད་ན་ང་ཚོ་གང་ཟག་མི་རེད་རེད་རེད། འདི་ད་དྲི་མ་ཉམས་སུ་མྱོང་གི་ཡོད་མ་རེད་བ། དྲི་མ་མེད་ལབ་ན་ཉམས་སུ་མྱོང་གི་མེད་ལབ་རེད་བ། བྱས་ཙང་ཁོ་རང་ལ་དེ་འདྲའི་གི་སྣ་ཡི་རྣམ་པར་ཤེས་པ་དེ་སྐྱེ་གི་མི་འདུག་ལབ་པ་རེད་བ། མདོར་བསྡུས་ན། ད་ནང་བཞིན་ད་དྲི་མ་བཟང་ངན་ཁོ་སྐྱེ་གི་མ་རེད་བ། དེ་ཡོད་མ་རེད་བ། དེ་ཚེ་ན་ཡོད་མ་རེད་བ། ཅིག་ལ་མི་ལོང་བ་ཅིག་ལ་མིག་གི་རྣམ་པར་ཤེས་སྐྱེ་གི་མ་རེད་བ། དེ་གཅིག་པ་རེད་བ། མི་ལོང་བ་ཅིག་ལ་གཟུགས་མཐོང་གི་ནུས་པ་ཡོད་མ་རེད་བ། ཡིན་ན་ད་ལྟ་དེ་ལ་སེམས་ཙམ་པའི་གི་སྤྱིར་བཏང་ནས་མི་ལོང་བ་ལ་མིག་གི་རྣམ་པར་ཤེས་པ་སྐྱེ་གི་ཡོད་དོ་གསུང་གི་ཡོད་མ་རེད་བ། སེམས་ཙམ་པའི་གི། ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་ལབ་ན། ང་རང་ཚོ་གི་ཡུལ་ཅིག་ཉམས་སུ་མྱོང་ཡོང་དུས་ཡུལ་འཛིན་མཁན་གྱི་ཤེས་པ་ཅིག་འདུག་བ་གསུང་གི་ཡོད་རེད་བ། དེ་ཚོ་ཡུལ་ཡུལ་ཅན་གཉིས་འདུག་འདི་ནང་ལོགས་ནས་ང་རང་ཚོ་ལ་ནམ་རྒྱུན་དུ་ནས་ད་ཅིག་ཁོ་རང་ཚོ་ལུགས་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་ལ་ཆོས་ཀྱི་བདག་འཛིན་ཡོད་ཙང་ང་རང་ཚོ་ལ་ཡུལ་ག་འདྲ་ཅིག་སྣང་ཕྱིན་ཆད་ལ་རེད་བ། ང་ཚོ་ལ་ཅིག་ད་གཟུགས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཕྱི་རོལ་དོན་དུ་གྲུབ་པ་རྐྱང་རྐྱང་སྣང་གི་རེད་ཟེར་བ། སྣང་བ་ལྟར་དུ་འཛིན་གྱི་རེད་གསུང་གི་ཡོད་རེད་བ། དེ་ཡིན་ཙང་ཕྱི་རོལ་དོན་དུ་གྲུབ་པའི་ཡུལ་དེ་སེམས་ཙམ་པའི་ལྟར་བྱས་པ་ཡིན་ན་དེ་ང་རང་ཚོའི་ཕྱི་རོལ་དོན་དུ་གྲུབ་པའི་ཡུལ་ཡོད་མ་རེད་ཟེར་བ། དེ་གསུང་གི་ཡོད་རེད་བ། ཁོང་ཚོས་གཟུང་འཛིན་རྫས་གཞན་གྱིས་སྟོང་པ་ཡིན། གཟུང་འཛིན་ཨ་ནི་ཡུལ་དེ་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་ཡིན་གསུང་གི་ཡོད་རེད་བ། ཁོ་རང་ཚོས། ད་དེ་ནས་ཤེས་པ་དེ་ག་རེ་ཡིན་ལབ་ན་ཤེས་པ་དེ་ཨ་ནི་བདེན་པར་གྲུབ་པ་ཡིན། རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་རེད་བ། དེ་གསུང་གི་ཡོད་རེད་བ། དེ་ཞུས་པ་ཡིན་ན་སྐྱོན་ག་ཡིན་ན། བྱས་ད་འོ་འདི་ད་འདི་ལ་སྐྱོན་ད་ང་ཚོས་ཀྱི་སྐྱོན་དྲི་བ་བཏང་ཡ་དེ་ད་གང་ལྟར་འདི་འདྲའི་གི་ཤེས་པ་འདི་བདེན་པར་གྲུབ་པ་ཡིན། འདི་ཤེས་པ་འདི་བདེན་པར་གྲུབ་པ་ཡིན་ལབ་ཡ་དེ་ཁོ་རང་ཤེས་པ་རེད་བ། རེད་རེད་རེད། ཤེས་པ་རེད། ད་འདི་འདྲའི་གི་ཤེས་པ་འདི་ག་འདྲས་སླེབས་རེད་ཟེར་ནས་ཕར་དྲི་བ་བཏང་བ་རེད་ད་ཁོང་ཚོ་ལ། ག་འདྲས་སླེབས་རེད་ལབ་ན། ད་གང་ལྟར་ཤེས་པ་དེ་ད་གང་ལྟར་འདི་གང་གི་དཔེ་འཛུགས་པ་ར་ལ་གང་ལྟར་ཅིག་ག་ལ་བ་རང་ཚོ་ཡིན་ན་ཅིག་གི་ཁོ་སོ་སོ་སོ་གི་མཇིང་པ་ལ་སོ་སོ་ཞོན་ཐུབ་ཀྱི་མ་རེད། གྲི་ཁ་རྣོ་ག་ཚོད་ག་ཚོད་ཡོད་ན་གི་ཁོ་རང་གི་གྲི་དེ་གྲི་རེད་རེད་རེད། མ་རེད། དེ་ནང་བཞིན་བྱས་ནས་མི་འདུག་གང་ལྟར་ཁོ་ཤེས་པ་འདི་ག་འདྲས་བདེན་པར་གྲུབ་པ་ལ་ནི་ག་འདྲས་གྲུབ་པ་ཁོང་ཚོ་ལ་ད་ཁོང་ཚོ་ལ་དྲི་བ་ད་ང་རང་ངས་ཐལ་འགྱུར་བའི་གི་གཞི་བཞག་ནས་ངས་ཁོང་ཚོ་ལ་དྲི་བ་བཏང་བ་དང་། རེད་རེད་རེད་རེད། དེ་བདེན་པ་རེད། ད་ཁོ་རང་ཚོ་ད་ད་ལྟ་ས་བཅད་དེ་གི་ནང་དོན་གཙོ་བོ་ད་རང་རེད་བ། ཤེས་པ་བདེན་པར་གྲུབ་པའི་སྒྲུབ་བྱེད་ག་རེ་ཡིན་ཟེར་བ། དེ་འདྲའི་ཤེས་པ་བདེན་གྲུབ་ཡོད་པའི་སྒྲུབ་བྱེད་ག་རེ་ཡིན་ལབ་ནས་ད་དྲི་བ་བཏང་གནང་རེད་བ། སློབ་དཔོན་ཟླ་བ་གྲགས་པས། ད་ལྟ་ཁྱེད་རང་གིས་གསུང་ཡས་དེ་ད་ལྟ་ད་སེམས་ཙམ་པའི་གི་ངོས་ནས་ལན་དེ་གཤམ་ལ་ཐོན་གྱི་རེད་དྲན་གྱི་འདུག་རེད་བ། ད་རྡོག་རྡོག་ཞུས་པ་ན་རང་རིག་ལ་ཐུག་གི་ཡོད་རེད་བ། སེམས་ཙམ་པའི་རང་རིག་ཁས་ལེན། ཁོ་རང་ཚོ་གི་རང་རིག་གི་ཨ་ནི་རང་གི་ད་ཤེས་པའི་གི་ཡུལ་རྟོགས་པ་ནང་བཞིན། ད་མདོར་བསྡུ་ན་ཤེས་པ་ཡུལ་ཅན་འདི་གི་ཨ་ནི་རང་གི་ཡུལ། ཕྱི་རོལ་གྱི་ཡུལ་དུ་རྟོགས། ད་ཕྱི་རོལ་ཡུལ་མ་ལ་ད་ཡུལ་རྟོགས་པ་ནང་བཞིན་ཡུལ་ཅན་ཡོད་པ་དེ་རང་རིག་གིས་རྟོགས་ལབ་ཀྱི་རེད་བ། དེ་འདྲ་བྱས་ནས་རང་རིག་ཅིག་བཞག་གོ། ད་ཡིན་ན་རང་རིག་སྐད་ཆ་དེ་གཤམ་ལ་སླེབས་ཀྱི་རེད་དྲན་གྱི་འདུག་རེད་བ། ཡིན་ན་ད་ལྟ་དེ་ཐད་ཀར་ད་ལྟ་འདི་ཅིག་སྐྱོན་བཏང་རེད་བ། ད་ལྟ་སེམས་ཙམ་པའི་ལུགས་ལ་གལ་སྲིད་ཤེས་པ་བདེན་པར་གྲུབ་པ་དེ་ཡོད་པ་དེ་རང་ལས་རྫས་གཞན་པའི་ཤེས་པ་གཞན་པ་ཅིག་གིས་ད་རྟོགས་པའི་དབང་དུ་བཏང་པ་ཡིན་ན། ཨ་ནི་སེམས་ཙམ་པའི་ལུགས་དང་འགལ་འགྲོ་གི་རེད་གསུངས་འདུག་བ། ཤེས་པ་དེ་ནི་རང་ལས་དོན་གཞན་པའི་རང་ལས་དོན་གཞན་པ་ད་རང་ལས་གཞན་པའི་གི་ཤེས་པས་ཀྱང་འཛིན་པ་མ་ཡིན་ཏེ་རེད་བ། སེམས་ཙམ་པའི་ལུགས་ལ་ག་རེ་ལབ་པ་ཡིན་ན། དེ་འདྲའི་འཛིན་པ་ཡིན་ན་སེམས་ཙམ་པ་རང་གི་གྲུབ་སྟངས་དང་འགལ་བའི་ཕྱིར་གསུངས་འདུག་བ། གྲུབ་སྟངས་དང་འགལ་འགྲོ་གི་རེད། ད་དྲི་བ་འདི། ཤེས་པ་འདི་རང་ལས་དོན་གཞན་པའི་ཤེས་པ་གཞན་ཞིག་གིས་འཛིན་པ་ཡིན་ན་ཨ་ནི་སེམས་ཙམ་པའི་གྲུབ་སྟངས་དང་འགལ་སྟངས་ག་རེ་ཡིན་ན། དཔེ་ཆ་བཞག་ན་ཡུལ་ཡོད་པ་འདི་ཡུལ་ཅན་གྱིས་རྟོགས་ཀྱི་འདུག་བ། དེ་ནང་བཞིན་གྱི་ཤེས་པ་འདི་ཤེས་པ་བདེན་གྲུབ་ཡོད་པ་འདི་རང་ལས་དོན་གཞན་པའི་ཤེས་པ་གཞན་པ་ཅིག་གིས་རྟོགས་ཀྱི་རེད་ལབ་པ་ཡིན་ན་འཛིན་གྱི་རེད་ལབ་པ་ཡིན་ན་སེམས་ཙམ་པའི་གྲུབ་མཐའ་དང་འགལ་དགོས་ཡ་རྒྱུ་མཚན་ག་རེ་རེད། ད་དེ་ལ་ང་དྲན་གྱི་མི་འདུག་ཁོང་ཚོ་རང་སྟོང་དང་གཞན་སྟོང་ལབ་ནས་ཅིག་ལབ་ཡ་ཅིག་དབྱེ་བ་ཅིག་སྤེལ་ཅིག་ཡོད་རེད། རགས་པ་ལ་ད་འདི་ལ་འདི་མ་རེད་པས། ད་སེམས་ཙམ་པའི་གི་རྩ་བའི་དམ་བཅའ་འདི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ཡིན་ལབ་ནི་འདི་རེད་བ། ལའོ། སེམས་ཀྱི་བདག་ཉིད་ཙམ་ལབ་དུས་ག་ལ། ཡུལ་གྱི་ཕྱོགས་ནས་ད་བུམ་པ་ཡིན་ནའི་རེད་བ། གཞན་དབང་བུམ་པ། གང་ནང་བཞིན་བུམ་འཛིན་མིག་ཤེས་འདི་ནི་རྫས་གཅིག་རེད། རྫས་ཐ་དད་པ་མ་ཡིན་གསུང་གི་ཡོད་རེད་བ། ནི་བུམ་འཛིན་མིག་ཤེས་དེ་ལ་ཡ། བུམ་འཛིན་མིག་ཤེས་དེ་ཡོད་པ་དེ་ཤེས་པ་གང་གིས་ཤེས་ལབ་ཡ་ཅིག་ཡོད་རེད་བ། དེ་ལ་ཡང་ཨ་ནི་ཡང་ཚིག་འདི་བེད་སྤྱོད་བྱེད་ཀྱི་འདུག་བ། དེ་ནང་ལ་ཤེས་པ་དེ་ནི་རང་ལས་དོན་གཞན་པའི་ཤེས་པ་ཅིག་རབ་ཏུ་རྫས་ཐ་དད་པའི་ཤེས་པ་ཅིག་ཨ་ནི། གལ་སྲིད་ཤེས་པ་དེ་རང་ལས་དོན་གཞན་པ་མ་ཡིན་པ་ཤེས་པ་དེ་གཅིག་ཡིན་ན་ད་འགྲིག་གི་འདུག་ཟེར་བ། གཅིག་ཡིན་ན་འགྲིག་གི་འདུག་སྟེ་ཡིན་ན་ཡང་གང་གི་སྐྱོན་དེ་བཏང་རེད་བ། སྐྱོན་གང་ལ་ཡང་མང་པོ་ཞེ་པོ་ཞིག་བཏང་རེད་བ། རེ་ཌི་རེ་ཌི་འདི་ཡོང་གི་མ་རེད་ཟེར་ན་ནི། ཨ་ནི་ད་དོན་གཞན་པ་གཅིག་ནི་དོན་གཞན་པ་གཅིག་ཡིན་ན། འདི་རྫས་དང་རྫས་འདི་ཨ་ནི་ཐ་དད་ཆགས་ཀྱི་འདུག་གཞན་སྟོང་ཆགས་ དེ་འདྲ་ཡོང་གི་མ་རེད་ཟེར་བ། ཨ་ནི་སེམས་ཀྱི་བདག་ཉིད་དང་གཅིག་པ་ཆགས་ཀྱི་མི་འདུག་སོང་ཙང་། སེམས་ཙམ་པའི་གི་རྩ་བའི་ལྟ་གྲུབ་དེ་འགལ་གྱི་འདུག་ཟེར་ན་ནི། དེ་འདྲ་ཅིག་མེད་འགྲོ། གཞན་སྟོང་ཆགས་འགྲོ་ཟེར་བ། ཨ་ལས་ལགས་སོ་རྣམ་རྒྱལ་ལགས། ད་དེ་ཕལ་ཆེར་ཁྱེད་རང་གིས་ད་ལྟ་གསུང་སྟངས་བྱས་པ་ཡིན་ན་ནི། གཟུང་འཛིན་རྫས་གཞན་ཆགས་ཀྱི་འདུག་ཟེར་བ། དེ་འདྲ་ཁས་ལེན་པ་ཡིན་ན། མདོར་བསྡུས་པ་ཡིན་ན། རེད། ད་འདི་ནང་ལ་ཚིག་འདི་ད་ག་རང་བྲིས་འདུག་རང་ལས་དོན་གཞན་པའི་ཤེས་པ་ཀྱང་འཛིན་པ་མ་ཡིན་ཏེ་ལབ་ནི་ཚིག་འདི། རང་ལས་དོན་གཞན་པ་ལབ་ནི་ཚིག་འདི་རེ་བེད་སྤྱོད་གནང་གི་འདུག་ཨ། ད་ག་ནང་བཞིན་འདི་བར་ལ་ཡ་གལ་ཏེ་འབྲས་བུ་ཡི་གནས་གྱུར་མ་ཐོབ་པའི་སྐབས་སུ། རྣམ་པར་རིག་པ་དོན་གཞན་ཅིག་རྣམ་པར་རིག་པའི་སྣང་ཡུལ་ཡིན་ན་རྣམ་པར་རིག་པ་ཙམ་དུ་སྨྲ་བས་ཉམས་པར་འགྱུར་རོ་ལབ་ནི། འདི་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལབ་ནི་སེམས་ཙམ་པའི་ལུགས་ལ་ཡ། རེད་རེད། ཡིན་ན་ད་ལྟ་དེ་ལ་འདི་གསུངས་འདུག་གལ་ཏེ་འབྲས་བུའི་གནས་གྱུར་མ་ཐོབ་པའི་སྐབས་སུ་གསུངས་རོགས། ཨ་ནི་འབྲས་བུའི་གནས་གྱུར་ཐོབ་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད་པས། ཨ་ལས་འབྲས་བུའི་གནས་གྱུར་ཐོབ་པའི་སྐབས་སུ། རྣམ་པར་རིག་པ་དོན་གཞན་ཅིག་རྣམ་པར་རིག་པའི་སྣང་ཡུལ་ཡིན་ན་འགྲིག་གི་ཡོད་རེད། སྒྲིབ་པ་ཐམས་ཅད་ནུབ་རེད་བ། ད་དེ་ཡིན་དུས་འབྲས་བུ་ཐོབ་ཚར་བའི་རྗེས་སུ་ད་སངས་རྒྱས་གོ་འཕང་ཅིག་ཐོབ་ཚར་བ་ཡིན་ན་ནི། ཁོ་ཉོན་སྒྲིབ་དང་ཤེས་སྒྲིབ་ཚང་མ་སྣང་བའི་ཚང་མ་ནུབ་རེད་བ། རེད་རེད། དེ་ཚོ་ནུབ་རེད་བ། ཡིན་ན་སངས་རྒྱས་ཀྱི་ཡུལ་མཐོང་གི་རེད་བ། ཡུལ་མཐོང་གི་རེད་བ། ད་འདི་ལ་ཡ་ཨ་ནི་བག་ཆགས་ཡོད་མ་རེད་བ། བག་ཆགས་སྐད་ཆ་མེད་པ་བྱས། ཡིན་ན་སངས་རྒྱས་ཀྱི་རྣམ་པར་རིག་པ་དེ་ཁྱེད་རང་གི་རྣམ་པར་རིག་པ་ལས་དོན་གཞན་རེད་བ། རེད་རེད། ཨ་ནི་ཁྱེད་རང་གི་རང་ག་ལ་བཞག་ད་རེད་བ། སངས་རྒྱས་ཀྱི་རྣམ་པར་རིག་པའི་སྣང་ཡུལ་རེད་བས། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡ་བུམ་པ་ཅིག་སངས་རྒྱས་ཀྱིས་མཐོང་བ་ཡིན་ན། འདི། སྒྲིབ་པ་གཉིས་སྒྲིབ་པ་འདྲེས་ནི་མ་རེད་པས། མ་རེད། སྒྲིབ་པ་དེ་ཡོད་མ་རེད་བ། འདི་ལ་ཡ་རྩ་བའི་མ་ད་འདི་རེད་བ། སེམས་ཙམ་པའི་ལུགས་ལ་རགས་པ་ལ་ཡ་འདི་མ་རེད་པས། བུམ་པ་དང་འདི་མཐོང་ཡ་གི་བག་ཆགས་སད་ནས་མཐོང་གི་ཡོད་རེད་བ། སངས་རྒྱས་ལ་བག་ཆགས་ཡོད་མ་རེད་བ། སངས་རྒྱས་ལ་བག་ཆགས་ཡོད་མ་རེད་པས། ཡོད་རེད་པས། ཨ་ནི་སངས་རྒྱས་ཡུལ་མི་རྟོགས་ལབ་རེད། རེད་བ། ད་འོ་འདི་ད་ངའི་དྲི་བ་འདི་རབ་དགའ་ལགས་ལ་ཡིན་རེད་བ། ང་ཚོའི་ད་ལྟ་སེམས་ཙམ་པའི་ལུགས་ལ་ཡ་ག་རེ་གསུང་གི་འདུག་ལབ་ན། ཆོས་ཐམས་ཅད་སེམས་ཀྱི་བག་ཆགས་སད་ཐབས་ཀྱི་རྐྱེན་གྱིས་ཡོད་རེད་ཟེར་ནས་གསུང་གི་འདུག་བ། དེ་ཡིན་ན་ཨ་ནི་སངས་རྒྱས་ལ་ཡ་ཨ་ནི་ཁོ་བག་ཆགས་དེ་ཡོད་རེད་པས་ཟེར་ནས། ད་དེ་དཔྱད་གཞི་རེད་ཤག་ཡོད་དམ་མེད་ངས་འདི་ཞུ་ཐུབ་མི་འདུག་ར། ད་དེའི་བག་ཆགས་ལབ་ན་ཡང་ང་ཚོ་ད་བག་ཆགས་དམིགས་བསལ་ཞུ་ཞིག་ཞུ་དགོས་ར། བདེན་པར་གྲུབ་པ་མཐོང་བའི་བག་ཆགས་དེ་མ་ཡིན་པ་བྱས། སྤྱིར་བཏང་བུམ་པ་སྣང་བའི་བག་ཆགས་ར་བ། དཔེར་བྱས་ན་བུམ་པ་སྣང་བ་ཡང་མིན་ན་རྒྱུད་གཞན་གྱི་གང་ཟག་གི་སེམས་སྣང་བ་ར་བ། དེ་འདྲའི་གི་བག་ཆགས་ཡོད་མེད། ད་དེ་ཚོ་ང་གསལ་བོ་ཞུ་ཐུབ་མི་འདུག་ར། ཡིན་ན་ད་ རེད་རེད་རེད། ད་འདི་ད་ལྟ་མ་རེད། ཁྱེད་རང་ད་ལྟ་ཡག་པོ་གསུངས་སོང་བསམ། ཕྱི་རོལ་དོན་དུ་ཡོད་པ་བརྗོད་ར་བ། འདི་གི་སྣང་བ་དེ་ནུབ་རེད་བསམ་གི་འདུག་ཁྱེད་རང་ཡག་པོ་ཞིག་གསུངས་སོང་བསམ་འདི། ང་འདི་དྲན་སོང་བ། གང་ཡིན་ཟེར་ན་བག་ཆགས་ལབ་ཡ་དེ་ང་ཚོ་གཙོ་བོ་ད་ལྟ་ང་ཚོ་གང་ལྟར་སྐད་ཆ་བཤད་ཡ་གི་བག་ཆགས་ལབ་ཡ་གཙོ་བོ་ད་འབྲས་བུ་འབྱིན་ཡ་གི་ཆེད་དུ་ད་དགོས་ཡ་གི་ཅ་ལག་ཅིག་རེད་བསྡད་རེད་བ། ད་སངས་རྒྱས་ལ་འདི་འདྲའི་གི་ག་ལབ་དགོས་རེད། ད་ང་ཚོ་ནང་བཞིན་གྱི་འདི་འདྲའི་འབྲས་བུ་འབྱིན་ཡས་ཀྱི་ཅ་ལག་ཅིག་ཕལ་ཆེར་དགོས་ཡོད་ན་དགོས་ཡོད་ཀྱི་རེད་བསམ་གྱི་འདུག་དོན་གཉིས་མཐར་ཕྱིན་པ་ཡིན་དུས་ཙམ་པ་ལ། སོང་ཙང་། སངས་རྒྱས་ལ་ངེད་ཀྱིས་ད་འདི་འདྲའི་བག་ཆགས་དང་འདི་འདྲའི་བག་ཆགས་དང་འདི་ཚོ་ཚང་མ་གི་བེད་པོ་ར་ད་ག་ལབ་དགོས་རེད། ད་མཐར་ཕྱིན་པ་ཞིག་རེད་བ། ད་འདི་ཚོ་ད་ཁོ་ར་འབད་མེད་ལྷུན་གྱིས་གྲུབ་པ་ཞིག་རེད་བ། སོང་ཙང་ད་ལྟ་ང་རང་ཚོ་གི་བསམ་བློ་བཏང་ཡག་གི་ནང་བཞིན་ད་ལྟ་དེ་ཅིག་སེམས་ཙམ་གྱི་བདག་ཉིད་ཀྱི་བག་ཆགས་ལ་སྐད་ཆ་བཤད་ཡག་འགྲོ་དང་འདི་ཚོ་ང་ཚོ་གི་ད་ལྟ་བསམ་བློ་བཏང་ཡག་གི་བག་ཆགས་འགྲོ་འདི་འདྲ་ཅིག་ངས་ནི་ཅང་དགོས་ཡོད་ཀྱི་རེད་འགྲོ་བསམ་གྱི་མི་འདུག་ད། བག་ཆགས་ལ་གཙོ་བོ་གང་ལྟར་ད་འདི་བྱེད་ཡག་གི་ཆེད་དུ་རེད་བ་ད། ལས་ཉོན་གཉིས་ཀྱི་ག་ལབ་དགོས་རེད། ད་རྣམ་སྨིན་གྱི་འབྲས་བུ་འབྱིན་ཡག་ལ་ནས་ད་དེའི་ཆེད་དུ་རོགས་དགོས་རེད་བ། ད་ང་ཚོ་ལ་ད་དགོས་ཡ་དེ། ད་སངས་རྒྱས་ལ་དེ་འདྲ་ཞིག་ཅང་དགོས་ཡོད་ན་ང་ནི་དགོས་ཡོད་རེད་བསམ་གྱི་མི་འདུག་ང་རང་ད་དེ་ད་བག་ཆགས་ཡོད་ན་མེད་ན་རེད་བ། ད་དྲི་བ་གཙོ་བོ་འདི་རེད་བ། ད་སངས་རྒྱས་ལ་ཨ་ནི་རང་ལས་རྒྱུད་གཞན་པའི་གང་ཟག་གི་སེམས་སྣང་དང་མི་སྣང་། སངས་རྒྱས་ལ་དཔེར་ན་ཆ་བཞག་ན་འདི་སྣང་ཆོག་གི་རེད་བ། སྣང་ཆོག་གི་རེད་བ། སྣང་ཆོག་གི་རེད། ད་མངོན་སུམ་མཁྱེན་གྱི་ཡོད་པ་སོང་ཙང་། ཨ་ནི་སངས་རྒྱས་ཀྱི་ཡེ་ཤེས་དེ་རྫུན་པ་རེད་བ། ཨ་ནི་རྒྱུད་གཞན་གྱི་གང་ཟག་གི་སེམས་འདི་གཟུང་བ་རེད་བ། རེད་བ། ནི་གཟུང་འཛིན་རྫས་གཞན་ཆགས་རེད་བ། འདི་གཟུང་འཛིན་རྫས་གཞན་ལ་ཕལ་ཆེར་འདི་འདྲའི་ལ་གསུང་གི་ཡོད་ས་མ་རེད། ཨ་ལས་མ་རེད། ཡིན་ན་གཟུང་འཛིན་རྫས་གཞན་རེད་བ། ཡིན་ན། འདི་དཔེར་ན་ཆ་བཞག་ན་འདི་རེད། འདི་རེད། འདི་དཔེར་ན་ཆ་བཞག་ན་ད་ཧང་མ་ད་འདིའི་སྐབས་སུ་གཟུང་འཛིན་རྫས་གཞན། གཟུང་འཛིན་རྫས་གཞན་ལབ་ཡ་འདི་ཤེས་པ་དེ་ཉིད་དང་ཨ་ནི་ག་རེ་ཟེར་དུས་གཅིག་པའི་གི་ཆ་རྟོགས་ཡ་སྦྱོར་བ་ད། དཔེར་ན་ཆ་བཞག་ན་གཟུང་བ་གཅིག་མེ་ཏོག་འདྲ་ཅིག་ཡིན་ན་མེ་ཏོག་འཛིན་པའི་མིག་ཤེས་དང་དེ་ཉིད་དེ་རྟོགས་པའི་སྐབས་ཀྱི་རྫས་སྦྱོར་བ་དང་འདི་གཉིས་གཅིག་མ་གཅིག་གི་སྐད་ཆ་ཅིག་བཤད་ཡོང་གི་རེད་བསམ་གྱི་འདུག་དེ་མ་ཡིན་ན་ང་རང་ཚོ་གི་དཔེར་ན་ཆ་བཞག་ན་སོ་སོ་དཔེར་ན་ཆ་བཞག་ན་སྔོན་མ་ང་འདི་འདྲ་ཅིག་བྱས་ཡོད། སྔོན་མ་ང་འདི་འདྲ་ཅིག་དྲན་སོང་། འདི་དུས་ད་ཅིག་དྲན་རོགས་ཞུ་འདུག་བ། དེ་འདྲ་ད་ཡོང་ཆོག་གི་རེད་བ། ད་འདིའི་སྐབས་སུ་ད་དཔེར་ན་ཆ་བཞག་ན་བཤད་ཡ་དེ་གཙོ་བོ་ད་ག་ལབ་དགོས་རེད་ད། དུས་དང་གནས་སྐབས་དང་ཚང་མ་གཅིག་མཚུངས་འདྲ་ཅིག་ཡོད་རྟོགས་ཡ་གི་སྐད་ཆ་ཅིག་བཤད་པ་དེ་ཉིད་ཀྱིས་བཤད་ཀྱི་ཡོད་ཀྱི་རེད་འགྲོ་ཞིག་བསམ་གྱི་འདུག་ད་དེ་ང་ཡང་མགོ་ཚོས་མ་སོང་། ག་འདྲས་དུས་དང་དུས། ད་དཔེར་ན་ཆ་བཞག་ན་མེ་ཏོག་འཛིན་པའི་དཔེར་ན་ཆ་བཞག་ན་ད་ལྟ་ང་མེ་ཏོག་ཅིག་ལ་ལྟ་བསྡད་ཡིན་ན་ངེད་ཀྱི་ད་མེ་ཏོག་འཛིན་པའི་མིག་ཤེས་འདི་དང་ཨ་ནི་གང་མཐོང་ཡ་གི་མེ་ཏོག་གཉིས་འདི་རེད་བ། རྫས་ཐ་དད་མཐོང་ཡ་ཅིག་རེད་བ། འོ་འདི་ལ་འདི་འདྲའི་འགྲོ་བཞིན་ལ་དཔེ་ཨ་ནི་སངས་རྒྱས་ཀྱི་ཨ་ནི་མེ་ཏོག་འཛིན་པའི་གི་ཀུན་རྫོབ་ད་ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་འདི་དང་ཨ་ནི་མེ་ཏོག་འདི་གཉིས་ག་རེ་རྫས་གཞན་གྱིས་སྟོང་པ་རེད་པས། འདི་རྫས་གཞན་གྱིས་སྟོང་བ། ད་སེམས་ཙམ་པའི་ལུགས་ལ་ཡིན་ན་ད་རྫས་གཞན་གྱིས་སྟོང་བ་འགྲོ་ཤག་རེད་ཀྱི་རོ། སེམས་ཙམ་པའི་ལུགས་རང་རོ་ད་ལྟ་རེད་རེད། རོ། ཡིན་ནའི་ར་གོ་ལགས་ད་ལྟ་འདི་ར་གོ་ལགས་ད་ལྟ་བཀའ་མོལ་གནང་ཡ་འདི་ད་ལྟ་འདི་རོ་འབྲས་བུ་ཡི་གནས་གྱུར་མ་ཐོབ་པའི་སྐབས་སུ་རོ། མ་འདི་ད་ལ་ཡི་ཡོད་ཨ་ནི་འབྲས་བུ་གནས་གྱུར་ཐོབ་ན་མ་ཐོབ་པའི་སྐབས་སུ་རོ། མ་ཐོབ་པའི་སྐབས་སུ་རྣམ་པར་རིག་པ་དོན་གཞན་ཞིག་རྣམ་པར་ཤེས་པའི་སྣང་ཡུལ་ཡིན་ན་ནི། ནི་རྣམ་པར་རིག་པ་ཙམ་དུ་སྨྲ་བས་ཉམས་པར་འགྱུར་རོ་ལ་འདི་ག་འདྲས་ཉམས་ཀྱི་ཡོད་རེད་ལ་དྲི་བ་འདིར་ད། མ་མ་འདི་ལྟར་རེད། འདི་དྲི་བ་ འབྲས་བུའི་གནས་གྱུར་མ་ཐོབ་པའི་སྐབས་སུ། འདི་འགྲིག་གི་འདུག་འདི་ཁྱེད་རང་གིས་གསུངས་པ་ནང་བཞིན་ད་གཅིག་དཔེ་ཅིག་ཁྱེད་རང་གིས་རྒྱུ་མཚན་གཅིག་གསུངས་རོགས། དེ་འདྲ་ཡིན་པ་ཡིན་ན་གཟུང་འཛིན་རྫས་གཞན་དུ་ཐལ་འགྲོ་གི་འདུག་གསུངས་རོགས་ཁྱེད་རང་ཡིན། རེད། ད་འོ་དེ་འགྲིག་གི་ཡོད་མེད་ཤོད་རོགས། ད་འདི་ཏག་ཏག་རེད་མ་རེད། ག་འདྲས་རེད་ད་འདི་མ་རེད། ད་འདི་ངས་ཏག་ཏག་ཡིན་པའི་དབང་དུ་བཏང་ན་ལབ་དགོས་རེད། ཏག་ཏག་ཡིན་པའི་དབང་དུ་བཏང་ན་རོགས་ཁྱེད་རང་ཡིན་གསུངས་པ་དེ་བདེན་པ་ཡིན་པའི་དབང་དུ་བཏང་ན། ད་ངས་ཁྱེད་རང་ལ་དྲི་བ་ག་རེ་བཏང་ལབ་ན་ཨ་ནི་འབྲས་བུ་གནས་གྱུར་ཐོབ་པའི་ད་སངས་རྒྱས་འཕགས་པའི་གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་རྣམ་པར་རིག་པ་དོན་གཞན་གྱི་རྣམ་པར་རིག་པའི་སྣང་ཡུལ་ཡིན་ན། རྣམ་པར་རིག་པ་ཉིད་དུ་སྨྲ་བ་མ་ཉམས་པའི་རྒྱུ་མཚན་ག་རེ་ཟེར་བ། ད་ད་ལྟ་དེ་འབྲས་བུ་གནས་གྱུར་ཐོབ་མ་ཐོབ་ཀྱི་ཁྱད་པར་ཕྱེ་ཡས་དེ། འབྲས་བུ་གནས་གྱུར་མ་ཐོབ་པའི་གང་ཟག་ལ་དེ་འདྲའི་ཅིག་བྱུང་བ་ཡིན་ན། ཨ་ནི་རྣམ་པར་རིག་པ་ཙམ་དུ་སྨྲ་བ་དང་ཉམས་ཀྱི་རེད་གསུངས་རོགས། ཡིན་ན་འབྲས་བུ་གནས་གྱུར་ཐོབ་པའི་གང་ཟག་ཡིན་ན་ཤུགས་ཀྱིས་རེད་ད། ཤུགས་ཀྱིས་འབྲས་བུ་གནས་གྱུར་ཐོབ་པའི་གང་ཟག་ཡིན་ན། དེ་འདྲའི་རྣམ་པར་རིག་པ་དོན་གཞན་གཅིག་ལ་རྣམ་པར་རིག་པའི་ཨ་ནི་སྣང་ཡུལ་ཡིན་ན། ཨ་ནི་རྣམ་པར་རིག་པ་ཙམ་དུ་སྨྲ་བ་དེ་ཉམས་ཀྱི་མེད་པ་རེད་ཅེས་ཤུགས་ལ་གོ་གི་འདུག་བ། དེ་ཙང་དེ་འདྲའི་ཡིན་དགོས་པའི་རྒྱུ་མཚན་ག་རེ་ངའི་དོགས་པ་དེ་ཡིན། དེ་རང་གོ་ལ་གཙོ་བོ་ད་ནི་ད་སེམས་ཙམ་པའི་ལུགས་ལ་གཙོ་བོ་འདི་རེད་བ་ད། ཨ་ནི་བདེན་པར་གྲུབ་པ་བཀག་ཡ་དེ་རེད་བ་ད། ཕྱི་རོལ་དོན་དུ་གྲུབ་པ་བཀག་ཡ་ཡིན་དུས་ག་ལ། ཨ་ནི། བཅོམ་ལྡན་འདས་ཀྱིས་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་ཚར་བའི་དབང་དུ་བཏང་གི་རེད་བ། སེམས་ཙམ་པའི་ལུགས་ལ་ཡ། ཕྱི་རོལ་དོན་དུ་གྲུབ་པ་དེ་བཀག་ཚར་བ་བྱས། ཀུན་རྫོབ་ཏུ་ཁོ་གཟིགས་གཟིགས་རེད་བ་ད། I don't know. གཟིགས་མི་འདུག་དེ་འཛིན་པ་ཡོད་པའི་སྐད་ཆ། ཡོད་པ་དེ་ཡོད་པ་དེ་སེམས་ཙམ་པའི་ལུགས་ལ། དངོས་ཡོད་གནས་ཚུལ་ལ། ཡོད་པ་དེ་ཡིན་ན་ཡང་ཁོ། ཡིན་ན་ཡང་འདི་ཆགས་པ་དང་བྲལ་བའི་གི་གཉིས་སྣང་ནུབ་པ་དང་བྲལ་བའི་གི་ཨ་ནི་རྟོགས་རེད་བསམ་གི་འདུག་རེད་བ། བཅོམ་ལྡན་འདས་ཀྱིས། བག་ཆགས་ཁོ་རང་མེད་རེད་བ། ཟེར་མེད་ད། ཡིན་ན་གཉིས་སྣང་ནུབ་པ་ཡིན་ན་རེད་བ། བཅོམ་ལྡན་འདས་ད་སངས་རྒྱས་འཕགས་པ་ཁོ་རང་གཉིས་སྣང་ནུབ་པ་ཡིན་ན་ང་རང་ཚོ་གི་ད་ཅིག་བཅོམ་ལྡན་འདས་ཀྱི་ཡུལ་གཟིགས་ཀྱི་ཡོད་པ་ཅིག་ང་ཚོས་བཞག་ཐུབ་མ་རེད། བཅོམ་ལྡན་འདས་ཀྱིས་ཨ་ནི་ད་དེ་འདྲའི་གི་ཀུན་རྫོབ་བདེན་པ་རྟོགས་མཁན་གྱི་ཡེ་ཤེས་དེ་གིས་ཀུན་རྫོབ་བདེན་པའི་ཆོས་ད་མེ་ཏོག་ལ་སོགས་པ་བུམ་པ་ལ་སོགས་པ་དེ་གཟིགས་ཀྱི་རེད་བ། རྣམ་མཁྱེན་ད་ད་དཔེ་དེ་ལ་འདི་བཤད་ད། དཔེ་ཆ་གཞན་གྱི་རྣམ་པར་རིག་པ་བཞག་ད་རེད་བ། དཔེ་ཆ་ན་གང་ཟག་གཞན་ཞིག་གི་སྐྱེས་བུ་ཐ་མལ་པ་ཅིག་གི་རེད་བ། བསྟན་འཛིན་ཞུ་བའི་གང་ཟག་དེ་གི་རྣམ་པར་ཤེས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟོགས་ཀྱི་རེད་བ། ཨ་ནི་བསྟན་འཛིན་ཞེས་པའི་གང་ཟག་དེ་གི་ཤེས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྣང་ཡུལ་དུ་གྱུར་ཡོད་རེད། གྱུར་ཡོད་པ་ཡིན་ན་ཨ་ནི་དེ་འདྲའི་གི་བསྟན་འཛིན་ཞེས་པའི་གང་ཟག་དེ་གི་སེམས་དེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་ཡེ་ཤེས་དེ་གཉིས་ཨ་ནི་ད་ཁྱེད་རང་གིས་སྐྱོན་དེ་མ་བཟུང་བའི་རྒྱུ་མཚན་ག་རེ། རྫས་གཞན་དུ་རྫས་གཞན་གྱིས་སྟོང་པ་མ་ཡིན་པར་འགྱུར་བའི་གི་སྐྱོན་དེ་མ་བཟུང་བའི་རྒྱུ་མཚན་ག་རེ། སེམས་ཙམ་པའི་ལུགས་ལ་ད་ངས་ཡག་པོ་ཤེས་མ་སོང་། སངས་རྒྱས་གོ་འཕང་ཐོབ་ཚར་བའི་རྗེས་ལ་ཡ་རྩ་བའི་ངས་ག་རེ་ཤེས་ཀྱི་འདུག་ལབ་ན་ནི་གཉིས་སྣང་ནུབ་པའི་གི་སྣང་བ་འདི་ཡོད་རེད་ལབ་ནི་འདི་མ་གཏོགས་ཡང་འདི་སྣང་གི་ཡོད། ད་ཅིག་དཔེ་ཞིབ་ཚགས་པོ་ད་དེ་འདྲ་ད་ང་ཚོ་ཧ་གོ་གི་མི་འདུག་ཨ། ཡིན་ནའི་གཉིས་སྣང་ནུབ་པའི་གི་སྣང་བ་འདི་ཡོད་པ་ཅིག་ད། གཉིས་སྣང་ནུབ་པ་ཡིན། ཡ་ཡ་ལགས་སོ། ད་གཉིས་སྣང་ནུབ་པ་ཡིན་ན་ཡུལ་གྱི་རྟོགས་རེད་བ། ད་གཉིས་སྣང་ནུབ་པའི་ད་དེ་རང་སྣང་དང་གཞན་སྣང་ལ་ནི་དབྱེ་བ་ཕྱེ་སོང་ཡ་དེ་ལ། རང་སྣང་ལ་དེ། རང་གི་རང་ཇི་སྙེད་པ་ཇི་ལྟ་བ་གཟིགས་པའི་གཟིགས་ངོར་ལ་ཨ་ནི་ཇི་སྙེད་པ་གཟིགས་ཀྱི་མ་རེད་ཟེར་བ། གང་ཡིན་ཟེར་ན་ཁོ་ཇི་ལྟ་བ་གཟིགས་པའི་གཟིགས་ངོར་ལ་ཨ་ནི་ཁོ་རང་མཉམ་བཞག་སྒང་ལ་ཨ་ནི་འདི་ཡོད་མ་རེད། ཁེ་ཁེ་ཁ་ཚ་དེ། ཡུལ་དང་ཡུལ་ཅན་གཉིས་སུ་སྣང་བ་འདི་ནུབ་འགྲོ་གི་རེད། ཀུན་རྫོབ་ཀྱི་སྣང་བ་ཚང་མ་ལོ་ནུབ་འགྲོ་གི་རེད། ཨ་ནི་གཉིས་སྣང་གི་ཆོས་ཐམས་ཅད་ནུབ་འགྲོ་གི་རེད། ཇི་ལྟ་བ་གཟིགས་པའི་གཟིགས་ངོར་ལ། ཨ་ནི་འདི་འདྲས་ཀྱི་ཇི་ལྟ་བ་གཟིགས་པའི་གཟིགས་ངོར་ལ་གཉིས་སྣང་ཚང་མ་ནུབ་ཀྱི་ཡོད་ན། ཨ་ནི་ཀུན་རྫོབ་ཀྱི་ཆོས་ཅན་རྫོགས་པ་ར་ལོ་སྣང་གི་མ་རེད་བས། མ་སྣང་བ་མ་རེད་སྣང་གི་རེད། ཡིན་ནའི་སྣང་ན་དེ། སངས་རྒྱས་ཁོ་རང་གིས་དེ་འདྲས་ཀྱི་སྣང་གི་མ་རེད་དེ་ཡིན་ནའི་ཀྱི། མ་རིག་པས་བསླད་པའི་ཀྱི་ཤེས་པའི་ཀྱི་བག་ཆགས་ལ་ག་རེ་སྣང་བ་དེ་ཨ་ནི་སངས་རྒྱས་ཀྱིས་སྣང་གི་རེད། དེ་འདྲས་ཀྱི་སྣང་རྒྱུ་དེ་རང་སྣང་མ་རེད་གཞན་སྣང་རེད་ལབ་ནས་འདུག་སེ་ནས་དབྱེ་བ་ཕྱེ་གི་འདུག་ཨ། རེད་རེད་རེད་རེད། ཨ་ནི་སྣང་ཡང་སྣང་གི་རེད་དེ་སྣང་ན་དེ་ང་རང་ཚོ་ལ་སྣང་བ་ནང་བཞིན་སངས་རྒྱས་ལ་སྣང་གི་མ་རེད། ཡིན་ན་ང་རང་ཚོ་མ་རིག་པས་བསླད་པའི་གི་ཤེས་པའི་གི་བག་ཆགས་ལ་ཁོ་རང་སྣང་གི་ཡོད་རེད་བ། དེའི་སྣང་ན་དེ་སངས་རྒྱས་སྣང་གི་ཡོད་རེད། དེ་འདྲས་ཀྱི་སྣང་ན་དེ་དེའི་བརྒྱུད་ནས་ཨ་ནི་གཞན་སྣང་དང་རང་སྣང་ལ་ནི་དབྱེ་བ་ཕྱེ་བྱས་ཨ་འདུག་སེ་ནས་ཡ་འགྲེལ་བཤད་རྒྱག་ཤེས་འདུག་བ། ད་ད་ལྟ་ང་ཚོ་དེ་ལ་མིག་ག་རེ་ཆགས་ཀྱི་འདུག་ལབ་ན། ང་རང་ཚོ་གི་ག་རེ་སྣང་གི་འདུག་གཅིག་པ་གཅིག་རྐྱང་དེ་སངས་རྒྱས་ལ་དེ་འདྲས་སྣང་གི་རེད་ལབ་ནས་དེ་འདྲས་ཀྱི། མིག་ཆགས་ཚུལ་ན་ཨ་ནི་སངས་རྒྱས་ང་ཚོ་ད་ལྟ་སངས་རྒྱས་ག་བ་ཐོབ་པར་ཐོབ་འཁོར་ཡོད་མ་རེད་བ། སངས་རྒྱས་སྣང་སྟངས་དེ་ང་ཚོ་ཤེས་ཐུབ་ན་ང་ཚོ་སངས་རྒྱས་ཆགས་རེད་བ་ནི། འདི་ཟེར་གྱི་ཡོད་མ་རེད་བྱམས་པ་ལགས། སངས་རྒྱས་ལ་ཡུལ་དང་ཡུལ་ཅན་བཞག་ཡ་ཡོད་མ་རེད་བ་ནི། སངས་རྒྱས་ལ་ཡུལ་དང་ཡུལ་ཅན་ལབ་དེ་བཞག་ཡོད་རེད། ཡང་མིན་ན་ད་ལྟ་ང་ཚོའི་གི་སེམས་ཙམ་པའི་གི་ད་ལྟ་གཟུང་འཛིན་རྫས་གཞན་གྱིས་སྟོང་པ་ལབ་ཡ་དེ་ཁོ་རང་གི་མཚན་ཉིད་ཁོ་རང་ནང་ལ་རེད་བ། དཔེ་ཆ་སྟོང་ཉིད་བཞག་ཡིན་དུས་གཟུང་འཛིན་རྫས་གཞན་ལབ་པ་ཡིན་ན། ཨ་ནི་རང་སྣང་དང་གཞན་སྣང་གི་ཁྱད་པར་དེ་དེ་ནས་གོ་དགོས་རེད་བ་ད། མདོར་བསྡུས་པ་ཡིན་ན། དེ་མ་གོ་བ་ཡིན་ན་སྤྱིར་བཏང་གི་སྤྱི་ཙམ་པ་གཟུང་འཛིན་རྫས་གཞན་ལབ་པ་ཡིན་ན། སྟོང་པ་དེ་ཨ་ནི་སེམས་ཙམ་པའི་གི་འདོད་ཚུལ་རེད་ལབ་དེ་ན་ནི་ད་ལྟ། ད་ག་རང་གི་ཨ་ནི། ག་ལབ་དགོས་རེད་ཅིག་ཆ་ཚང་པ་ཅིག་གོ་གི་མི་འདུག་ཨ། ག་ལབ་པ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་ཡུལ་དང་ཡུལ་ཅན་ཅིག་བྱ་ཡ་ཡོད་རེད་བ། ཡིན་ན་ཁྱེད་རང་གི་སངས་རྒྱས་འཕགས་པ་གི་ཡུལ་ལ། གཞན་སྣང་གི་དབང་གིས་ཁྱད་པར་ཕྱེ་བ་ཡིན་ན། རང་སྣང་དང་གཞན་སྣང་གི། ད་སངས་རྒྱས་ཁོ་རང་གི་ཀུན་རྫོབ་བདེན་པ་འདི་རྣམ་མཁྱེན་གྱི་རྣམ་མཁྱེན་རྟོགས་པའི་ཆེད་དུ་ཨ། རྣམ་མཁྱེན་གྱི་རྣམ་མཁྱེན་རྟོགས་པ་འདི་ཨ་ནི་ཀུན་རྫོབ་བདེན་པ་བྱས། ཨ་ནི་འདི་རེ་ཞིག་ནི་ཡང་ཅིག་ལབ་ཡ་ཞིག་འདུག་ཨ། ད་འདི་ང་ཡང་འདི་རེ་གོ་མྱོང་མ་ཤེས་ཡང་འདི་རེ་བེད་ཁོ་རང་འདི་སྒང་ལ་ཞིབ་ཚགས་ཀྱི་བསམ་བློ་འདི་འདྲ་བཏང་བྱས་འདི་དངོས་གནས་མཐའ་གཅིག་ཏུ་རེད་ལབ་ཡ་འདི་འདྲ་ངས་འདི་མེད་ར། ཡིན་ནའི་འདི་འདྲ་གོ་མྱོང་། ད་འདི་འདྲ་ཞིག་ནི་ཡ་རྣམ་མཁྱེན་གྱི་རྣམ་མཁྱེན་རྟོགས་དུས་ང་རང་ཚོ་ཡིན་ན་ཤེས་པ་གི་ཤེས་པ་རྟོགས་པ་སྦྱོར་བ། ད་རྣམ་མཁྱེན་གྱི་རྣམ་མཁྱེན་རྟོགས་ཀྱི་དུས་གོ་དུས་ཨ་ནི་འདི་ག་ཚ་ཀུན་རྫོབ་བདེན་པ་བྱས། འདི་འདྲའི་གི་རྣམ་མཁྱེན་འདི་ཨ་ནི་དོན་དམ་བདེན་པ་ཟེར་ནི། འདི་འདྲ་གོ་མྱོང་ཡིན་ན་ཁྱེད་རྣམ་པ་ལ་ཡང་། རེད་རེད་རེད་ལགས་འོ། ད་དེ་དེ་ཡང་དེ་གོ་མྱོང་པ་རུ་ཆགས་འདུག་ལགས་སོ། ད་དེ་སྤྱིར་བཏང་ནས། གནད་འགག་མི་འདུག་ར་བ། ད་ལྟ་གང་འདིར་མ་ད་ལྟ་ཡན་ད་འདིར་བ་ཤེས་པ་དོན་གཞན་གཅིག་གིས་ཨ་ནི། དེ་འདྲའི་གི་ཤེས་པ་འདི་རང་ལས་དོན་གཞན་པའི་ཤེས་པའི་གི་འཛིན་པ་ཡིན་ན་ཨ་ནི་སེམས་ཙམ་པའི་གྲུབ་མཐའ་དང་ཉམས་འགྲོ་གི་རེད་གསུངས་ཡ། ད་འདི་ལ་རྣམ་རྒྱལ་ལགས་ཀྱིས་ཨ་ནི་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཨ་ནི་གཟུང་འཛིན་རྫས་གཞན་ཆགས་འགྲོ་གི་འདུག་ར། དེ་ད་གཙོ་བོ་སྐྱོན་དེ་འདྲ་འགྲོ་ཅིག་བཟོ་གི་འདུག་གསུངས་ར། འོ་ད་དེ་ཕལ་ཆེར་དེ་འདྲ་འགྲོ་ཅིག་ཡིན་ས་རེད། གཞན་པ་དེ་ཡང་རྣམ་པ་གླེང་མཁན་ཚོ་གཞན་པ་དེ་གང་ལ་དགོངས་ཚུལ་ཡོད་ན། གསུང་རོགས་གནང་། དེ་མེད་ན་ང་ཚོ་དེ་རིང་ཕལ་ཆེར་ཨ་ནི། ད་དུང་དོགས་འདྲི་གཅིག་ཡོད་ན་གཅིག་གླེང་ཆོག་གི་འདུག་ར། ཨ་ནི་དེ་ནས་ཕལ་ཆེར་མཚམས་བཞག་འོ་མེད་ན་དེ་རིང་། འདི་སྒང་ལ་རག་པ་ལ་སྒང་ལ་གཅིག་ཕེབས་ཀྱི་རེད་བ། ང་ཚོ་ཚིགས་བཅད་འདི་ལ། ནི། ཚིགས་བཅད་འདིའི་ནང་ལོགས་ལ། གལ་ཏེ་གཟུང་མེད་འཛིན་པ་གཉིས་བྲལ་ཞིང་། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ནའང་ལ་རེད་བ། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན་ཟེར་ནི། ད་འདི་ག་རེ་གསུང་གི་ཡོད་རེད། འདི་གཞན་དབང་དངོས་ལབ་དུས་ག་ལ་སྟོང་གཞི་ཆོས་ཅན་གྱི་གཞན་དབང་འདི་གསུང་གི་ཡོད་རེད་པས། རེད་རེད་རེད། ངའི་བསམ་སྟངས་རང་རེད། དེ་འདྲའི་གི་གཟུང་དེ་ལ་རྗེ་རིན་པོ་ཆེ་ད་ལྟ་དེ་དབུ་མ་འཇུག་པའི་གི་རང་འགྲེལ་ནས་ཡིན་ཟེར་བ། གཟུང་འཛིན་རྫས་ཐ་དད་པ་གཉིས་ཀྱིས་སྟོང་པའི་གཞན་དབང་གི་དངོས་པོ་ཡོད་ན། ད་དོན་དག་ད་རང་ཡིན་ས་རེད། གཉིས་ཀྱིས་སྟོང་པ་ལབ་དུས་གཟུང་འཛིན་གཉིས་ཀྱིས་སྟོང་པ། གཟུང་འཛིན་རྫས་ཐ་དད་པ་གཉིས་ཀྱིས་སྟོང་པ་བྱས། དེ་འདྲའི་གི་སྟོང་པའི་གི་སྟོང་གཞི་ཆོས་ཅན། ཨ་ནི་གཞན་དབང་། ཨ་ནི་གཞན་དབང་གི་དངོས་པོ། གཞན་དབང་གི་དངོས་པོ་ཡོད་ན། དངོས་པོ་ལབ་ན་ད་དེ་བདེན་པར་གྲུབ་པ་གོ་དགོས་ཡོད་ཟེར་བ། དེ་འདྲའི་གི་བདེན་པར་གྲུབ་པའི་གཞན་དབང་ཅིག་ཡོད་ན། འོ་འདི་གསུང་གི་མེད་ན། ད་འདི་ཡོད་ན་ཨ་ནི་སེམས་ཙམ་པའི་ལུགས་ལ་ཡ། ཨ་ནི་ཨ་ལ་བ་ད། དངོས་པོ་ཡོད་ལབ་པ་རེད་བ། ད་ཆོས་ཐམས་ཅད་ཡོད། སྤྱིར་བཏང་ཆོས་ཐམས་ཅད་ཡོད། སྟོང་གཞི་ཆོས་ཅན། གཞན་དབང་དེ། གཞན་དབང་བདེན་པར་གྲུབ་པ་ཡོད། གཞན་དབང་དངོས་པོ་ཡོད། མི་རྟག་པ་ཡོད་རེད་བ། ཡོད་ཟེར་བ། ཨ་ནི་ད་ལྟ་དེ་ལ་དཔལ་ལྡན་ཟླ་བ་གྲགས་པས་ད་ལྟ་ཁྱེད་རང་གིས་དེ་འདྲའི་ཅིག་འདོད་ཀྱི་འདུག་བ་ཟེར་བ། གཟུང་འཛིན་གཉིས་སྟོང་གི་གཞན་དབང་ཨ་ནི་བདེན་པར་གྲུབ་པ་ཅིག་འདོད་ཀྱི་འདུག་བ། དེ་ཡོད་ན་ཨ་ནི་དེ་ཡོད་པ་གང་གིས་ཤེས་པར་འགྱུར་ར། དེ་དྲི་བ་དེ་ནི་མ་རེད་རེད། ད་ཡིན་ན་ཡང་འདི་ལ་དངོས་པོ་ཡོད་ན་ལབ་ནི་ད་ལྟ་དེ་ལ་གཞན་དབང་གི་ཡང་བུམ་པ་འདྲ་བོ་ཅིག་ག་ལ་བཞག་གི་ཡོད་པའི་ཁུལ་བྱས་རེད་བ། ཡང་ཚུར་བབས་ཡོང་དུས་ག་ལ་གཞན་དབང་ཤེས་པ་ལ་བབས་ཡོང་གི་འདུག་ཨ། འདི་ངས་དང་པོ་ཁོ་རང་ནས་ཕལ་ཆེར་གཞན་དབང་འདི་ཤེས་པ་ལ་གོ་དགོས་མེད་ན་དྲན་གྱི་འདུག་གཉིས་ཀྱིས་སྟོང་པའི་དང་པོ་ཁོ་རང་ནས། མ་བུམ་འཛིན་མིག་ཤེས་ལབ་ན་བུམ་འཛིན་མིག་ཤེས་དེ་ལ་ད། ཨོ་མ་དཔེ་བྱས་ན་བུམ་པ་དེ་གཟུང་འཛིན་གཉིས་སྟོང་རེད་བ། ཁོ་རང་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་གཞན་དབང་རེད་བ། བུམ་པ་དེ། བུམ་པ་དང་བུམ་འཛིན་མིག་ཤེས་དེ་གཉིས་རྫས་ཐ་དད་ཀྱིས་སྟོང་པ་རེད་བ། དེ་ཡིན་ཙང་བུམ་པ་དང་བུམ་འཛིན་མིག་ཤེས་རྫས་ཐ་དད་ཀྱིས་སྟོང་པ་དེ་སྟོང་གཞི་བུམ་པ་གི་སྟེང་གི་སྟོང་ཉིད་རེད་བ། སེམས་ཙམ་པའི་གི་ལུགས་གཞིར་བཞག་བྱས་ན། དེ་ཚོ་ཕལ་ཆེར་བཞག་ཐུབ་ཀྱི་རེད། བཞག་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ཡིན་པ་ཡིན་ན་ད་ལྟ་དེ་ལ་དམིགས་སུ་བཀར་བྱས་སྟོང་གཞི་ཆོས་ཅན་ལབ་ན་མི་འདུག་གཞན་དབང་ཟེར་མཁན་དེ་ཕལ་ཆེར་ཤེས་པ་དེ་ཟིན་གྱི་ཡོད་ས་རེད། ད་བུམ་འཛིན་མིག་ཤེས་ལ་སོགས་པ་ཤེས་པ་ཅིག་ཡོད་རེད་བ། ག་ལབ་ན། ད་བུམ་འཛིན་མིག་ཤེས་དང་རེད་བ། ཨོ་གསུངས་དང་གསུངས། འགྲིག་འདུག་བུམ་འཛིན་མིག་ཤེས་དང་། འདི་ད་ག་རེ་དབང་ཤེས་ག་ལ་གསུང་གི་ཡོད་རེད་པས་ཡིད་ཤེས་ག་ལ་གསུང་གི་ཡོད་རེད། དེ་ཕལ་ཆེར་དངོས་ལས་ཀྱི་ཤེས་པ་ཚང་མ་ཚུད་ཀྱི་ཡོད་རེད་བསམ་གྱི་འདུག་ངས། དབང་ཤེས་དང་ཡིད་ཤེས་གཉིས་ཀ། དབང་ཤེས་དང་ཡིད་ཤེས་གཉིས་ཀ། དཔེ་བྱས་ན་བུམ་འཛིན་རྟོག་པ་ཡོད་ཆོག་རེད་བ། བུམ་པ་དང་བུམ་འཛིན་རྟོག་པ་གཉིས་དེ་རྫས་ཐ་དད་ཀྱིས་སྟོང་པ་ལབ་པ་ཡིན་ན་ལབ་ཆོག་རེད་བ། གང་ལྟར་ཡིན་ཤེས་པ་ཡིན་ཕྱིན་ཆད་ལ་རང་གི་གཟུང་བ་ཅིག་ཡོད་ན་ནི་དེ་འདྲའི་གི་གཟུང་འཛིན་རྫས་ཐ་དད་པ་གཉིས་ཀྱིས་སྟོང་པའི་གི་གཞན་དབང་ཤེས་པ་དེ་འདྲའི་དེ་ནི་བདེན་པར་གྲུབ་པ་ཡོད་ན་ནི་དེ་ཡོད་པའི་སྒྲུབ་བྱེད་ག་རེ་ཡོད་ལབ་ནས་དྲི་བ་བཏང་གནང་རོགས། དེ་ཡིན་ཙང་ད་ལྟ་གཞན་དབང་དེ་ཤེས་པ་ལ་གོ་དགོས་ཡ་དེ་ག་ལབ་ན་དེ་གཤམ་ནས་རང་རིག་ཐོན་གྱི་འདུག་བུམ་པ་འདྲ་བོ་བྱས་ན་བུམ་པ་རང་ཡོད་པ་སྒྲུབ་བྱེད་ལ་རང་རིག་དགོས་མ་རེད་བ། བུམ་འཛིན་མིག་ཤེས་རང་གིས་སྒྲུབ་ཐུབ་ཀྱི་ཡོད་རེད་བ། ཡིན་ཙང་བུམ་པ་དེ་བུམ་འཛིན་མིག་ཤེས་ཀྱིས་སྒྲུབ། ད་དྲི་བ་དེ་བུམ་འཛིན་མིག་ཤེས་ཡོད་པ་ག་རེ་གིས་སྒྲུབ་ཀྱི་ཡོད་རེད་ལབ་ན། ཨ་ནི་དེ་ལ་སེམས་ཙམ་པའི་གི་རང་རིག་ལབ་ནས་ཅིག་ཁོང་ཚོས་ད་ལྟ་ཁས་ལེན་གྱི་ཡོད་རེད་བ། ཡོད་གསུང་གི་ཡོད་ཟེར་བ། ཨོ་ཁེ། ལགས་སོ། ཐུགས་རྗེ་ཆེ། དེ་འདྲ་རུ་བཞིན་ཟེར་བ། དེ་རིང་དེ་ལ་མཚམས་བཞག་པ་ཡིན་ན། ཨ་ནི་ཨོ་ཏོག་ཕྱི་པོ་རུ་ཆགས་འགྲོ་འདུག་ཨ་ནི་དེ་ནས་མུ་མཐུད་བྱས་རྗེས་མ་བདུན་ཕྲག་དེ་ནས་མར་བགྲོ་གླེང་ཞུ་ཆོག་ར། ཨོ་ཐུགས་རྗེ་གནང་། ད་ལྟ་དེའི་མཇུག་མ་བསྡུ་སྔོན་ནས་ནི་ད་ལྟ་མཇུག་གི་ང་ཚོ་སྨོན་ལམ་འདི་འདོན་ཡ་ཡིན། ཐུགས་རྗེ་གནང་ར་བ་ལགས། ཨོ་ལགས་སོ། ཆོས་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། འཚམས་འདྲི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་སོགས་ཀྱི་ཇི་ཡང་མི་བཏང་འཛིན་ནུས་ཤོག་སྨོན་ལམ་ནོར་བུའི་རྒྱལ་བའི་བསྟན་པ་ལ། མཁོ་བའི་ནོར་མཆོག་གཟུགས་ཅན་མཚུངས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩེ་ནས་གཅོད་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལགས་སོ། རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་ཆེ། ཨ་ནི་སླར་ཡང་རྗེས་མ་བདུན་ཕྲག་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ་གནང་ཚང་མ་ལ། བཀའ་དྲིན་ཆེ། ལྷན་རྒྱས།